ལགས་སོ། ད་སང་ཉིན་ནས་ང་རང་ཚོ་ད་སྟོན་པ་ཐུབ་པའི་དབང་པོ། བདག་ཅག་གི་སྟོན་པ་མཉམ་མེད་ཤཱཀྱ་སེང་གེ། ད་ཁོང་གིས་འཛམ་བུ་གླིང་འདི་ལ་ད་སྤྱི་ཡོངས་ཀྱི་མཛད་པ་ག་རེ་ཞུ་དགོས་རེད། ད་གྲངས་ལས་འདས་པ་བསྟན་ཡོད་པ་ཡིན་ན་ཡང་། མཛད་པ་དེ་དག་བསྡུས་པ་ཡིན་པ་ཡིན་ན་ང་རང་ཚོ་མཛད་པ་12་ནང་ལ་བསྡུ་ཡོང་གི་རེད་བ། མཛད་པ་12། མཛད་པ་12་པོ་དེ་ཡང་བགོ་བཤའ་བརྒྱབ་པ་ཡིན་པ་ཡིན་ན་ང་རང་ཚོ་ཁྱིམ་པའི་གི་མཛད་པ་དང་ཨ་ནི་རབ་བྱུང་གི་མཛད་པ་གཉིས་ནང་ལ་རེད། ཁྱིམ་པའི་མཛད་པ་དང་རབ་བྱུང་གི་མཛད་པ་གཉིས་ནང་ལ་བསྡུ་ཡ། འོ་དེ་འདྲས་ཅིག་བགོ་བཤའ་རྒྱག་ཡ་ཅིག་ཡོད་རེད། རེད་བ། ད་དེ་འདྲས་ཡིན་པ་ཡིན་ན་ང་ཚོ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཞུ་ཡས་འདི་ག་འདྲས་ཟེར་རེད། ཅིག་སྔོན་ཐོག་མ་མེད་པ་ནས་སྟོན་པ་ལབ་མཁན་མིང་མཚན་ནས་མཚན་ད་ཏག་ཏག་པ་དེ་ནས་ཕེབས་པ་རེད། ཅིག་མི་ཅིག་རེད། ག་འདྲས་རེད། སྐུ་ཅིག་རེད། སྐུ་འདྲ་ཅིག་རེད། ད་ག་ད་ཅིག་བཏགས་བཞག་པ་རེད། འོ་འདི་ང་རང་ཚོ་དང་པོ་འདི་མཁྱེན་དགོས་ཀྱི་ཡོད་ས་རེད་བ། སྤྱིར་བཏང་ནས་མི་འཛམ་བུ་གླིང་འདི་ལ་སོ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 ་གི་ཡེ་ཤུ་གི་སྟོན་པ། ཨ་ནི་དེ་ནང་བཞིན་མི་ཆོས་ལུགས་ཆ་ཚང་ལ་སྟོན་པ་རེ་རེ་ཡོད་རེད། ད་ཆོས་རིག་པའི་སྟོན་པ་དང་ཡེ་ཤུ་གི་སྟོན་པ་དང་ད་མང་པོ་ཞིག་ཇི་ཛེས་ལབ་མཁན་དེ་ཚོ་མང་པོ་ཞེ་པོ་འདུག་བ། རེད་བ། འོ་འདི་འདྲ་ཡོད་རེད་དེ། ང་རང་ཚོ་ཆོས་ལུགས་གཞན་གྱི་སྟོན་པ་འདི་མི་སྤྱི་ཡོངས་ཀྱི་སྐྱབས་སུ་མཆི་ཟེར་ནས་ཡོད་རེད་ཟེར་ནས་གསུངས་པ་རེད་མ་གཏོགས། ཞིབ་འཇུག་བྱས་ནས་འཛམ་བུ་གླིང་འདི་ལ་མིའི་རྣམ་པ་ལ་ཕེབས་བསྡད་པ་འདི་ཁུངས་ལུང་ད་ཁུངས་ཡོད་མ་རེད། སྐད་ཆ་ད་རྡོག་རྡོག་ཞུས་པ་ཡིན་པ་ཡིན་ན། ང་རང་ཚོ་ད་སྟོན་པ་དེ་ཞེན་ཁོག་གི་སྐད་ཆ་མ་རེད། ད་བློ་གཟུ་བོར་གནས་ནས་བཀའ་མོལ་ཞུས་པ་ཡིན་པ་ཡིན་ན། སྟོན་པ་སངས་རྒྱས་བཅོམ་ལྡན་འདས་དེ་ད་འཛམ་བུ་གླིང་འདི་ལ་ཕེབས་པ་ཙམ་དུ་མ་ཟད། ཨ་ནི་ང་རང་ཚོ་ནང་བཞིན་མི་དཀྱུས་མ་ནང་ལ་ཕར་འཁྲུངས་རེད་བ། ཨ་ནི་མི་དཀྱུས་མའི་གི་མཛད་པ་ནང་བཞིན་ཕར་སྟོན་ནས་སངས་རྒྱས་པ་ཡོད་པ་དེ་ཨ་ནི་ད་ཚན་རིག་པ་གིས་ཁུངས་དང་ལུང་ཆ་ཚང་སྟོན་གནང་གི་ཡོད་རེད། འོ་འདི་ང་རང་ཚོ་གཅིག་མཁྱེན་དགོས་རེད། ད་ག་སྟོན་པ་ལ་དེ་ད་ག་གནམ་ལ་བཏགས་པ་ཙམ་མ་ཡིན་པ། རེད་བ། ང་རང་ཚོ་ཁུངས་དང་ལུང་ཡོད་པ་དངོས་པོའི་གནས་ཚུལ་དང་འཛམ་བུ་གླིང་འདི་ལ་ཕེབས་ནས་མཛད་པ་འདི་འདྲ་ཞིག་སྟོན་བཞག་པ་འདི་ཁོ་དངོས་པོའི་གནས་ཚུལ་ལ་མཐུན་བསྡད་དགོས་པ་རེད། རེད་བ། འོ་དེ་འདྲ་སོང་ཙང་ང་རང་ཚོ་ཡི་ད་ཅིག་ཆོས་ལུགས་གཞན་གྱི་སྟོན་པ་དེ་སྟོན་པ་དང་མ་རེད་དེ། ཡིན་ན་ཡང་མི་སོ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 ་ཡི་མི་ད་སྐྱབས་དང་མགོན་ཟེར་ནས་མི་ཁས་ལེན་གནང་དགོས་པ་རེད། རེད་བ། བྱམས་བརྩེ་གི་བསླབ་བྱ་དེ་ངས་གཅིག་མཚུངས་རེད་ཟེར་ནས་སྐུ་མདུན་ག་དུས་ཡིན་ན་གསུངས་བསྡད་འདི་རེད། ཡིན་ན་ཡང་ད་ཚད་ཀ་འགྲོ་དེ་ག་དུས་འཁྲུངས་པ་རེད། ག་རེ་ག་རེ་གནང་ཡོད་རེད། ཆོས་ག་རེ་ག་རེ་གསུངས་ཡོད་རེད་ཟེར་ནས་མར་རྩད་གཅོད་བྱེད་ག་འགྲོ་བ་ཡིན་ན་རག་གི་མི་འདུག་བ། ང་རང་ཚོ་སྟོན་པ་དེ་དེ་འདྲ་མིན་པ་རེད་བ། སྤྱི་ལོ་འདི་ལ་འཁྲུངས་པ། འདི་འདྲ་འདི་འདྲ་གནང་ཡོད་རེད། འདི་འདྲ་འདི་འདྲ་གནང་ཡོད་རེད། ཁོ་རང་གིས་གསུངས་བཞག་གི་ཆོས་འདི་འདྲ་ཞིག་ཡོད་རེད། དེ་ལ་བརྟེན་ནས་ཉམས་ལེན་བྱེད་མཁན་འདི་འདྲ་ཞིག་བྱུང་ཡོད་རེད་ཟེར་ནས་ང་རང་ཚོ་དངོས་གནས་ད་ཅིག་ད་ལྟ་བར་དུ་ང་རང་ཚོ་ཁུངས་དང་ལུང་ཆ་ཚང་ཡོད་བསྡད་པ་དེ་འཛམ་བུ་གླིང་གི་ཚན་རིག་པ་དེ་ཚོ་ཡིན་པ་ཡིན་ན་ཡང་ཁོ་དངོས་པོའི་གནས་ཚུལ་ལ་ཡོད་པ་དེ་ཁོ་རང་ཚོ་ངོས་ལེན་གནང་དགོས་པ་རེད། དེ་ཡིན་ཙང་སྟོན་པ་ལབ་མཁན་དེ་འདི་འདྲའི་ཅིག་ལ་གསུང་དགོས་པ་རེད། རེད་བ། ད་འདི་འདྲ་ཡིན་པ་ཡིན་ན་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་མཛད་པ་གྲངས་ལས་འདས་པ་སྟོན་ཡོད་རེད། ཡིན་ན་ཡང་ད་ང་རང་ཚོ་གི་ཕྱིའི་མཛད་པ་ལ་ཆ་ད་ནང་གི་མཛད་པ་ད་མི་ཐུགས་རེད་བ། མཁྱེན་བརྩེ་ནུས་གསུམ་གྱི་ཡོན་ཏན་ལྡན་པ་རེད་བ། ཐུགས་བྱམས་པ་དང་བརྩེ་བའི་བདག་ཉིད་ཡིན་པ་ད་བརྗོད་མ་དགོས་པ་རེད། ཕྱིའི་མཛད་པ་རང་ལ་མཛད་པ་12་ཅིག་སྟོན་གནང་ཡོད་རེད། ད་མཛད་པ་མང་པོ་ཞིག་ཡོད་རེད་དེ། བསྡུས་ན་ད་མཛད་པ་12། ད་གིན་ང་ཚོ་ཐབས་མཁས་ཐུགས་རྗེ་མའི་ནང་ལ་ཅིག་གསུངས་ཡིན་པ། འོ་དེ་མཛད་པ་12་དེ་ནང་ལ་ད་མཛད་པ་12་དེ་རོགས་རོགས་བྱས་ནས་ཞུས་པ་ཡིན་པ་ཡིན་ན། དང་པོ་དེ་དགའ་ལྡན་གནས་ནས་འཕོ་བའི་མཛད་པ་གསུང་གི་རེད། རེད་བ། དགའ་ལྡན་གནས་ནས་འཕོ་བའི་མཛད་པ། དགའ་ལྡན་གནས་ནས་མར་འཕོ་གསུང་ཡས་དེ། དགའ་ལྡན་གནས་ནས་མར་འཛམ་བུ་གླིང་འདི་ལ་ཕེབས་པའི་མཛད་པ་དེ་ལ་དགའ་ལྡན་གནས་ནས་འཕོ་བའི་མཛད་པ་རེད་བ། ད་འདི་ད་འབྲེལ་བ་ད་དམིགས་བསལ་ཆགས་ཀྱི་མེད་ན་ཞུས་བཞག་པ་ཡིན་ན་འགྲིག་གི་འདུག་རེད་བ། སངས་རྒྱས་བཅོམ་ལྡན་འདས་དགའ་ལྡན་ཡིད་དགའ་ཆོས་འཛིན་རེད་བ། ལྷ་ཡི་བུ་དམ་པ་ཏོག་དཀར་པོ། འོ་དེ་འདྲའི་ཅིག་གིས་འཛམ་བུ་གླིང་ལ་ཕེབས་པ། དེ་གི་སྐུ་ཚབ་དེ་ལ་ད་ལྟ་སུ་ཡོད་རེད་ཞུས་པ་ཡིན་པ་ཡིན་ན། དགའ་ལྡན་གྱི་གནས་དེ་ང་རང་ཚོ་ད་ག་རེ་ཞུ་དགོས་རེད་ད། བཞུགས་ས་གི་གནས་དེ་ལ་བྱང་ཆུབ་སེམས་དཔའ་དེའི་ནང་ནས་ཀྱང་བྱང་ཆུབ་སེམས་དཔའ་འཕགས་ལམ་ཐོབ་ཚར་མཁན་བྱང་སེམས་འཕགས་པ་མ་གཏོགས། སོ་སྐྱེ་བྱང་ཆུབ་སེམས་དཔའ་དང་ང་རང་ཚོ་སོ་རོ་དེ་ནང་ལ་ག་རེ་ཞུ་དགོས་རེད་ད། མི་དཀྱུས་མ་དེ་ནང་ལ་མེད་པ་རེད། རེད་བ། འདི་ལ་ཆོས་སྟོན་མཁན་འདི་མི་ལྷ་ཡི་རྣམ་པ་ལ་ཕེབས་ནས་གསུང་དགོས་པ་ཡིན་ཙང་། ད་ལྟ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་ཚབ་ཞུ་དགོས་རེད། ད་ང་ཚོ་དགའ་ལྡན་ཁྲི་པ་གི་ རྗེ་རིན་པོ་ཆེ་ཡི་སྐུ་ཚབ་དེ་དགའ་ལྡན་ཁྲི་རིན་པོ་ཆེ་རེད་བ། དེ་ནང་བཞིན་མི་ཁྲི་ཆེན་སོ་སོ་སོ་དེ་བླ་མ་དེ་དང་དེ་གི་སྐུ་ཚབ་རེད་བ། འོ་དེ་འདྲ་རེད། དེ་ནང་བཞིན་སངས་རྒྱས་བཅོམ་ལྡན་འདས་འཛམ་བུ་གླིང་འདི་ལ་མཛད་པ་སྟོན་པ་ཕེབས་ཡོང་དུས་ཨ་ནི་ཡི་གེ་སུ་ཞུ་ཡོད་རེད་ཞུ་བ་ཡིན་པ་ཡིན་ན། རྗེ་བཙུན་བྱམས་པ་མགོན་པོ་རྒྱལ་བའི་རྒྱལ་ཚབ་རེད་བ། རྒྱལ་བའི་རྒྱལ་ཚབ་ཏུ་དབང་བསྐུར་བ་གསུང་ཡས་དེ་ད་ལྟ་དགའ་ལྡན་ཡིད་དགའ་ཆོས་འཛིན་ལ་ཨ་ནི་རྗེ་བཙུན་བྱམས་པ་མགོན་པོ་ཞུ་ཡོད་རེད། འོ་འདི་ཅིག་མཁྱེན་པ་གནང་རོགས། དེ་ཡིན་ཙང་སངས་རྒྱས་བཅོམ་ལྡན་འདས་ཀྱི་མཛད་པ་དང་པོ་དེ་ག་རེ་རེད་ཞུས་པ་ཡིན་པ་ཡིན་ན། དགའ་ལྡན་ནས་ནི་འཕོ་བའི་མཛད་པ་གསུངས་ནས། འཕོ་བ་ཟེར་ན་མར་ཕེབས་པའི་མཛད་པ་གཅིག་རེད། རེད་བ། དགའ་ལྡན་ནས་ནི་འཕོ་བའི་མཛད་པ། ཨ་ནི་གཉིས་པ་དེ་འཕོ་བ་ཙམ་དུ་མ་ཟད། ཨ་ནི་ཞེ་ས་མ་ཞུས་ན་ཨ་མའི་གི་ད་ཁོག་པ་ནང་ལ་ཞུགས་པའི་མཛད་པ། ལྷུམས་སུ་ཞུགས་པའི་མཛད་པ། མཛད་པ་འདི་མཛད་པ་དེ་མཛད་པ་གཉིས་པ་བྱས། གསུམ་པ་དེ། ཨ་ནི་ད་སྐུ་འཁྲུངས་པའི་མཛད་པ། སྐུ་བལྟམས་པའི་མཛད་པ་གསུང་གི་རེད་བ། འོ་དེ་གསུམ་པ་དེ་དེ་རེད། ད་བཞི་པ་དེ་ཨ་ནི་སྐུ་བལྟམས་ནས་ཨ་ནི་བཟོ་བོའི་གནས་ལ་རིག་པའི་གནས་ལྔ། ད་ཅིག་བཟོ་བོའི་གནས་60་དེ་འདྲའི་བརྩི་ཡ་ཡོད་རེད། ད་དེ་ཚོ་རེ་རེ་ཞུ་མི་དགོས་པ་བྱས་ཤེས་ཀྱི་མི་འདུག་རེད་བ། ད་བཟོ་བོའི་གནས་ལ་མཁས་པའི་མཛད་པ་གསུང་ཡ་དེ་རེད་བ། དགུང་ལོ་7་ནས་16་བར་དུ་ད་དཔེ། སྐྱེ་བ་སྔ་མ་གི་ད་སྔོན་གྱི་ཐུགས་བསྐྱེད་སྨོན་ལམ་ཞུས་ན་ཡང་རེད། བག་ཆགས་བཟང་པོ་ཡོད་པ་ཡིན་ན་ཡང་རེད། འོ་དེ་འདྲའི་གི་དབང་གིས་དགུང་ལོ་7་ནས་16་བར་དུ་ཨ་ནི་ད་འདྲ་མི་འདྲ་བཟོ་ཤེས་དགོས། ད་རིག་པའི་གནས་ལ་མཁས་པ་ཡོད་པ། འོ་དེ་འདྲའི་ཅིག་གི་མཛད་པ་སྟོན་གནང་བ་ཡིན། ད་བཟོ་བོའི་གནས་ལ་མཁས་པའི་མཛད་པ། གཙོ་བོ་དེ་སྒྲ་རིག་པ་ལ་མཁས་པའི་མཛད་པ། འོ་དེ་འདྲའི་ཅིག་ཡིན་པ་རེད། ལྔ་པ་དེ་ད་དགུང་ལོ་7་ནས་16་བར་དུ་བཟོ་བོའི་གནས་ལ་མཁས་པ་འདི་སྟོན། ཨ་ནི་ད་མཛད་པ་ལྔ་པ་འདི་ཨ་ནི་ས་ཡུམ་བཞེས་པའི་མཛད་པ། ད་རྒྱལ་པོའི་གི་སྲས་ཡིན་ཙང་ཨ་ནི་དགུང་ལོ་16་ཁོ་རང་ནས་ས་ཡུམ་བཞེས་གནང་འདུག་བ། དགུང་ལོ་16་ནས་རེད་བ། དགུང་ལོ་16་ནས་ད་ས་ཡུམ་བཞེས་གནང་བ་རེད་རེད་བ། འདི་ལ་བཙུན་མོ་འཁོར་དུ་བཞེས་པའི་མཛད་པ་གསུང་གི་རེད་རེད་བ། འོ་འདི་འདྲ་རེད། ད་ལྔ་པ་ལྔ་ཕྱིན་སོང་བ། ཨ་ནི་དྲུག་པ་འདི་ད་ངེས་པར་འབྱུང་བའི་མཛད་པ་གསུང་ཡ། ད་ངེས་འབྱུང་སྐྱེས་པ་རེད་ད་རེད་བ། འོ་དེ་རེད། ད་ངེས་འབྱུང་སྐྱེས་ཡོང་དུས་ད་དགུང་ལོ་7་ནས་16་བར་དུ་ཨ་ནི་བཙུན་མོ་ག་རེ་ཟ་བཟོ་བོའི་གནས་ལ་མཁས་པའི་མཛད་པ་བསྟན། ཨ་ནི་དགུང་ལོ་16་ལ་འཁྲུངས་ས་བསྐྱོན། འཁྲུངས་ས་བསྐྱོན་ནས་དགུང་ལོ་ད་29་བར་དུ་ཨ་ནི་ད་དེ་ས་ཡུམ་བཞེས་ནས་ད་རྒྱལ་སྲིད་འདི་འདྲའི་བསྐྱངས་གནང་ཡོད་ས་རེད་བ། ད་རྒྱལ་སྲིད་བསྐྱངས་གནང་། ཨ་ནི་ཕལ་ཆེར་སྲས་ཅིག་ཡོད་པ་ཡོད་རེད་བ། སྲས་ཅིག་འཁྲུངས། དེ་ནས་ད་འདི་ཚོ་ད་ལྟ་བུདྡྷ་གི་སི་རི་ཡལ་གཟིགས་མཁན་དེ་ཚོ་ཡག་པོ་མཁྱེན་གྱི་རེད། ད་ང་ཞེ་དྲག་ཤེས་ཀྱི་མ་རེད་རེད་བ། ད་ཞེ་དྲག་ཤེས་ཀྱི་མེད། ད་ཤེས་ཀྱི་མེད། ད་ཞེ་དྲག་ཤེས་ཀྱི་མ་རེད་ལབ་དུས་ཡང་དེ་ཡིས་ཤེས་ཀྱི་ཡོད་རེད། ང་ཚོ་མཚམས་མཚམས་ལ་འདི་འདྲ་ཡོང་གི་འདུག་གཅིག་ནི་ཁོ་ང་ཚོ་ཁ་གི་རྐྱང་ལ་ཤོར་ལབ་ན་ཡང་མ་འགྲིག་གོམས་གཤིས་འཕྲད་པ་ཡིན་ན་ཡང་རེད། གོམས་གཤིས་དེ་འདྲ་ཆགས་པ་ཡིན་པ་ཡིན་ན་སོ་སོ་གི་ཤེས་ཀྱི་མེད་ན་ཁོ་ཤེས་ཀྱི་མེད་ལབ་བཤད་ན་འགྲིག་གི་རེད་བ། ནི་ཡང་སོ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 ་ལ་སྤམ་འདོད་ཅིག་ཡོད་ཙང་ཞེ་དྲག་དྲན་གྱི་མི་འདུག་ལབ་ཞིག་རེད་བ། ཨ་ནི་ཤེས་ཀྱི་ཡོད་དེ་དྲན་པ་བརྗེད་ཤག་ལབ་ཡ་ཅིག་མེད། དེ་འདི་དགའ་འདུག་རེད་གསུངས་རེད། ད་ལྟ་རྗེ་རིན་པོ་ཆེ་གི་སྲས་ཀྱི་ཐུ་བོ་རྒྱལ་ཚབ་རིན་པོ་ཆེ་བརྗེད་ན་ཤེས་པར་དཀའ་ལོ་གསུངས་རེད་རེད་བ། ཤེས་ཀྱི་ཡོད་བརྗེད་ཤག་ལབ་ཡའི་ཚིག་འདི་བེད་སྤྱོད་མ་བཏང་གསུངས་རེད། རེད་བ། བརྗེད་ན་ཤེས་པ་འདི་མ་ཤེས་པས་ཁྱབ་གསུངས་རེད་ད། འོ་དེ་ནང་བཞིན་རེད། ངས་དེ་འདྲ་ཆགས་པོ་རེ་བཤད་བསྡད་པ་རེད་མ་གཏོགས་འོ་ཞེ་དྲག་ཤེས་ཀྱི་མེད་ལབ་དུས་ཡང་དེ་ཡིན་ཤེས་ཀྱི་ཡོད་འདུག་ཤེས་ཀྱི་ཡོད་མ་རེད། ངས་དེ་རེད་བ། ངས་དེ་ཞུས་བཞག་པ་དེ་དཔེ་ཆ་དེ་འདྲ་ཏོག་ཙམ་ཙམ་ཀློག་ལོ་རྒྱུས་དེ་འདྲ་ཏོག་ཙམ་ཙམ་ཀློག་ཨ་ནི་སོ་སོའི་བསོད་ནམས་བསགས་ཡ་རྣམ་པ་ཚོ་ལ་ཡང་ཏོག་ཙམ་ཅིག་མ་ཤེས་པ་ཡོད་པ་ཡིན་ན་ཡང་མཁྱེན་ཡས་ཀྱི་དོན་དག་ལ་འདི་འདྲ་ཅིག་ཡིན། ད་མཛད་པ་དྲུག་པ་དེ་ངེས་པར་འབྱུང་བའི་མཛད་པ་གསུང་ཡས་དེ་ང་ཚོ་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བའི་མཛད་པ་བྱས། ཨ་ནི་དེ་ནས་བདུན་པ་དེ་ཨ་ནི་ལོ་དྲུག་དཀའ་བ་སྤྱད་པའི་མཛད་པ། ད་ཝཱ་ར་ཎ་སི་བྲིས་ཏེ་ལོ་དྲུག་དཀའ་བ་སྤྱད་ས་ཞིག་ཞུས་འདུག་བ། འོ་དེ་རེད། དེ་ད་ནི་བདུན་པ་དེ་ལོ་དྲུག་དཀའ་བ་སྤྱད་པའི་མཛད་པ་བྱས། དེ་ནས་ད་བརྒྱད་པ་དེ་ཨ་ནི་ང་རང་ཚོ་ད་ཅིག་རྡོ་རྗེ་གདན་གྱི་གནས་ལ་ར་བ་མངོན་པར་རྫོགས་པའི་སངས་རྒྱས་པའི་མཛད་པ། བྱང་ཆུབ་སྙིང་པོར་གཤེགས་པའི་མཛད་པ་གསུང་གི་རེད། ད་དགུ་པ་དེ་ཨ་ནི་བདུད་བཏུལ་བའི་མཛད་པ་རེད་བ། བདུད་བཏུལ་བ། གང་ཡིན་ཟེར་ན་མུ་སྟེགས་པའི་སྟོན་པ་དྲུག་ལ་སོགས་པ་ད་ཕྱི་རོལ་པའི་སྟོན་པ་འདི་འདྲས་ད་བཏུལ་བའི་གི་མཛད་པ་ཅིག་སྟོན་གནང་རེད་བ། བདུད་བཏུལ་བའི་མཛད་པ། ཨ་ནི་10་པ་དེ་ཨ་ནི་ག་རེ་ཞུ་དགོས་རེད་ད། མངོན་པར་རྫོགས་པར་སངས་རྒྱས་པའི་མཛད་པ་རེད་བ། དཔེ་ཆ་བརྒྱད་པ་དེ་བྱང་ཆུབ་སྙིང་པོར་བཏང་ན་ལོ་དྲུག་དཀའ་བ་སྤྱད་ཡས་ཅིག་རེད་འདུག་བ། ལོ་དྲུག་དཀའ་བ་སྤྱད་ཡས་ཅིག་རེད་ཤག་ཨ་ནི་དགུ་པ་དེ་བདུད་བཏུལ་བའི་མཛད་པ་བྱས། ཨ་ནི་10་པ་དེ་མངོན་པར་རྫོགས་པར་སངས་རྒྱས་པའི་མཛད་པ་བྱས། 11པ་དེ་ཨ་ནི་ཆོས་ཀྱི་འཁོར་ལོ་བསྐོར་བའི་མཛད་པ། ད་ཡུལ་ཝཱ་ར་ཎ་སི། ཨ་ནི་བཀའ་དང་པོ་བདེན་བཞིའི་ཆོས་འཁོར། ཨ་ནི་བྱ་རྒོད་ཕུང་པོ་རི་ལ་བཀའ་བར་པ་མཚན་ཉིད་མེད་པའི་ཆོས་འཁོར། ཡངས་པ་ཅན་དུ་ཨ་ནི་བཀའ་ཐ་མ་ལེགས་བཤད་ཆོས་འཁོར་ཟེར་ནས་ཆོས་འཁོར་རིམ་པ་གསུམ་བསྐོར་བ་ནི། ད་ཆོས་ཀྱི་ཕུང་པོ་84000་ཞུ་ཡས་དེ་འོ་དེའི་སྐབས་ལ་བསྐོར་གནང་ཡིན་ས་རེད་བ། དེ་བཞིན་ཐ་མ་ཐ་མ་དེ་ད་སྐུ་མྱ་ངན་ལས་འདས་པའི་མཛད་པ་འོ་དེ་རེད། ད་མཛད་པ་12་ཅིག་ཞུས་པ་ཡིན་པ་ཡིན་ན། འོ་དེ་འདྲའི་ཞིག་རེད་རེད་བ། མཛད་པ་12་དེ་འགྲིག་པ་བྱས་རེད་བ། དེ་ནས་དེ་འདྲ་བའི་མཛད་པ་12་དེ་ད་གིན་བསྡུས་པ་ཡིན་པ་ཡིན་ན། ངས་ཁྱིམ་པའི་གི་མཛད་པ་དང་རབ་བྱུང་གི་མཛད་པ་གཉིས་ནང་ལ་བཞག་ཡིན་པ། ད་ཁྱིམ་པའི་མཛད་པ་དེ་མཛད་པ་དང་པོ་ནས་མ་གི་ག་ཚོད་བར་དུ་འགྲོ་དགོས་རེད་ད། མཛད་པ་དང་པོ་ནས་ཨ་ནི་རབ་ཏུ། མཛད་པ་དང་པོ་ནས་ཨ་ནི་མཛད་པ་ལྔ་པ་རེད་བ། མཛད་པ་ལྔ་པ། བཙུན་མོ་འཁོར་དུ་ཞུགས་པའི་མཛད་པ། ད་གསང་ཡུམ་བཞེས་པའི་མཛད་པ་བར་དུ་ཁྱིམ་པའི་མཛད་པ། དེ་ནས་དྲུག་པ། བདུན་པ་རེད་བ། ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བ་དེ་རབ་བྱུང་གི་མཛད་པ། དཀའ་བ་སྤྱད་པའི་མཛད་པ་དེ་རབ་བྱུང་གི་མཛད་པ། ཨ་ནི་བྱང་ཆུབ་སྙིང་པོ་ལ་ད་སྒོམ་བརྒྱབ་ནས་ཞུ་ཡས་དེ་ཡང་ད་ལྟ་རབ་བྱུང་གི་མཛད་པ་གསུམ་བྱས། བདུད་བཏུལ་བའི་མཛད་པ་དེ་ཡང་བཞི་བྱས། ཨ་ནི་མངོན་པར་རྫོགས་པར་སངས་རྒྱས་པའི་མཛད་པ་དེ་ཡང་ལྔ་རེད་བ། ག་ཚོད་ཆགས་སོང་། དྲུག་དྲུག་དང་ལྔ་ཡིས་11། དེ་ནས་ཆོས་སྐུ་ཨ་ནི་མངོན་པར་རྫོགས་པར་སངས་རྒྱས་པའི་དེ་དྲུག་དྲུག་ད་ཁྱིམ་པའི་མཛད་པ་དྲུག་རབ་བྱུང་གི་མཛད་པ་དྲུག་འོ་དེ་མཛད་པ་དེ་ཡང་བགོ་བཤའ་བརྒྱབ་པ་ཡིན་པ་ཡིན་ན། ཁྱིམ་པའི་མཛད་པ་དྲུག་ཡིན་པ་ཡོད། ཨ་ནི་རབ་བྱུང་གི་མཛད་པ་དྲུག་འོ་དེ་འདྲ་ཞིག་རེད། ཁྱིམ་པའི་མཛད་པ་དང་རབ་བྱུང་གི་མཛད་པ་དྲུག་དྲུག་བཞག་ནས་མཛད་པ་12་འོ་དེ་འདྲ་ལ་གསུངས་པ་རེད་བ། འོ་དེ་འདྲ་རེད། ད་སྟོན་པ་དེ་འདྲ་ཡིན་པ་ཡིན་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་མཛད་པ་12་ཅིག་བསྟན་ཡོད་པ་ཡིན་ན། ཨ་ནི་ལོ་གཅིག་ལ་མཛད་པ་ག་རེ་ག་རེ་ཟླ་བ་ག་འདི་ག་འདི་ལ་བསྟན་ཡོད་རེད་ཟེར་ནས་ད་འདི་དགོངས་པ་ཅིག་བཞེས་པ་ཡིན་པ་ཡིན་ན། ང་རང་ཚོ་ད་བོད་ཟླ་དང་པོ་ནམ་རྒྱུན་ནས་བརྩི་སྲོལ་གྱི་བོད་ཟླ་དང་པོ་ནས་འགོ་བཙུགས་ན་རེད་བ། ང་ཚོ་ལོ་གསར་ཚར་བའི་རྗེས་ལ་ནི་ལོ་གསར་ཚེས་པ་1་ནས་ལོ་གསར་གནངས་ཀ་གནངས་ཀ་བར་དུ་ཨ་ནི་ང་རང་ཚོ་ད་ཆོ་འཕྲུལ་ཟླ་བ་ཟེར་ནས་གསུངས་གནང་གི་འདུག་བ། འོ་བོད་ཟླ་དང་པོ་ལ་ཆོ་འཕྲུལ་ཟླ་བ་ཅིག་འཁེལ་བ་རེད། རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོ་འཕྲུལ་ཟླ་བ་གསུང་ཡས་འདི་བདུད་བཏུལ་བའི་མཛད་པ་འདི་འཁེལ་གྱི་འདུག་བ། འོ་བོད་ཟླ་དང་པོ་ནང་ལོགས་ལ་ཆོ་འཕྲུལ་ཟླ་བ། ཆོ་འཕྲུལ་སྟོན་པའི་ཟླ་བ། བདུད་བཏུལ་བའི་མཛད་པ། རེད་བ། མུ་སྟེགས་པའི་སྟོན་པ་དྲུག་ལ་སོགས་པ་ཕམ་པར་མཛད་པའི་མཛད་པ་སྟོན་གནང་བ་རེད། གཙོ་བོ་འདི་ད་ཚེས་པ་8་ལ་རེད་འདུག་བ། རེད་བ། ཚེས་པ་1་ནས་7་བར་དུ་ཨ་ནི་མུ་སྟེགས་པའི་སྟོན་པ་དྲུག་ལ་སོགས་པ་མཉམ་དུ་ད་ཁོ་རང་ཚོ་ད་མི་གོའུ་ཏ་མ་ལབ་མཁན་དེ་རྟོགས་པ་ག་གེ་མི་འདུག་ཁོ་གིས་ད་བྱེད་རྒྱུ་འབེལ་པོ་བྱེད་ཀྱི་འདུག་གསུངས་པ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་བྱམས་པ་དང་བརྩེ་བས་ཀུན་ནས་བསླངས་ནས་དེ་དག་ད་མི་ཤེས་པ་དེ་ཉིད་ཤེས་པར་བྱེད་པ་དང་ཨ་ནི་སྡིག་པའི་ལས་ལས་སྤངས་ནས་ཨ་ནི་དགེ་བའི་ལས་ལ་ཕར་བཀོད་ཡས་ཀྱི་དོན་དག་ལ། ཨ་ནི་མ་བདུད་ག་རེ་ཟ་ཆོ་འཕྲུལ་ལ་སོགས་པ་སྟོན་ནས་ཨ་ནི་དེ་དག་ཕམ་པར་མཛད་པའི་མཛད་པ་སྟོན་གནང་པ་ཡིན་ཙང་། འོ་ད་ཆོ་འཕྲུལ་ཟླ་བ་ནི་ང་རང་ཚོ་གལ་ཆེན་པོ་ཞེ་པོ་བརྩིས་ན་ཡང་གཅིག་རེད། ཆོ་འཕྲུལ་ཟླ་བའི་གནས་སྐབས་ལ་བོད་ཁ་བ་གངས་ཅན་གྱི་ལྗོངས་ལ་ཨ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་གི་ད་མཛད་ཆེན་བཞི་གི་ནང་ནས་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་དངོས་གནས་བསྟན་པའི་གི་དོན་དག་ལ། ཅིག་ལུང་རྟོགས་ཀྱི་བསྟན་པའི་དོན་དག་ལ་སྐུ་ལས་ཞེ་པོ་བསྐྱོན་ཤག་མུ་སྟེགས་པའི་སྟོན་པ་དྲུག་ལ་སོགས་པ་དེ་དག་ཕམ་པར་མཛད་པའི་མཛད་པ་མང་པོ་སྟོན་ན་དེ་དག་གི་བཀའ་དྲིན་རྗེས་སུ་དྲན་པའི་ཕྱིར་དུ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་གིས་ཨ་ནི་ལྷ་ལྡན་སྨོན་ལམ་ཆེན་མོ་གསུང་ཡས་འདི་ད་མཛད། ད་ལྟ་རྗེ་རིན་པོ་ཆེ་གི་མཛད་ཆེན་བཞི་གི་ནང་ནས་ལྷ་ལྡན་སྨོན་ལམ་ཆེན་མོ་རེད་བ། ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོ་གསུང་གི་རེད། ལྷ་ལྡན་སྨོན་ལམ་ཆེན་མོ་གསུང་གི་རེད། ཆོ་འཕྲུལ་སྨོན་ལམ་ཆེན་མོ་གསུང་གི་རེད། རེད་བ། འོ་འདི་ད་ལྟ་བར་དུ་ད་བོད་ཁ་བ་གངས་ཅན་ནས་རྗེ་རིན་པོ་ཆེ་ནས་མར་གསོལ་བཏབ་ནས་ད་ལྟ་བར་དུ་ང་རང་ཚོ་ད་གདན་ས་ཁག་ཨ་ནི་དེ་ནས་ཕར་ད་དགོན་སྡེ་ཁག་ག་བ་ག་ས་ང་ཚོ་ཆོ་འཕྲུལ་སྨོན་ལམ་ཆེན་མོ་ཚོགས་ཡ་འདི་འོ་གནད་འགག་ཅིག་འདི་རེད། འོ་འདི་བྱས། དེ་ནས་བོད་ཟླ་གཉིས་པ་ལ་སྤྱི་ཡོངས་ཀྱི་ད་སངས་རྒྱས་ཀྱི་མཛད་པ་མེད་པའི་བཟོ་འདྲ་རེད། རེད་བ། ཨ་ནི་བོད་ཟླ་གསུམ་པ་དེ་ལ་ཨ་ནི་དེ་ནས་སངས་རྒྱས་ཀྱི་མཛད་པ་ཅིག་ཡོད་རེད། ད་ལྟ་ད་གིན་ཞུས་པ་ནང་བཞིན་བོད་ཟླ་གསུམ་པའི་ཚེས་15་དེ་ང་རང་ཚོ་སྤྱི་ཡོངས་ཀྱི་ཐུན་མོང་བའི་གདུལ་བྱའི་གི་ངོར་ཡི་གེ་བྱ་རྒོད་ཕུང་པོ་རི་ལ་ཨ་ནི་ཤེས་རབ་སྙིང་པོ་གསུང་དང་གསུང་བཞིན་པ་རེད་བ། དངོས་སུ་དེ་མཇལ་ཡོད་པ། ཐུན་མོང་མ་ཡིན་པའི་ངོར་ད་སངས་རྒྱས་བཅོམ་ལྡན་འདས་ལ་སྤྲུལ་པ་མང་པོ་བསྟན་ཡོད་པ་ཡིན་ཙང་ཐུན་མོང་མ་ཡིན་པའི་སྣང་ངོར་དེ་ལ་ཨ་ནི་ཨ་མ་ར་བ་ཏི་དཔལ་ལྡན་འབྲས་སྤུངས་སུ་དུས་འཁོར་རྩ་རྒྱུད་གསུངས་པའི་གི་ད་ལྟ་ད་མཛད་ཆེན་གཅིག་དེ་ནང་ལ་བརྩི་གནང་གི་རེད། དེ་ཡིན་ཙང་བོད་ཟླ་གསུམ་པ་ལ་དེ་འདྲ་ཞིག་རེད། ད་བོད་ཟླ་བཞི་པ་ནང་ལ་ང་རང་ཚོ་ད་ ད་སང་ཉིན་ནས་འགོ་བཙུགས་ཡས་དེ་རེད། དེ་འདིའི་འོག་ལ་རྒྱས་པ་ཅིག་ཞུས་ཆོག་ད་སྤྱི་ཡོངས་ཀྱི་མཛད་པ་ལྔ་སྟོན། སྟོན་པ་བོད་ཟླ་བཞི་པ་ཡོངས་རྫོགས་དེ་ལ་མཛད་པ་ལྔ་སྟོན་གསུངས་ཡོད་རེད། མཛད་པ་ད་བཞི་ཡོད་གསུངས་རེད། ག་ཚོད་ཡོད་མེད་ད་ལྟ་རྗེས་ལ་ང་རང་ཚོ་ག་ལེ་ག་ལེ་ཞུ་ཡས་བྱས། ཨ་ནི་བོད་ཟླ་ལྔ་པ་ནང་ལ་མེད་པ་བྱས། ཨ་ནི་བོད་ཟླ་དྲུག་པ་དེ་ལ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཀྱི་འཁོར་ལོ་རིམ་པ་གསུམ་བསྐོར་བའི་ནང་ནས་ཨ་ནི་བཀའ་དང་པོ་བདེན་བཞིའི་ཆོས་འཁོར་ཝཱ་ར་ཎ་སི་ལ་བསྐོར་ཡས་དེ་འདི་རེད་ད། ཐེངས་དང་པོ་བསྐོར་ཡས་དེ་ད། རེད་བ། འོ་དེ་འདྲ་རེད། དེ་ཡིན་ཙང་བཀའ་དང་པོ་བདེན་བཞིའི་ཆོས་འཁོར་ཁ་སང་ཁྱེད་ང་ཚོ་རིམ་པས་བྱས་ནས་བདེན་པ་བཞི་ལ་བགྲོ་གླེང་ཞུ། ད་བསྟན་པའི་བཀའ་དྲིན་རྗེས་སུ་དྲན་དང་བླ་མེད་ཀྱི་ད་སྐུ་ཚེ་ཞབས་པད་བརྟན་པའི་ཞབས་བརྟན་ཞུ་ནའི་རེད། ཆ་ཚང་ང་རང་ཚོ་གང་ཐུབ་ཅི་ཐུབ་ཞུ་རྒྱུ་སྒྲུབ་རྒྱུ་རག་ཡོད་རེད། ཚང་མས་ཀྱི་དགའ་བ་སྒོམ་གནང་རེད་བ། ད་དེ་ལས་ང་རང་བསོད་ནམས་བསགས་ཡ་མེད་པ་རེད་རེད་བ། ད་སྤྱིར་བཏང་ནས་མི་ཕྱག་ལས་ཕྲན་བུ་ཕྲན་བུ་གྱོང་དེ་འདྲ་རག་ཡོད་རྒྱུ་རེད་རེད་བ། ཡིན་ན་ཡང་ད་འདི་ལས་ཀ་འདི་ག་ཚོད་བྱས་ན་ཚར་ཡ་མི་འདུག་བ་ད། རེད་བ། ད་ལྟ་བར་དུ་བྱས་བསྡད་པ་རེད། ཚར་ཡ་ཁྱོན་ནས་མི་འདུག་མ་ཤི་བར་དུ་ད་བྱས་པ་ཡིན་ན་ཚར་ཡ་ཡོད་མ་རེད་ད། ཡིན་ན་ཡང་ད་རྐྱེན་ངན་ལམ་དུ་ཞུ་བ་ཡིན་ན་ཡང་རེད། ད་ག་རེ་ཞུ་བ་རེད་ད། འོ་དེ་འདྲའི་གི་ཐོག་ནས་ང་རང་ཚོ་བདེན་པ་བཞི་གི་བགྲོ་གླེང་ཞུ་ཡ་ར། འོ་དེ་འདྲའི་ཞིག་ད་ལྟ་བོད་ཟླ་དྲུག་པ་ནང་ལ་ཆུ་སྟོད་ཟླ་བའི་ཚེས་པ་4། ཆུ་སྟོད་གསུང་ཡ་དེ་དྲུག་པ། བོད་ཟླ་དྲུག་པ་ལ་གསུང་གི་ཡོད་རེད། དེའི་སྐབས་ལ་ད་ཆོས་འཁོར། བཀའ་དང་པོ་བདེན་བཞིའི་ཆོས་འཁོར་བསྐོར་བའི་དུས་ཆེན་བྱས། དེ་ནས་བདུན་པ་ལ་དམིགས་བསལ་མེད་པ་བྱས། བརྒྱད་པ་ལ་མེད་པ་བྱས། དགུ་པ་ལ་ད་རྒྱལ་བ་ལྷ་ལས་བབས་པའི་དུས་ཆེན། ལྷ་བབས་དུས་ཆེན་གསུང་ཡས་ཞིག་འདུག་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་མ་ཡུམ་རེད་བ། སྒྱུ་མ་ལྷ་མཛེས། ཡུམ་སྒྱུ་མ་ལྷ་མཛེས་སྐུ་མྱ་ངན་ལས་འདས། ཨ་ནི་མི་ཡུམ་སྒྱུ་མ་ལྷ་མཛེས་ཁོ་རང་ཨ་ནི་མི་སྔོན་ད་མི་ཅིག་ཐུགས་བསྐྱེད་སྨོན་ལམ་གྱི་དབང་གིས་ཅིག་ག་རེ་ཟེར། བསོད་ནམས་དཔག་ཏུ་མེད་པ་བསགས་མཁན་གྱི་འདི་འདྲ་ཞིག་ད་འདི་ཆགས་བསྡད་པ་ཡིན་ཙང་ཁོང་སྐུ་མྱ་ངན་ལས་འདས་ནས་ནི་ཡི་གེ་ལྷ་ཡུལ་ལྷ་ཡི་གནས་33ལ་རེད་བ། འདི་ལྷ་ཡི་གནས་30། ལྷ་ཡི་གནས་འདི་ཡང་ང་ཚོ་ད་ལྟ་ནམ་རྒྱུན་འགྲོ་བ་རིགས་དྲུག་གི་ལྷ་ཡི་གནས་དང་འདྲ་གི་མ་རེད། 33གྱི་ལྷ་ཡི་གནས་ལབ་ཡ་འདི་ང་ཚོ་ད་ལོགས་ཀ་རེད་རེད་བ། འོ་དེ་འདྲ་ཞིག་རེད། འདི་ལ་ད་སྐུ་འཁྲུངས་པ་འདི་སངས་རྒྱས་བཅོམ་ལྡན་འདས་ཀྱི་མངོན་ཤེས་ཀྱིས་བལྟས་ཡོང་དུས། འོ་ངའི་ཨ་མ་ལགས་ག་པར་སྐྱེས་ཡོད་པ་ཡིན་ན་ནི་འདྲའི་དགོངས་པ་བཞེས་ཡོང་དུས། ཨ་ནི་ཨ་མ་ལགས་ལྷ་ཡི་གནས་33ལ་སྐྱེས་པ་འདི་འཁྲུངས་པ་འདི་ཁོང་གིས་མཁྱེན། ཨ་ནི་ཨ་མའི་གི་བཀའ་དྲིན་གསབ་པའི་གི་དོན་དག་ལ་གཅིག་དེ་རེད། གཉིས་པ་འདི་ལ་ཨ་མ་འདི་ལ་ཨ་མ་སངས་རྒྱས་བཅོམ་ལྡན་འདས་ཀྱི་ཨ་མ་གཙོ་བོར་གྱི་ཨ་མ་ལགས་གཙོ་བོར་གྱུར་པའི་ཨ་ནི་དེའི་ནང་ལ་ལྷ་ཡི་རིགས་ནི་ཐམས་ཅད་ལ་ཨ་ནི་ད་བྱང་ཆུབ་ཀྱི་སེམས་དང་། འོ་དེ་འདྲའི་ཅིག་གི་སྟོང་ཉིད་རྟོགས་པའི་ལྟ་བ་ལ་སོགས་པ་སྐྱེ་ཆོག་ཆོག་ཡོད་པ། ད་འདི་ནང་ལ་ཅིག་ཆུ་དང་ལུད་ཅིག་བླུགས་ཐུབ་པ་ཡིན་པ་ཡིན་ན་སྐྱེ་ཆོག་ཆོག་ཡོད་པ་འདི་སངས་རྒྱས་བཅོམ་ལྡན་འདས་ཀྱིས་མཁྱེན་ནས། སངས་རྒྱས་བཅོམ་ལྡན་འདས་རྫུ་འཕྲུལ་བསྟན་ནས་ལྷ་ཡི་གནས་33ལ་ཕེབས། ཨ་ནི་ཟླ་བ་གསུམ་རིང་ལ་རེད་བ། ཟླ་བ་གསུམ་རིང་ལ་ཡི་གེ་ད་དབྱར་གནས་བོད་ཟླ་དྲུག་པ་ནས་ཨ་ནི་དགུ་པའི་བར་དུ་ཟླ་བ་གསུམ་དབྱར་གནས་ཞུས་ནས། ཨ་ནི་ཆོས་ཀྱི་འཁོར་ལོ་མང་པོ་ཞིག་བསྐོར་གནང་། དགའ་ལྡན་ལྷ་ཡི་གནས་ན། འོ་ཨ་ནི་བོད་ཟླ་དགུ་པའི་གི་ཚེས་22ལ་སླར་ཡང་འཛམ་བུ་གླིང་ལ་ཕེབས་པ་ཡིན་ཙང་། ཨ་ནི་རྒྱལ་བ་ལྷ་ལས་བབས་པའི་དུས་ཆེན་གསུང་ཡས་འདི་བོད་ཟླ་དགུ་པ་ལ་གཅིག་རེད། ཨ་ནི་11ལ་མེད་པ་བྱས། 12ལ་མེད་པ་བྱས། ཨ་ནི་ད་གིན་དང་པོ་དེ་ད་གིན་ཞུས་ཚར་ཡིན་པ། འོ་དེ་འདྲའི་ལོ་གཅིག་ལ་སྟོན་པ་རང་གི་དུས་ཆེན་བརྩིས་པ་ཡིན་ན། འོ་དེ་འདྲའི་བཟོ་འདྲ་འཁེལ་གྱི་རེད། རེད་བ། འོ་དེ་རྗེས་བྱས། ད་གཙོ་བོ་འདི་ད་བོད་ཟླ་བཞི་པ་ནང་ལ་ང་ཚོ་མཛད་པ་ག་ཚོད་འཁེལ་གྱི་ཡོད་མེད་དང་། ཨ་ནི་བོད་ཟླ་བཞི་པ་ལ་ག་རེ་བྱས་ནས་ས་ག་ཟླ་བ་གསུངས་པ་རེད། ད་སྐར་རྩིས་པ་ཚོ་ཡི་ཆ་ཚང་འདི་ནང་ལ་ཡོད་རེད། ང་རང་ཚོ་སྒོ་རྒྱལ། སྒོ་རྒྱལ་རེད་བ། སྒོ་རྒྱལ་ཆུ་ཕོ་དགུན་གྱི་ཟླ་བ་ཞེས། ནག་པ་ས་ག་སྣྲོན་དང་ཆུ་སྟོད་ཀྱི། གྲོ་བཞིན་ཨ་རུ་ཁྲུམས་སྟོད་ཚེས་གཅིག་ཐུང་། འོ་འདི་འདྲས་བྱས་ནས་གྲངས་ཀ་སྐྱོན་གནང་གི་རེད་བ། སྒོ་ལབ་ཡས་འདི་འདི་ནས་ཕར་མགོ་ཟླ་བ་གསུང་ཡས་འདི་བོད་ཟླ་11པའི་ཚེས་པ་16ནས་གྲངས་ཀ་རྒྱག་ཡོང་གི་རེད། རེད་བ། ད་དུ་བ་གི་དུ་བ་གཞི་བཞག་བྱས་ན་སངས་རྒྱས་བཅོམ་ལྡན་ད་མི་སྐར་རྩིས་དང་འདི་འདྲས་ཀྱི་དབང་གིས་བགོ་བཤའ་རྒྱག་ཡོང་དུས་བོད་ཟླ་11པའི་ཚེས་པ་16། ཚེས་པ་16འདི་ང་ཚོ་ད་ད་ལྟ་འཇིག་རྟེན་པ་ལ་བརྩི་བ་ཡིན་ན་ཚེས་པ་དང་པོ་བཟོ་འདྲ་བརྩི་ཡོང་གི་རེད། དེ་ཡིན་ཙང་བོད་ཟླ་11པའི་ཚེས་པ་16འདི་མགོ་ཟླ་བ་རེད། དེ་ནས་མར་12པའི་ཚེས་པ་16འདི་15བར་དུ་ཟླ་བ་གཅིག་ཕྱིན་པ་ར། 12པའི་ཚེས་པ་16འདི་16ནས་ཨ་ནི་མགོ་རྒྱལ་ཟླ་བ་རེད་བ། ཨ་ནི་12 དང་པོ་གི་ཚེས་པ་16འདི་ག་རེ་ཟ། 16འདི་ཨ་ནི་མགོ་རྒྱལ་ཆུ་ཟླ་བ་རེད་བ། གཉིས་པ་གི་16འདི་ཨ་ནི་འདི་རེད་ད། འོ་ཟླ་བ། མགོ་རྒྱལ་ཆུ་བོ། དགུན་གྱི་ཟླ་བ་དེ་དགུན་ཁ་བརྩི་བ་རེད་བ། དེ་ནས་ གསུམ་པ་འདི་ནག་པ་ཟླ་བ། ཁ་སང་ཁྱེད་རང་ཕྱིན་སོང་བ། ནག་པ་ཟླ་བ། ཨ་ནི་བཞི་པ་འདི་ས་ག་ཟླ་བ་ཁྱེད་དེ་འོ་དེ་འདྲ་ཅིག་རེད། རེད་བ། བགོ་བཤའ་བརྒྱབ་པ་ཡིན་ན་དེ་འདྲ་བྱས་ནས་རྒྱག་ཡོང་གི་རེད། འོ་དེ་འདྲ་རེད། ཨ་ནི་བོད་ཟླ་བཞི་པ་ལ་ག་རེ་བྱས་ནས་ས་ག་ཟླ་བ་བཏགས་པ་རེད། སྟོན་པས་ཀྱིས་བཏགས་པ་རེད་པས། ག་འདྲ་ག་འདྲ་ད་མཛད་པ་ནང་དེ་འདྲ་ཡོད་རེད་པས་ཟེར་ནས་དྲི་བ་ཡོང་གི་རེད་བ། འོ་སྟོན་པས་ཀྱིས་བཏགས་པ་མ་རེད། མཛད་པ་ནང་ལ་ཡང་དེ་ཡོད་མ་རེད། ས་ག་ལབ་མཁན་དེ་ག་རེ་གི་མིང་བཏགས་པ་རེད་ཟེར་ཞུས་པ་ཡིན་པ་ཡིན་ན། ང་རང་ཚོ་ནང་ལ་ཟླ་བ་12་རེད་བ། ཟླ་བ་12་ལ་རྒྱུ་སྐར་28་ཟེར་ནས་བརྩི་ཡ་ཡོད་རེད། རྒྱུ་སྐར་སྐར་མ་28་བརྩི་ཡ་ཡོད་རེད། དེ་འདྲ་བའི་སྐར་མ་དེ་སྐོར་ར་རྒྱབ་ཡ། ཟླ་བ་རེ་ལ་སྐོར་ར་རྒྱབ་རྒྱབ་ཡ། སྐར་མའི་གི་མིང་དེ་ལ་སྐར་མ་ས་ག་ཟེར་ནས་སྐར་མ་ཞིག་མིང་ཅིག་ཨ་ནི་སྐོར་ར་རྒྱབ་ཡོང་དུས་ཨ་ནི་བོད་ཟླ་བཞི་པ་ཏག་ཏག་འཁེལ་གྱི་ཡོད་པ། ཨ་ནི་དེའི་ནང་ནས་ཚེས་པ་15་ལ་ཨ་ནི་སྐར་མ་ས་ག་དེ་ཏག་ཏག་ཉ་གང་བ་རེད་བ། ཨ་ནི་བོད་ཟླ་བཞི་པའི་ཚེས་པ་15་དེ་ཨ་ནི་ང་ཚོ་ཅིག་ཟླ་བ་ཉ་གང་བ་གསུང་གི་ཡོད་པ་ཡིན་ཙང་། དེ་འདྲའི་སྐར་མ་ས་ག་དེ་འདི་སྐབས་སུ་ཏག་ཏག་འཁེལ་གྱི་ཡོད་པ་ཡིན་ཙང་། རྒྱུ་སྐར་28་སྐོར་ར་རྒྱབ་སྟངས་དང་བོད་ཟླ་12། ཟླ་བ་12་དེ་སྐོར་ར་རྒྱབ་སྟངས་ཀྱི་རིམ་པས་ཀྱི་འདི་བྱེད་ཡོང་དུས་ཨ་ནི་སྐར་མ་ས་ག་ལབ་མཁན་དེ་འདི་སྐབས་སུ་འཁེལ་གྱི་ཡོད་པ་ཡིན་ཙང་། ཟླ་བ་དེ་ལ་ས་ག་ཟླ་བ་ཟེར་ནས་མིང་བཏགས་གནང་བ་རེད། རེད་བ། མ་མཁྱེན་པ་དེ་ཡོད་མ་རེད། འོ་དེ་འདྲས་ཅིག་ཞུ་ཡ་ཡིན་རེད་བ། འོ་དེ་ཅིག་དགོངས་པ་བཞེས་ན་རེད་བ། ད་འགྲིག་སོང་ང་ད། ད་ཡིན་པ་ཡིན་ན་ད་ས་ག་ཟླ་བའི་ཉིན་ཀ་སངས་རྒྱས་བཅོམ་ལྡན་འདས་ཀྱི་མཛད་པ་ག་ཚོད་འཁེལ་གྱི་རེད་ཞུས་པ་ཡིན་པ་ཡིན་ན། སྤྱི་ཡོངས་ཀྱི་མི་ཡོངས་གྲགས་དེ་ལ་ས་ག་ཟླ་བའི་ཚེས་པ་15་དེ་ལ་མཛད་པ་གསུམ་འཁེལ་གྱི་ཡོད་པ་ཁོ་ཡོངས་གྲགས་བརྩི་གནང་གི་རེད། ཡོངས་གྲགས་བརྩི་གནང་གི་རེད་དེ། མཛད་པ་གསུམ་དེ་ག་རེ་ག་རེ་རེད། ཡོངས་གྲགས་བརྩི་ཡས་དེ་ག་འདི་རེད་ཞུས་པ་ཡིན་པ་ཡིན་ན། རེད་བ། མངོན་པར་རྫོགས་པར་སངས་རྒྱས་པའི་མཛད་པ། གནས་མཆོག་རྡོ་རྗེ་གདན་ལ་མངོན་པར་རྫོགས་པར་སངས་རྒྱས་པའི་མཛད་པ་དང་། དེ་ནས་རྩྭ་མཆོག་གྲོང་དུ་ཀུ་ཤི་ན་གར་རེད་བ། ཡི་གོ་རག་པུར་བྲིས་ཏེ་ཀུ་ཤི་ན་གར་དེ་ལ་སྐུ་མྱ་ངན་ལས་འདས་པའི་མཛད་པ་དང་ཞིང་ལ་ཕེབས་པའི་མཛད་པ་དེ་གཅིག་མཚུངས་རེད། ཡོངས་གྲགས་རེད། ད། དེ་ན་མཛད་པ་གཅིག་དེ་ས་ག་ཟླ་བའི་ཚེས་པ་15་ལ་འཁེལ་གྱི་མཛད་པ་དེ་ག་འདི་རེད། གཅིག་དེ་ག་འདི་རེད། ད་གཉིས་ད་འགྲིག་སོང་ང་། མངོན་པར་རྫོགས་པར་སངས་རྒྱས་པའི་མཛད་པ་དང་། དེ་ནས་སྐུ་མྱ་ངན་ལས་འདས་པའི་མཛད་པ་དེ་ས་ག་ཟླ་བའི་ཚེས་པ་15་ལ་ཁོ་རྩོད་མེད་བྱས། རྩོད་པ་མེད་པ་བྱས། རྩོད་པ་མེད་པ་ཟེར་ན་ད་སྤྱི་ཡོངས་ཀྱི་ཡོངས་གྲགས་བརྩི་གནང་གི་རེད། འདི་སྒང་ལ་ད་མཛད་པ་གསུམ་བསྟན་ཡོད་པ་ཡིན་ན་མཛད་པ་གཅིག་དེ་ག་རེ་རེད་ཟེར་ནས་ཁ་ཤས་ཀྱིས་སྐུ་བལྟམས་པའི་མཛད་པ་ཚེས་པ་15་ལ་སྟོན་གནང་བ་རེད། ཁ་ཤས་ཀྱིས་ལྷུམས་སུ་ཞུགས་པའི་མཛད་པ་འདི་ཚེས་པ་15་ལ་སྟོན་གནང་བ་རེད་ཟེར་ནས་ད་དེ་ལ་གསུང་སྲོལ་མ་འདྲ་བ་དེ་འདྲ་ཡོང་བསྡད་ཡོད་རེད། ད་འདི་ཡོང་པ་འདི་ཁོ་སྤྱི་ཡོངས་ཀྱི་མི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ག་དུས་འཁྲུངས་པ་རེད། ག་དུས་སངས་རྒྱས་པ་རེད། ག་དུས་མྱ་ངན་ལས་འདས་པ་རེད་ཟེར་ནས་མི་ལོ་བརྩི་སྟངས་ལ་མང་པོ་མཁས་པ་སོ་སོ་མ་འདྲ་བ་མང་པོ་ཞེ་པོ་ཡོད་རེད། རེད་བ། ད་འདི་ཚོ་འདི་ངས་ཞུ་ཤེས་ཀྱི་མ་རེད། ཞུ་ཤེས་པ་ད་ཤེས་ཀྱི་ཡོད་པ་ཡིན་ན་ང་རང་ཚོ་ག་ཞུ་བ་དེ་མགོ་རྨོངས་འགྲོ་རེད་བ། ད་ཡོངས་གྲགས་བྱས་ནས་བརྩིས་བཞག་པ་ཡིན་ན་ཁོ་དངོས་པོའི་གནས་ཚུལ་དང་མཐུན་པ་དེ་ཕྱིན་པ་ཡིན་ན་སྐྱིད་པ་ཡོད་རེད། རེད་བ། ད་མཁྱེན་སོང་ང་། ད་སངས་རྒྱས་ས་ག་ཟླ་བའི་ཚེས་པ་15་ཉིན་ཀ་དེ་མཛད་ཆེན་གསུམ་འཁེལ་གྱི་ཡོད་པ་གཅིག་པ་རེད། རེད་བ། ས་ག་ཟླ་བ་ཡོངས་རྫོགས་དེ་ལ་ད་མཛད་ཆེན་ལྔ་འཁེལ་གྱི་རེད་གསུང་གི་ཡོད་རེད། མཛད་ཆེན་ལྔ། ས་ག་ཟླ་བའི་ཚེས་པ་15་ལ་མཛད་ཆེན་གསུམ། མཛད་ཆེན་གསུམ་གྱི་ནང་ནས། དེ་ནས་རྡོ་རྗེ་གདན་ལ་མངོན་པར་རྫོགས་པར་སངས་རྒྱས་པའི་མཛད་པ་སྟོན་པ་དང་། སྐུ་མྱ་ངན་ལས་འདས་པའི་མཛད་པ་སྟོན་པ་གཅིག་པ་བྱས། ད་དེ་ནང་ལ་ལྷུམས་སུ་ཞུགས་པའི་ཨ་མ་གི་ཁོག་པ་ནང་ལ་ཞུགས་པའི་མཛད་པ་དེ་ཡང་ཚེས་པ་15་ནང་ལ་སྟོན་ཡོང་གསུང་མཁན་གཅིག་ཡོད་རེད། རེད་བ། དེ་ནས་དེ་འདྲས་མ་རེད། ཨ་མ་ཁོག་པ་ནང་ནས་མར་སྐྱེས་པའི་མཛད་པ་དེ་ཡང་མཛད་པ་དེ་ས་ག་ཟླ་བའི་ཚེས་པ་15་ལ་རེད་གསུང་མཁན། འོ་དེ་འདྲས་ཅིག་ཁག་གཉིས་སླེབས་ཀྱི་ཡོད་རེད། འོ་དེ་འདྲས་རེད། འདི་བྱས། འོ་འདི་འདྲས་བྱས། འདི་ཅིག་དགོངས་པ་བཞེས་གནང་རོགས། དེ་ནས་ས་ག་ཟླ་བའི་ཚེས་པ་15་ལ་མཛད་ཆེན་གསུམ་ཡོད་པ་ཡིན་ན། ས་ག་ཟླ་བའི་ཚེས་པ། ས་ག་ཟླ་བ་ཁོ་རང་ལ་མཛད་ཆེན་ག་ཚོད་འཁེལ་གྱི་རེད་ཞུས་པ་ཡིན་ན། མཛད་ཆེན་ལྔ་བརྩི་གནང་གི་རེད། རེད་བ། ལྔ། རེད་བ། ལྔ་བརྩི་གནང་གི་རེད། ད་མཛད་ཆེན་ལྔ་གི་ནང་ནས། ད་ཡི་གེ་ས་ག་ཟླ་བའི་ཚེས་པ། ད་དེ་ནས་རབ་ཏུ་བྱུང་བའི་མཛད་པ། རབ་ཏུ་བྱུང་བའི་མཛད་པ་དེ་ས་ག་ཟླ་བའི་ཚེས་པ་8་ལ་བརྩི་གནང་གི་རེད། ད་བཞི་ཆགས་སོང་ང་། ད་དེ་ནས་ས་ག་ཟླ་བའི་ཚེས་པ་15་ཉིན་ཀ་དེ། སངས་རྒྱས་བཅོམ་ལྡན་འདས་ཨ་མའི་གི་ཁོག་པ་ནང་ལ་ཞུགས་པའི་དུས་ཚོད་དེ་རེད་ཟེར་ནས་གསུངས་ན་ནི། ཨ་ནི་ས་ག་ཟླ་བའི་ཚེས་པ་7་དེ་ཨ་མ་ཁོག་པ་ནང་ནས་སྐྱེས་པའི་མཛད་པ་བཞག་དགོས་ཀྱི་ཡོད་རེད། མཛད་པ་ལྔ་སྟོན་པ་ཡིན་ན། མཁྱེན་སོང་། ས་ག་ཟླ་བ་རིང་འདི་ལ་ཚེས་པ་1་ནས་15་ནང་ལོགས་ལ་ད། ནང་ལོགས་དེ་ལ་ད་མཛད་པ་ལྔ་སྟོན་ཡོད་པ་ཡིན་ན། ཨ་ནི་ ཅིག་ས་ག་ཟླ་བའི་ཚེས་པ་15་ལ་མཛད་ཆེན་བཞི། ག་རེ་མཛད་ཆེན་གསུམ། མཛད་པ་གསུམ། མཛད་པ་གསུམ་གྱི་ནང་ནས་མངོན་པར་རྫོགས་པར་སངས་རྒྱས་པའི་མཛད་པ་དང་། སྐུ་མྱ་ངན་ལས་འདས་པའི་མཛད་པ་གཉིས་འདི་བསྔོ་བའི་ག་རེ་ཟེར་དེ་ཡོད་པ་བྱས། ད་དེ་ལ་ཨ་མ་ཁོག་པ་ནང་ལ་ཞུགས་པའི་མཛད་པ་དེ་འདི་གཉིས་ཀ་བཏོན་ཡོད་པ་ཡིན་ན། ཨ་ནི་དེ་ཚེས་པ་15་ལ་ལྷུམས་སུ་ཞུགས་པའི་མཛད་པ་ཆགས་པ་རེད། ད་ཨ་ནི་ཚེས་པ་7་ལ་སྐུ་བལྟམས་པའི་མཛད་པ་ཅིག་ཆགས། དེ་ནས་ཚེས་པ་8་ལ་ཨ་ནི་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བའི་མཛད་པ། འོ་འདི་བཞག་ཡོང་དུས་ད་མཛད་ཆེན་ག་ཚོད་ཆགས་ཀྱི་འདུག་འདི་བཞག་ཡོང་དུས་མཛད་ཆེན་ལྔ་ཆགས་ཀྱི་འདུག་བ། འོ་འདི་ཅིག་ང་རང་ཚོ་ངེས་དགོས་པ་རེད། འོ་དེ་འདྲ་ཞིག་གསུང་གི་རེད་རེད་བ། ད་འདི་ལ་འདི་འདྲ་ཡིན་པ་ཡང་རྣམ་པ་ཚོ་དགོངས་ཀྱི་རེད། ཨ་ནི་དགེ་བཤེས་ལགས་ཁྱེད་རང་དགེ་བཤེས་ལགས་ལབ་པ་རེད། ཁྱེད་རང་གི་འདོད་པ་ག་རེ་རེད་ཟེར་ནས་ཁྱེད་རང་གིས་ནམ་རྒྱུན་ག་རེ་བསམ་བློ་བཏང་གི་ཡོད་ཞུ་ཡོང་དུས། གལ་སྲིད་དྲི་བ་ཡོད་པ་ཡིན་ན། ད་དྲི་བ་ད་ཡོད་ཀྱི་རེད། ད་ལྟ་ད་དྲི་བ་ང་རང་དང་ང་རང་ལན་རྒྱབ་རེད། འདི་ཡག་ཤོས་རེད། སྨྱོན་པ་ནང་བཞིན་ང་རང་དྲི་བ་དང་ང་རང་ལན་རྒྱབ་སྟབས་བདེ་པོ་ཡོད་རེད་བ། ད་ངས་ག་རེ་བསམ་བློ་བཏང་གི་ཡོད་ཟེར་ན། ད་ག་སེ་ང་རང་གི་བསམ་ཚུལ་བཤད་པ་ཙམ་མ་རེད། དེ་ནས་དཔེ་ཆ་དེ་འདྲའི་ཀློག་གཞུང་གི་ད་བླ་མའི་དེ་ཚོ་གི་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟོད་པ་མཛད་བཞག་པ་ནང་ལོགས་ལ་འོ་དེ་འདྲའི་ཞིག་ལྟ་ཡོང་དུས་ང་རང་ཚོ་འདི་འདྲའི་ཞིག་གསུང་གི་རེད་ད། ག་རེ་ཟ། ད་ཚིག་དེ་འགྲོ་གི་མི་འདུག་ད་ལྟ་རྒྱལ་དབང་སྐུ་ཕྲེང་ག་ཚོད་རེད་ད། ད་ཚངས་དབྱངས་རྒྱ་མཚོ་རེད། ཚངས་དབྱངས་རྒྱ་མཚོ་ཡིན་པ་ཡོད། དགེ་འདུན་རྒྱ་མཚོ་ཡིན་ན་ཚངས་དབྱངས་རྒྱ་མཚོ་གིས་སངས་རྒྱས་བཅོམ་ལྡན་འདས་ལ་བསྟོད་པ་ཕུལ་བཞག་པའི་ཐུབ་རྣམས་དཔའ་མདོ་ཟེར་ནས་གཅིག་ཡོད་རེད། རེད་བ། རྒྱལ་དབང་སྐུ་ཕྲེང་ད་ག་འདི་ཡིན་ཧ་གོ་མི་འདུག་རེད་བ། ཚངས་དབྱངས་རྒྱ་མཚོ་ཡིན་ན། དགེ་འདུན་རྒྱ་མཚོ་ཡིན་ན། ཁོང་གིས་ལྗགས་རྩོམ་སངས་རྒྱས་བཅོམ་ལྡན་འདས་ལ་ཐུབ་རྣམས་དཔའ་མདོ་གསུང་ཡས་འདི་རེད། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ལ་སྤངས་པའི་ཡོན་ཏན་དང་རྟོགས་པའི་ག་འདྲའི་ཡོན་ཏན་ག་འདྲ་ཞིག་སྐྱེས་ཡོད་མེད་སྐོར་ལ་མཛད་པ་མར་གསུངས་པའི་སྐབས་ལ་ག་རེ་གསུངས་ཡོད་རེད་ཞུས་པ་ཡིན་པ་ཡིན་ན། ས་ག་ཟླ་བའི་ཡར་ཚེས་15འི་མཚན་གསུངས་ཡོད་རེད། རེད་བ། ས་ག་ཟླ་བའི་ཡར་ཚེས་15འི་མཚན་གསུངས་ཡོད་རེད་ད། སྒྱུ་འཕྲུལ་ལྷ་མོ་གསོ་སྦྱོང་ལ་ནི་ཐུལ། གླང་ཆེན་ཐད་དཀར་མཆེ་བ་དྲུག་ལྡན་གྱི། རྣམ་པའི་ལྷུམས་སུ་ཞུགས་ལ་ཕྱག་འཚལ་ལོ་གསུངས་ཡོང་དུས་ག་རེ་གསུང་གི་ཡོད་རེད་ཟེར་ན། ས་ག་ཟླ་བའི་ཚེས་པ་15་འདི་སངས་རྒྱས་བཅོམ་ལྡན་འདས་ཨ་ནི་ཨ་མ་ཁོག་པ་ནང་ལ་ལྷུམས་སུ་ཞུགས་པའི་མཛད་པ་རེད་བ། མཛད་པ་གཉིས་པ་ལྷུམས་སུ་ཞུགས་པའི་མཛད་པ་རེད་ཟེར་ནས་འོ་དེ་འདྲའི་ཅིག་གསུངས་ཡོད་རེད། རེད་བ། འོ་འདི་ཅིག་ཅིག་མཁྱེན་པ་གནང་ན་རེད་བ། འོ་འདི་ཅིག་བྱས། དེ་ནས་ཨ་ནི་ས་ག་ཟླ་བའི་ཚེས་པ་8་ཉིན་ཀ་མངོན་པར་རྫོགས་པ་ག་རེ་ཟ་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་ཡོད་པ་ཡིན་ན་ཁུངས་ག་རེ་ཡོད་རེད་ཟེར་ནས་ལབ་པ་ཡིན་པ་ཡིན་ན། ཨ་ནི་ང་རང་ཚོ་ད་ལྟ་ཤར་ཆེན་ངག་དབང་ཚུལ་ཁྲིམས་ད་འདུལ་བའི་ཉམས་བཞེས་ད་སྐད་གྲགས་ཆེན་པོ་རེད། རྒྱལ་དབང་ག་རེ་གི་ཡོངས་འཛིན་གནང་མྱོང་མཁན་དེ་རེད། རེད་བ། རྒྱལ་དབང་སྐུ་ཕྲེང་ག་རེ་གི་ཡོངས་འཛིན་གནང་ཡོད་རེད། ཡོངས་འཛིན་ལབ་ན་དགེ་རྒན་གནང་མྱོང་མཁན་ཤར་ཆེན་ངག་དབང་ཚུལ་ཁྲིམས་ཁོང་གིས་ག་རེ་གསུངས་ཡོད་རེད་ཟེར་ན། ས་བྱི་ས་གའི་ཚེས་8་མངོན་པར་འབྱུང་གསུངས་ཡོད་རེད། ས་བྱི་ལབ་ན་ཁམས་ས་བྱས་ལོ་ཟླ་བྱི་ལོ་ས་བྱི། ས་གའི་ལབ་ན་ས་ག་ཟླ་བའི། ཚེས་8་མངོན་པར་འབྱུང་ལ་ས་ག་ཟླ་བའི་ཚེས་པ་8་ལ་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་གསུངས་ཡས་དེ་ད་ངའི་ཁུངས་གཏུགས་ས་འདི་རེད། ད་མཁྱེན་སོང་ཡ་ད། འོ་དེ་འདྲས་ཅིག་རེད། ད་འདི་ཞུ་དུས་ས་ག་ཟླ་བའི་ཚེས་པ་15་ལ་ཨ་མ་ཁོག་པ་ནང་ལ་ལྷུམས་ཞུགས་ཞུ་བའི་མཛད་པ་བསྟན་ཡོད་པ་འདི་གཞུང་འདི་ལ་བརྟེན་ནས་སྒྲུབ་ཀྱི་ཡོད་པ་ཡིན་ན། ས་ག་ཟླ་བའི་ཚེས་པ་7་དེ་ལ་ད་སྐུ་བལྟམས་པའི་མཛད་པ་འོ་འདི་ཁབ་ཏུ་བཞག་དགོས་ཀྱི་ཡོད་རེད་ད། རེད་བ། འོ་འདི་གཅིག་རེད། ད་འདི་བཞག་ན་ག་རེ་ཐོན་གྱི་རེད་ཞུ་བ་ཡིན་པ་ཡིན་ན། ད་ཟླ་བ་གྲངས་ཀ་རྒྱབ་མ་རྒྱབ་ཀྱི་ཁྱད་པར་མ་གཏོགས་གནས་བརྟན་སྡེ་པ། གནས་བརྟན་སྡེ་པ་བོད་ཟླ་གསུམ་པའི་གི་ཚེས་པ་15་ལ་ཁོ་རང་ཚོ་ད་ལྟ་ཅིག་སྟོན་པའི་དུས་ཆེན་རྩིས་གནང་མཁན་གནས་བརྟན་སྡེ་པ་མང་པོ་ཞེ་པོ་ཡོད་རེད་བ། ཁོང་རྣམ་པ་ཚོ་ཡང་ད་ག་ཁས་ལེན་བྱེད་ཀྱི་རེད། ཞལ་བཞེས་གནང་གི་རེད། རེད་བ། གང་ཡིན་ཟེར་ན། བོད་ཟླ་གསུམ་པ་ཡི་ཚེས་པ་7་འདི་སངས་རྒྱས་བཅོམ་ལྡན་འདས་སྐུ་འཁྲུངས་པའི་དུས་ཆེན་བཞག་གནང་གི་རེད། འདི་ནི་སྐུ་བལྟམས་པའི་དུས་ཆེན། འོ་འདི་དང་གཅིག་པ་ཆགས་ཡོང་གི་འདུག་བ། འོ་ནམ་རྒྱུན་ངས་འདི་འདྲའི་ཅིག་བསམ་བློ་བཏང་གི་ཡོད། འོ་འདིར་ཁུངས་སྐྱེལ་བ་ཡིན་ན་འདི་འདྲའི་ཟེར་ནས་སྐྱེལ་གྱི་ཡོད་རེད་བ། འོ་དེ་འདྲའི་ཅིག་རེད། རེད་བ། ཡིན་ན་ཡང་ད་ཟླ་བ་རྩིས་སྟངས་ལ་བསམ་བློ་བཏང་པ་ཡིན་ན་བོད་ཟླ་དང་པོ་ལ་འཁྲུངས་རེད་གསུང་མཁན་ཡོད་རེད། བོད་ཟླ་དྲུག་པ་ལ་འཁྲུངས་རེད་གསུང་མཁན་མང་པོ་ཞེ་པོ་ཡོད་རེད། རེད་བ། འདི་ག་འདྲས་སེ་སླེབས་རེད་ཟེར་ནས་རྙོག་དྲ་ཡོང་། རྙོག་དྲ་མ་རེད། ད་བསམ་ཚུལ་མ་འདྲ་བ་མང་པོ་ག་འདྲས་སེ་ཡོང་གི་རེད་ཞུས་པ་ཡིན་པ་ཡིན་ན། སངས་རྒྱས་བཅོམ་ལྡན་འདས་ཨ་མ་ཡི་ཁོག་པ་ནང་ལ་ཟླ་བ་10་བཞུགས་ཡོད་རེད་གསུངས་ཡོད་རེད། ཟླ་བ་10་རྫོགས་ཤཱཀྱའི་སྲས་པོ་ནས་ བཀྲ་ཤིས་ལྷུན་པོའི་ཚལ་དུ་བལྟམས་པའི་ཚེ། ཚངས་དང་བརྒྱ་བྱིན་གྱིས་བསྟོད་མཆོད་སྦྱིན། བྱང་ཆུབ་རིགས་སུ་ངེས་ཚེ་ཕྱག་འཚལ་ལོ་གསུངས་པ། སངས་རྒྱས་བཅོམ་ལྡན་འདས་ཨ་མའི་ཁོག་པ་ནང་ལ་ཟླ་བ་10་བཞུགས་ཡོད་པ་ཡིན་ན། ཟླ་བ་10་བཞུགས་ཡོད་པ་ཡིན་ན། ཟླ་བ་10་བཞུགས་ཡོད་རེད་ད། རེད་བ། ཟླ་བ་10་བར་དུ་ཨ་མའི་ཁོག་པ་ནང་ལ་བཞུགས་ཡོད་པ་ཡིན་ན། ཨ་ནི་ད་ཨ་མ་ཁོག་པ་ནང་ལ་བཞུགས་ཡས་ཀྱི་དུས་ཚོད་འདི་ཨ་ནི་ས་ག་ཟླ་བའི་ཚེས་པ་15་ནང་ལ་ད་ལྟ་ཁུངས་བྱས་པ་ཡིན་ན་འདི་འདྲའི་བཟོ་འདྲ་སླེབས་ཡོང་གི་རེད་བ། ས་ག་ཟླ་བའི་ཚེས་པ་15་ཉིན་ཀ་འདི་སངས་རྒྱས་བཅོམ་ལྡན་འདས་ཨ་མ་ཁོག་པ་ནང་ལ་བཞུགས་ཡོད་པ་ཡིན་ན། ད་ཟླ་བ་10་ཨ་མ་ཁོག་པ་ནང་ལ་བཞུགས་པ་རེད་བ་ད། ད་འདི་ནས་མར་རྩིས་གནང་ད། ཨ་ནི་སྐྱེ་དུས་ག་བ་ཟླ་བ་10་རྫོགས་ནས་ག་བ་སྐྱེ་གི་འདུག་དཔེར་ན་ཟླ་བ་4་པའི་ཚེས་པ་15་བྱས་རེད་བ། ཨ་ནི་ལྔ་པའི་གི་15། ཨ་ནི་དྲུག་པའི་གི་15། བདུན་པའི་གི་15། བརྒྱད་པའི་གི་15། དགུ་པའི་གི་15། 11་པའི་15། 12་པའི་15། དང་པོའི་15། ད་ཨ་ལས་ས་ག་ཟླ་བ་ཁོ་རང་རྩི་ཡ་ཡོད་མ་རེད། ད་ལྔ་པའི་གི་15། དྲུག་པའི་15། བདུན་པའི་15། བརྒྱད་པའི་15། དགུ་པའི་15། 10་པའི་15། 11་པའི་15། 12་པའི་15། དང་པོའི་ད་ག་རེ་ཆགས་སོང་ད། ས་ག་ཟླ་བའི་ཚེས་པ་15་དེ་ལ་ཨ་མའི་ཁོག་པ་ནང་ལ་བཞུགས་ཡོད་པ་ཡིན་ན། ཚེས་པ་15། བཞི་པ། ལྔ་པ། དྲུག་པ། བདུན་པ། བརྒྱད་པ། དགུ་པ། 10་པ། 11། 12། དང་པོ། འོ་དེ་རེད་དེ། ཟླ་བ་10་འདི་ས་ག་ཟླ་བོད་ཟླ་དང་པོ་གི་ཚེས་པ་15་ལ་ཟླ་བ་10་ཏག་ཏག་རྫོགས་ཡོང་གི་འདུག་མཁྱེན་སོང་། གལ་སྲིད་ད་ལྟ་ངས་ད་ལྟ་ག་རེ་ཟ། ག་རེ་ཟ། ས་ག་ཟླ་བའི་ཡར་ཚེས་15འི་མཚན། སྒྱུ་འཕྲུལ་ལྷ་མོ་གསོ་སྦྱོང་ལ་ནི་བསྟོད། གླང་ཆེན་ཐད་དཀར་མཆེ་བ་དྲུག་ལྡན་གྱི། བསྣམས་པའི་ལྷུམས་སུ་ཞུགས་ལ་ཕྱག་འཚལ་ལོ། སངས་རྒྱས་བཅོམ་ལྡན་འདས་ཨ་ནི་ཨ་མའི་ཁོག་པ་ནང་ལ་བཞུགས་ཡས་དེ་ས་ག་ཟླ་བའི་ཚེས་པ་15་ལ་རེད་ཟེར་ནས་དེ་ནང་ལ་ད་ལྟ་ཐུབ་རྣམ་སྤངས་རྟོགས་རྒྱལ་དབང་དགེ་འདུན་རྒྱ་མཚོ་ཡིན་ན་ཚངས་དབྱངས་རྒྱ་མཚོ་གིས་ལྗགས་རྩོམ་གནང་རྒྱུ་ནང་ལ་འོ་དེ་འདྲ་ཞིག་གསུངས་གནང་འདུག་བ། འོ་འདི་གཞི་བཞག་བྱས་པ་ཡིན་པ་ཡིན་ན། ས་ག་ཟླ་བའི་ཚེས་པ་15། ལྔ་པ། དྲུག་པ། བདུན་པ། བརྒྱད་པ། དགུ་པ། 10་པ། 11། 12། དང་པོ་དེ་ཟླ་བ་10་གྲངས་ཀ་ཏག་ཏག་སླེབས་ཡོང་དུས་ཨ་ནི་བོད་ཟླ་དང་པོའི་ཚེས་པ་15་ལ་སངས་རྒྱས་བཅོམ་ལྡན་འདས་སྐུ་འཁྲུངས་ཟེར་ནས་འོ་དེ་ཟླ་བ་10་བརྩིས་པ་ཡིན་པ་ཡིན་ན་འོ་དེ་སྐུ་འཁྲུངས་པ་འདི་འདྲའི་ཆགས་འགྲོ་གི་འདུག་ད་ནམ་རྒྱུན་ང་ཚོ་བོད་ཟླ་དང་པོ་སྤྱིར་བཏང་ནི་ཆོ་འཕྲུལ་ཟླ་བ་བརྩི་ཡོད་ཡོངས་གྲགས་རེད་དེ། ཨ་ནི་བོད་ཟླ་དང་པོའི་ཚེས་པ་15་ལ་སངས་རྒྱས་བཅོམ་ལྡན་འདས་སྐུ་འཁྲུངས་པ་རེད་ཟེར་ནས་ང་རང་ཚོ་དམིགས་བསལ་གྱི་ད་ལྟ་མཛད་ཆེན་སྐུ་འཁྲུངས་པའི་དུས་ཆེན་ཟེར་ནས་ང་ཚོ་དམིགས་བསལ་འདི་གནང་གི་མི་འདུག་བ། འོ་དེ་ཡིན་ཙང་འདི་ཚོ་ག་འདྲས་ཡིན་ན་བསམ་བློ་བཏང་ཡ་རེད་ཤག་རེད་བ། འོ་དེ་འདྲས་ཞིག་རེད། ད་ས་ག་ཟླ་བའི་ཚེས་པ་7་ལ་སངས་རྒྱས་བཅོམ་ལྡན་འདས་སྐུ་བལྟམས་པ་ཡིན་ན། སྐུ་བལྟམས་པ་ཡིན་ན་འདི་སྐུ་བལྟམས་པ་ཟེར་ན་ད་འཛམ་བུ་གླིང་འདིར་ཨ་མ་ཁོག་པ་ནང་ནས་མར་སྐྱེས་པའི་གི་དུས་ཆེན་མཛད་པ་ཞིག་བཞག་པ་ཡིན་པ་ཡིན་ན། ད་དེ་ནས་ས་ག་ཟླ་བ་ནས་ཡར་ཡར་འབུད་རྒྱག་ཞིག་བཏང་ད། གསུམ་པའི་གི་7་རེད་བ། གསུམ་པའི་གི་7། གཉིས་པའི་གི་7། དང་པོའི་གི་7། 12་པའི་7། ཨ་ནི་11་པའི་7། ཨ་ནི་10་པའི་གི་7། ཨ་ནི་དགུ་པ་གི་7། བརྒྱད་པ་གི་7། དེ་ནས་ཨ་ནི་བདུན་པའི་གི་7། དྲུག་པའི་7། རེད་བ། ད་ཡར་བརྩིས་པ་ཡིན་ན་ལྷུམས་སུ་ཞུགས་པའི་མཛད་པ་འདི་ཨ་ནི་བོད་ཟླ་དྲུག་པ་གི་ཚེས་པ་7་ལ་བཞག་དགོས་ཀྱི་འདུག་དེ་ནས་བརྩིས་པ་ཡིན་ན་ནི་ས་ག་ཟླ་བའི་ཚེས་པ་7་བར་དུ་ཟླ་བ་10་ཏག་ཏག་རྫོགས་འགྲོ་གི་འདུག་བ། འོ་འདི་ཚོ་ད་སྔོན་མ་ནས་བསམ་བློ་བཏང་གི་ཡོད། འདི་ག་འདྲས་ཟེར་བ་ཅིག་ང་རང་ཚོ་དངོས་པོའི་གནས་ཚུལ་དང་མཐུན་པ་ཅིག་བཤད་དགོས་རེད་མ་གཏོགས། མེད་ན་ཅིག་ཅིག་ཅིག་དེ་མི་མཁས་པ་སོ་སོས་མང་པོ་ཞེ་པོ་གསུངས་ཡོད་རེད་བ། ཇི་ལྟར་ནི་མི་ད་ལྟ་རྣམ་གྲྭ་སློབ་གཉེར་དགེ་རྒན་རྒན་ཐུབ་བསྟན་ཡར་འཕེལ་ལགས་ཡིན་མིན་སྤྱི་ལོ་རྩིས་སྟངས་ཚོ་ཞེ་པོ་འདི་རྒྱས་པོ་ཞེ་པོ་གསུངས་གནང་ཤག་མཁས་པ་སོ་སོ་སོ་འདོད་པ་འདི་བྱས་ནས་རེད་བ། མི་སོ་སོ་སོ་དགོངས་པ་བཞེས་སྟངས་མ་འདྲ་བ་མ་འདྲ་བ་ཡོད་རེད་དེ། ང་རང་ཚོ་དངོས་པོའི་གནས་ཚུལ་དང་མཐུན་པ་ཞིག་ཅིག་འགྲེལ་བཤད་ཅིག་རྒྱག་ཡ་མེད་ན། ཁྱད་མཚར་ཞིག་སེམས་ནང་ལ་རྣམ་པ་ཚོ་ལ་གང་ཞིག་མི་དེ་ཚོ་སངས་རྒྱས་ག་དུས་འཁྲུངས་པ་རེད་ཟེར་ནས་ལབ་ཡོང་ན། འདི་རེད་ཟེར་ནས་ཡིན་ཤག་ཤག་བྱས་ལ། ཁོ་ཚོ་གིས་མི་ཞིབ་འཇུག་བྱས་ཡོད་པ་ཡིན་ན་ང་རང་ཚོ་ཡང་དེ་ཏག་ཏག་མ་བསྡད་མཁན་བཟོ་འདྲ་ཡོང་བསྡད་ཀྱི་འདུག་རེད་བ། འོ་འདི་འདྲས་རེད། ད་གང་ལྟར་ཡང་ང་རང་ནམ་རྒྱུན་འདི་འདྲའི་བཟོ་འདྲ་བསམ་བློ་བཏང་བསྡད་ཀྱི་ཡོད། རེད་བ། ད་གང་ལྟར་ཡང་ས་ག་ཟླ་བ་ཡི་ཚེས་པ་1་ནས་15་བར་དུ་མཛད་ཆེན་ལྔ་ཡོད་པ་འདི་ད་ཡོངས་གྲགས་བཟོ་འདྲ་རེད། ཡོངས་གྲགས་ནང་ནས་ད་སྐུ་བལྟམས་པའི་མཛད་པ་དང་ཨ་ནི་ད་ལྟ་ལྷུམས་སུ་ཞུགས་པའི་མཛད་པ། སྐུ་བལྟམས་པ་ལབ་ན་ཨ་མ་ཁོག་པ་ནང་ནས་སྐྱེས་པའི་གི་ཉིན་མོ་དང་། ཨ་ནི་ཨ་མ་ཁོག་པ་ནང་ལ་ཆགས་པའི་གི་ཉིན་མོ་འདི་གཉིས་པོ་འདི་ད་ག་འདི་རེད། ག་འདི་སྔོན་ལ་རེད་ཟེར་ནས་ཏོག་ཏོག་འདི་ཡོང་བསྡད་ཀྱི་ཡོད་རེད། རྣམ་པ་ཚོ་ཡིན་པ་ཡིན་ན་ཏིས་ཞིབ་འཇུག་ཏིས་ཙི་ནང་ཕར་ཚུར་བཀའ་འདྲི་གནང་པ་ཡིན་པ་ཡིན་ན། མི་ལ་འགྲེལ་བཤད་རྒྱག་ཕན་གྱི་རེད། ཨ་ནི་འོ་སྟོན་པ་འདི་འདྲ་འདི་འདྲ་མཛད་པ་ཞིག་སྟོན་ཤག་ཟེར་ནས་སེམས་ནང་ལ་ཅིག་ ང་རང་ཚོ་སོ་སོ་སོ་གི་ད་དགེ་བའི་ས་བོན་བཞག་ཡ་གི་བག་ཆགས་ཅིག་འདི་ཡོང་གི་རེད་བ། འོ་དེ་འདྲས་ཅིག་རེད་རེད་བ། རྣམ་པ་ཚོ་དགོངས་པ་ཅིག་བཞེས་གནང་དང་། འོ་དེ་འདྲས་ཅིག་རེད། ད་ངས་རོབ་རོབ་ཅིག་ཞུས་པ་རེད། ད་རྙོག་དྲ་ཚ་པོ་དེ་འདྲ་ཞུ་མ་དགོས་པ་བྱས། འོ་དེ་འདྲས་ཅིག་རེད། དེ་འདྲས་ཡིན་ན་ད་སངས་རྒྱས་བཅོམ་ལྡན་འདས་ས་ག་ཟླ་བ་ལ་སྐུ་འཁྲུངས་ཤག་ཨ་ནི་ས་ག་ཟླ་བ་ལ་སངས་རྒྱས་ཤག་ཨ་ནི་ས་ག་ཟླ་བ་ལ་སྐུ་མྱ་ངན་ལས་འདས་ཤག་ཟེར་ནས་གསུངས་ཡོང་དུས། ད་སངས་རྒྱས་བཅོམ་ལྡན་འདས་ག་རེ་ཞུ་དགོས་རེད་ད། སྐུ་མྱ་ངན་ལས་འདས་ནས། རེད་བ། སྐུ་མྱ་ངན་ལས་འདས་ནས་ལོ་ག་ཚོད་ཕྱིན་ཡོད་རེད་ཟེར་ནས་ང་རང་ཚོ་ད་ཅིག་ཡར་དེད་པ་ཡིན་པ་ཡིན་ན། ཡང་འདི་ཡས་དེ་ང་ཚོ་བསམ་བློ་བཏང་དགོས་ཡས་ཅིག་རེད་ཤག་རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱིས་ད་སྐུ་མྱ་ངན་ལས་འདས་པའི་མཛད་པ་རེད་ཟེར་ནས་ང་ས་ག་ཟླ་བ་ལ་ད་ཞེ་པོ་གནང་གི་ཡོད་རེད་བ་ད། ཨ་ནི་སངས་རྒྱས་བཅོམ་ལྡན་འདས་དགོངས་པ་རྫོགས་ནས་ལོ་ག་ཚོད་ཕྱིན་ཡོད་རེད་ཟེར་ནས་གང་ཞིག་ད་དཀོན་མཆོག་ཚོ་ཇོ་རོང་པོ་ག་གེ་ཧ་གོ་མེད་ད་ལབ་ནས་བསྡད་རྒྱུ་རེད་མ་གཏོགས་མེད་ན་ཁག་པོ་འདུག་བ། ད་ངས་དེ་རིང་ཞོགས་པའི་བསམ་བློ་ཞིག་བཏང་ཡིན། ཁ་སང་དགོང་དག་འདྲའི་བསམ་བློ་བཏང་ཡིན་རེད་བ། རེད་བ། རྣམ་པ་ཚོ་ལ་བཤད་ལ་ང་རང་ཏི་ཙི་ཙི་སྦྱང་དགོས་རེད་བ། ད་བསམ་བློ་བཏང་ཡོང་དུས། ངས་ཁུངས་འདི་ག་རེ་ཐུག་པ་རེད་ཟེར་ན། 1954ལོ་ལ་སྐྱབས་མགོན་རིན་པོ་ཆེ་ད་ལྟ་བོད་ས་མ་ཤོར་གོང་ནས་ཨ་ནི་རྒྱ་གར་ལ་ཕེབས་ཡོད་རེད་རེད་བ། 1954ལ། 1954ལ་ཕེབས་དགོས་པའི་རྒྱུ་མཚན་དེ། སྟོན་པ་སངས་རྒྱས་བཅོམ་ལྡན་འདས་སྐུ་མྱ་ངན་ལས་འདས་ནས་2500འཁོར་བའི་ད་རྗེས་དྲན་གྱི་ཆེད་དུ་སྐུ་མགྲོན་གཙོ་བོ་གདན་འདྲེན་ཞུ་གནང་བ་རེད་བ། ད་རྒྱ་གར་གཞུང་གིས་ད་ཇ་ཝ་ལ་ནེ་རུ་ཞུ་དགོས་རེད་ད། ཁོང་གིས་1954རེད་བ། ད་འདི་ག་རེ་བྱས་ནས་ཞུས་པ་རེད་ཟེར་ན། སྟོན་པ་སངས་རྒྱས་བཅོམ་ལྡན་འདས་སྐུ་མྱ་ངན་ལས་འདས་ནས་ལོ་2500འཁོར་བའི་ད་མཛད་སྒོ་ཆེན་པོ་ཅིག་འཁྱེར་གྱི་ཡོད། རྗེས་དྲན་འདི་ལ་ཞུ་ཡ་ཡིན། ཨ་ནི་ཁྱེད་རང་ཕེབས་རོགས་གྱིས་ཟེར་ནས་སྐྱབས་མགོན་རིན་པོ་ཆེ་འདིར་ཕེབས་པ་རེད། ད་འདི་ཉིན་ཀ་འདི་སྐབས་ལ་1954ལོ་ལ་སངས་རྒྱས་བཅོམ་ལྡན་འདས་སྐུ་མྱ་ངན་ལས་འདས་ནས་ལོ་2500འཁོར་གྱི་ཡོད་པ་ཡིན་ན། རེད་བ། ད་འཁོར་གྱི་ཡོད་པ་ཡིན་ན། ཨ་ནི་ང་རང་ཚོ་བསམ་བློ་ཅིག་བཏང་ད་ད། སྟོན་པ་སྐུ་མྱ་ངན་ལས་འདས་ནས་ག་ཚོད་ཆགས་འདུག་ད་ལྟ་ལོ་2500བྱས། 1954སྒང་ལ་ཨ་ནི་ད་ལྟ་ད་2020རེད་བ། ད་1954སྒང་ལ་ལོ་2020ཡིན་ཙང་ད་ད་ལྟ་ག་ཚོད་ཆགས་ཡོད་རེད་ཟེར་ན། ང་རང་སངས་རྒྱས་བཅོམ་ལྡན་འདས་སྐུ་མྱ་ངན་ལས་འདས་ནས་2566ཏག་ཏག་ཕྱིན་འདུག་བ་ད། འདི་ནང་བཞིན་རྩིས་བརྒྱབ་པ་ཡིན་ན་རེད་ད། མཁྱེན་སོང་ངས། 1954ལོ་ལ་སངས་རྒྱས་བཅོམ་ལྡན་འདས་དགོངས་པ་རྫོགས་ནས་ལོ་2500ཏག་ཏག་འཁོར་གྱི་ཡོད་པ་ཡིན་ན། 1954སྒང་ལ་ནི་ད་ལྟ་2020མར་འཐེན་ན་66རེད་བ། ད་66སྒང་ལ་1954སྣོན་པ་བརྒྱབ་ཡོང་དུས་2566ཏག་ཏག་ཆགས་ཀྱི་འདུག་བ། དེ་ཡིན་ཙང་སངས་རྒྱས་བཅོམ་ལྡན་འདས་སྐུ་མྱ་ངན་ལས་འདས་ནས་ལོ་2566ཟེར་ནས། འོ་དེ་འདྲའི་ཅིག་ང་རང་ཚོ་དངོས་པོའི་གནས་ཚུལ་དང་མཐུན་པ་བྱས་ནས་འགྲེལ་བཤད་ཅིག་བརྒྱབ་ཐུབ་པ་ཡིན་པ་ཡིན་ན། དེ་ཁྱད་པར་ར་མེད་འགྲོ་དྲན་གྱི་འདུག་རེད་བ། མཁྱེན་སོང་ངས་ད། ད་སངས་རྒྱས་བཅོམ་ལྡན་འདས་སྐུ་མྱ་ངན་ལས་འདས་ནས་ག་ཚོད་ཕྱིན་འདུག་ཞུས་པ་ཡིན་པ་ཡིན་ན་2566། ད་དེ་ནས་ཡར་ཕེབས་གནང་ད་ད་ར། སྐུ་མྱ་ངན་ལས་འདས་ནས་2566ཕྱིན་ཡོད་པ་ཡིན་ན། སངས་རྒྱས་བཅོམ་ལྡན་འདས་སངས་རྒྱས་ནས་ག་ཚོད་ཕྱིན་ཡོད་རེད་ཞུས་པ་ཡིན་ན། ཨ་ནི་2521། འདི་ག་རེ་བྱས་ནས་བརྩིས་པ་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་སངས་རྒྱས་དེ་དགུང་ལོ་35ལ་སངས་རྒྱས་གསུངས་རེད་བ། དགུང་ལོ་35ལ། དགུང་ལོ་35ལ་སངས་རྒྱས་ཡོང་དུས་སངས་རྒྱས་བཅོམ་ལྡན་འདས་ཨ་ནི་2556ནས་35མར་འཐེན་དུས་2521ཆགས་ཡོང་གི་འདུག་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་པའི་དུས་ཚོད་འདི་ཨ་ནི་2521རེད་བ། འོ་དེ་རེད། ད་2521ནས་ཨ་ནི་ཡར་ཅིག་བརྩིས་པ་ཡིན་པ་ཡིན་ན་སངས་རྒྱས་བཅོམ་ལྡན་འདས་དགུང་ལོ་80བར་དུ་བཞུགས་ཡོད་རེད་བ། ད་དངོས་པོའི་གནས་ཚུལ་ལ་དགུང་ལོ་80ཡིན་ས་རེད། རེད་བ། དགུང་ལོ་80བར་དུ་བཞུགས་ཡོད་པ་ཡིན་ཙང་ཨ་ནི་སངས་རྒྱས་བཅོམ་ལྡན་འདས་འཁྲུངས་པའི་ལོ་འདི་ག་དུས་ད་འཁྲུངས་ནས་རེད་བ། སངས་རྒྱས་བཅོམ་ལྡན་འདས་འཁྲུངས་ནས་ལོ་ག་ཚོད་ཕྱིན་འདུག་ཞུས་པ་ཡིན་པ་ཡིན་ན་2496རེད་བ། འཁྲུངས་ནས་2496། སངས་རྒྱས་ནས་2521། སྐུ་མྱ་ངན་ལས་འདས་ནས་ཨ་ནི་2566། འོ་དེ་འདྲའི་ཅིག་ད་དེ་རིང་ཞུ་བ་ཡིན་རོབ་རོབ་ཅིག་དེ་འདྲའི་ཅིག་རྩིས་རྒྱག་པ་ཡིན། གཅིག་བྱས་ན་ནི་མགོ་ལོག་སྐྱེ་ཡོད་ཀྱི་རེད་བ། འོ་དེ་འདྲ་རེད། མཁྱེན་སོང་ངས། འོ་དེ་ང་རང་ཚོ་མཁྱེན་པ་ཡིན་ན་ཏིས་ཁྱད་པར་ཡོད་ས་རེད་རེད་བ། འོ་དེ་ཅིག་བྱས། དེ་ནས་འཁྲུངས་ནས་སངས་རྒྱས་བཅོམ་ལྡན་འདས་འཁྲུངས་ནས་2496། ཨ་ནི་སངས་རྒྱས་ནས་2521། སྐུ་མྱ་ངན་ལས་འདས་ནས་2566་འདི་འདྲ་ཡིན་པ་ཡིན་ན། ད་ང་ཚོ་སྤྱི་ལོ་བརྩི་སྟངས་འདི་ད་ལྟ་གི་ང་ཚོ་སྤྱི་ལོ་འདི་ཨ་ནི་ང་ཚོ་སྟོན་པ་ཡེ་ཤུ་གི་འཁྲུངས་སྐར་དང་སྟབས་བསྟུན་ནས་སྤྱི་ལོ་རེད་ཟེར་ནས་འདི་འདྲ་གསུང་གི་འདུག་བ། ད་ལྟ་ང་རང་ཚོ་2566་ལབ་ཡ་དང་འདི་འདྲ་ཅིག་གི་སྤྱི་ལོ་འདི་སྔོན་གྱི་སྤྱི་ལོ་གསུང་གི་འདུག་བ། སྔོན་གྱི་སྤྱི་ལོ་འདི་ག་རེ་གསུང་གི་ཡོད་ན་ངས་ཏན་ཏན་ཧ་གོ་མི་འདུག་རེད་བ། སྔོན་མ་ང་ཚོ་ངོ་ཤེས་པ་ཨ་ཅག་ལགས་བརྗོད། ཨ་ཅག་ང་ཚོ་སྐད་ཆ་ཅིག་བྱུང་སོང་། ད་རྒྱལ་རབས་དང་དེ་དུས་རབས་བརྩི་སྟངས་དེ་ཚོ་ཨ་ཅག་ལགས་ཡག་པོ་ཞིག་གསུངས་ཡོད་འདུག་ང་ནི་དྲན་པ་བརྗེད་ཤག་འོ་འདི་ཚོ་མི་སྐར་རྩིས་པ་དེ་ཚོ་ཡག་པོ་མཁྱེན་གྱི་རེད་རེད་བ། རྣམ་པ་ཚོ་ནང་ནས་སྐར་རྩིས་པ་དང་འདི་འདྲས་ཅིག་ཡོད་པ་ཡིན་པ་ཡིན་ན་འོ་དེ་འདྲས་ཅིག་རྩིས་གནང་དང་རེད་བ། འོ་དེ་འདྲས་རེད་ཤག་དེ་ཡིན་ཙང་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཨ་ནི་འཁྲུངས་ནས་2486་ཕྱིན་ཡོད་པ་ཡིན་ན། སངས་རྒྱས་བཅོམ་ལྡན་འདས་སྤྱི་ལོ་ག་ཚོད་ར་སྤྱི་ལོ་ཟེར་ན་སྔོན་གྱི་ཕྱི་ལོ། སྔོན་གྱི་ཕྱི་ལོ་ག་དུས་འཁྲུངས་པ་རེད་ཞུས་པ་ཡིན་པ་ཡིན་ན། འཁྲུངས་པའི་དེ་ཨ་ནི་466་ལ་འཁྲུངས་རེད་བ། སྤྱི་ལོ་466་ལ་འཁྲུངས། དེ་ནས་སངས་རྒྱས་དེ་ཨ་ནི་ཕྱི་ལོ་511་ལ་སངས་རྒྱས། ཨ་ནི་སྐུ་མྱ་ངན་ལས་འདས་དེ་546་ལ། འོ་དེ་འདྲའི་ཅིག་སྐུ་མྱ་ངན་ལས་འདས་ཤག་རེད་བ། སྔོན་གྱི་ཕྱི་ལོ་546་ལ་སྐུ་མྱ་ངན་ལས་འདས། ཨ་ནི་སྐུ་མྱ་ངན་ལས་འདས་ནས་2566། འོ་དེ་འདྲའི་ཅིག་ཕྱིན་ཤག་རེད་བ། འོ་དེ་འདྲའི་ཅིག་རྩིས་བརྒྱབ་པ་ཡིན། ངས་ད་ཁུངས་གཏུགས་ས་དེ་སྟོན་པ་སངས་རྒྱས་1954་ལ་སྐྱབས་མགོན་རིན་པོ་ཆེ་རྒྱ་གར་ལ་སྐུ་མགྲོན་གཙོ་བོ་འདི་འདྲ་ཞུས་པ་རེད། ཞུ་དགོས་པའི་རྒྱུ་མཚན་དེ་ནི་སངས་རྒྱས་བཅོམ་ལྡན་འདས་སྐུ་མྱ་ངན་ལས་འདས་ནས་ལོ་2500་འཁོར་བའི་ད་རྗེས་དྲན་གྱི་ཆེད་དུ་སྐུ་མགྲོན་གཙོ་བོ་ཕེབས་རོགས་གནང་། འདི་ད་འདི་རྩིས་ཡོང་དུས་2500་འདི་འཁོར་ཡོད་པ་ཡིན་ན་ཨ་ནི་འདི་དེ་ནས་དེབ་ད་ལྟ་བར་དུ་66་ཏག་ཏག་ཕྱིན་འདུག་བ། རེད་བ། རེད་བ། 1954་སྒང་ལ་66་སྣོན་པ་བརྒྱབ་ན་2020་ཏག་ཏག་རེད་བ། དེ་ཡིན་ཙང་སྟོན་པ་སངས་རྒྱས་བཅོམ་ལྡན་འདས་སྐུ་མྱ་ངན་ལས་འདས་ནས་2566། ཨ་ནི་སངས་རྒྱས་ནས་2521། ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་འཁྲུངས་ནས་2486། འོ་འདི་འདྲ་རེད། ཨ་ནི་ཕྱི་ལོ་བརྩི་བ་ཡིན་ན་ག་དུས་འཁྲུངས་པ་རེད་ཟེར་ན་ཨ་ནི་ཕྱི་ལོ་466་ལ་འཁྲུངས། ཨ་ནི་སངས་རྒྱས་དེ་511་ལ་སངས་རྒྱས། སྐུ་མྱ་ངན་ལས་འདས་དེ་ཨ་ནི་546། འོ་དེ་འདྲ་རེད། ཨ་ནི་དགུང་ལོ་ག་རེ་ག་རེ་ལ་འདི་འདྲ་བྱས་ཡོད་པ་ཞུ་བ་ཡིན་ན་ཨ་ནི་དགུང་ལོ་7་ནས་16་བར་དུ་གཞོན་ནུ་རོལ་རྩེད་ཀྱི་མཛད་པ་བསྟན། ད་ཁྱིམ་པའི་མཛད་པ་རེད་བ། ཨ་ནི་དེ་ནས་16་ལ་ཨ་ནི་འཁྲུངས་ས་བསྐྱོན། དེ་ནས་29་བར་དུ་རྒྱལ་པོའི་ཁབ་ཏུ་བཞུགས། ཨ་ནི་29་ནས་དེ་ནས་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་ནས་35་ལ་སངས་རྒྱས། ཨ་ནི་དེ་ནས་ཕར་ད་ཆོས་མདོ་སྔགས་ཀྱི་ཆོས་འཁོར་མང་པོ་ཞིག་གསུངས་རེད་བ། བཀའ་དང་པོ་བདེན་བཞིའི་ཆོས་འཁོར་དང་། བཀའ་བར་པ་མཚན་ཉིད་མེད་པའི་ཆོས་འཁོར། བཀའ་ཐ་མ་ལས་བཞིའི་ཆོས་འཁོར། ཨ་ནི་ང་ཚོ་ད་སྔགས་ཀྱི་ཐོག་ནས་ཞུས་པ་ཡིན་པ་ཡིན་ན་ད་དུས་འཁོར་རྩ་རྒྱུད་དང་མང་པོ་ཞེ་པོ་གསུངས་ཡོད་རེད་བ། འོ་མདོ་སྔགས་ཀྱི་ཆོས་དེ་ཚོ་གསུངས། དེ་ནས་དགུང་ལོ་80་ཐམ་པ་ལ་ཨ་ནི་ག་རེ་ཞུ་དགོས་རེད། ད་སྐུ་མྱ་ངན་ལས་འདས་གནང་འདུག་བ། འོ་དེ་འདྲས་ཅིག་རེད། འོ་དེ་འདྲས་ཅིག་རེད། འདི་ཅིག་ང་ཚོ་གཅིག་མཁྱེན་དགོས་ཀྱི་འདུག་རེད་བ། གཅིག་འདི་རེད། གཉིས་པ་འདི་ལ་ངས་ག་རེ་ཞུ་འདོད་ཞུས་པ་ཡིན་པ་ཡིན་ན། ང་རང་ཚོ་ས་ག་ཟླ་བ་སྲུང་བརྩི་གནང་དགོས་རེད། རེད་བ། མི་གནས་བརྟན་སྡེ་པ་དང་། ཨ་ནི་མི་འབར་མ། ཤྲི་ལང་ཀ། ཐའི་ལེན། ཁམ་བོ་ཌི་ཡ། རེད་བ། འོ་འདི་ཚོ་ཚང་མ་གི་མི་སྟོན་པ་མྱ་ངན་ལས་འདས་པའི་མཛད་པ་འདི་དངོས་སུ་འདི་འདྲ་གསུང་གནང་གི་མི་འདུག་བ། འདི་ག་རེ་གསུང་གི་འདུག་བུདྡྷ་ཇ་ཡན་ཏི་ཝེ་ཤཱག་གསུང་གི་འདུག་བ། བུདྡྷ་ཇ་ཡན་ཏི་གསུང་ཡས་དེ་ནེ་པ་ལི་སྐད་ཐོག་ནས་ཡིན་ནའི་རེད། ཧིན་དི་སྐད་ཐོག་ནས་ཞུས་ན་སངས་རྒྱས་བཅོམ་ལྡན་འདས་འཁྲུངས་པའི་དུས་འཁྲུངས་སྐར་འདི་གསུང་གི་ཡོད་རེད་བ། ང་རང་ཚོ་སངས་རྒྱས་བཅོམ་ལྡན་འདས་འཁྲུངས་སྐར་ཟེར་ནས་དམིགས་བསལ་གང་གསུང་གི་མི་འདུག་བ། ངོ་མ་བྱས་པ་ཡིན་པ་ཡིན་ན། ང་ཚོ་སངས་རྒྱས་བཅོམ་ལྡན་འདས་འཁྲུངས་སྐར་འདི་གལ་ཆེ་ཤོས་དེ་བརྩི་དགོས་རེད་ད། སངས་རྒྱས་བཅོམ་ལྡན་འདས་འཛམ་བུ་གླིང་འདི་ལ་མ་ཕེབས་པ་ཡིན་ན། རེད་བ། ང་རང་ཚོ་ད་ལྟ་འདི་འདྲའི་ཞིག་གི་མདོ་སྔགས་ཀྱི་བསྟན་པ་དེ་མཇལ་རག་གི་མ་རེད་བ། དེ་ཡིན་ཙང་ངས་ག་རེ་ཞུ་འདོད་ཡོད་ཞུས་པ་ཡིན་ན། ང་རང་ཚོ་སྟོན་པ་སངས་རྒྱས་བཅོམ་ལྡན་འདས་མྱ་ངན་ལས་འདས་པའི་མཛད་པ་མི་རྩ་ཆེན་པོ་རེད། རེད་བ། མཐའ་མ་དེ་ལ་འདི་འདྲ་ཞིག་གནང་བ་རེད་དེ། དེ་ལས་གལ་ཆེ་བ་དེ་སྟོན་པ་སངས་རྒྱས་བཅོམ་ལྡན་འདས་འཛམ་བུ་གླིང་འདི་ལ་ཕེབས་པའི་འཁྲུངས་པའི་དུས་ཆེན་དེ་ང་རང་ཚོ་གལ་ཆེན་པོ་བྱས་ནས་བརྩི་ཐུབ་པ་ཡིན་པ་ཡིན་ན། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་ལས་སྐྱོན་སྟངས་རེད་བ། རེད་བ། འོ་དེ་ལ་བརྟེན་ནས་ཨ་ནི་ཆོས་འཁོར་རིམ་པ་གསུམ་བསྐོར་སྟངས་དེ་ཨ་ནི་གཞི་ནས་བསམ་བློ་ལ་དྲན་གྱི་ཡོད་ས་རེད། ཐོབ་རྒྱག་དགོས་ཡ་མཐའ་མ་མཐའ་མ་དེ་སྔོན་ལ་སྲུང་བརྩི་བྱེད། ཨ་ནི་སྒང་དེ་ཚོ་ལ་ཞེ་དྲག་ཞེ་དྲག་དོ་སྣང་མ་སླེབས་པའི་བཟོ་འདྲ་འདི་འདྲ་རེ་ཆགས་ཀྱི་མེད་འགྲོ་དྲན་གྱི་འདུག་རེད་བ། འོ་དེ་ཡིན་ཙང་ང་རང་ཚོ་བོད་ཟླ་4་པ་གི་ད་ཟླ་བ་འདི་ང་ཚོ་བུདྡྷ་ཇ་ཡན་ཏི་འོ་འདིའི་སྐབས་ལ་ང་རང་ཚོ་ཅིག་སྲུང་བརྩི་ཅིག་གནང་ཐུབ་པ་ཡིན་ན་རེད་བ། བུདྡྷ་ཇ་ཡན་ཏི་སྟོན་པའི་འཁྲུངས་སྐར་འདི་གཙོ་བོ་གསུངས། འཁྲུངས་སྐར་གཙོ་བོ་གསུངས་པ་ཡིན་པ་ཡིན་ན་ཨ་ནི་ཁོང་གི་ད་གསུང་གི་མཛད་པ་འདི་ཁོང་གི་དཀའ་བ་སྤྱད་སྟངས་རོ། ལོ་དྲུག་དཀའ་བ་སྤྱད་སྟངས། ཨ་ནི་མངོན་པར་རྫོགས་པར་སངས་རྒྱས་དང་མངོན་པར་རྫོགས་པར་སངས་རྒྱས་པའི་རྒྱུ་མཚན་དེ་ཡང་གདུལ་བྱ་ཨ་ནི་ཐར་པའི་ལམ་ལ་འགོད་ཡས་ཀྱི་དོན་དག་ལ་ཡིན་པ་ཡིན་ཙང་། ཐར་པའི་ལམ་ལ་འགོད་ཡས་ཀྱི་ཐབས་ལམ་དེ་ལ་ཨ་ནི་ད་ལྟ་ཆོས་འཁོར་རིམ་པ་གསུམ། ཨ་ནི་དེའི་དོན་དུ་སྔགས་ཀྱི་བསྟན་པ་སྔགས་ཀྱི་ཆོས་མང་པོ་ཞིག་གསུངས་གནང་བ་རེད་བ། འདི་ལ་ཏོག་ཙམ་ཤུགས་རྒྱག་ཡ་ལ་ཁྱད་པར་ཡོད་ས་རེད། ང་ཚོ་ཐོབ་ཡོག་མྱ་ངན་ལས་འདས་པའི་མཛད་པ་འདི་དངོས་སུ་ད་གསུང་གི་ཡོད་མ་རེད་དེ། ས་ག་ཟླ་བ་ཚེས་པ་15་གཅིག་གཅིག་གསུངས། ཨ་ནི་སྟོན་པའི་འཁྲུངས་ལོ་ག་དུས་རེད། འཁྲུངས་བཞག་ཨ་ནི་ག་རེ་ག་རེ་བྱས་པ་རེད། འདི་ང་ཚོ་དྲན་པ་བརྗེད་འགྲོ་བརྗེད་འགྲོ་བྱེད་ཡོང་གི་འདུག་བ། དེ་ཡིན་ཙང་ང་ཚོ་སྟོན་པའི་འཁྲུངས་སྐར་མི་གནས་བརྟན་སྡེ་པ་དང་། ཤྲི་ལང་ཀ། ཐའི་ལེན། ཁམ་བོ་ཌི་ཡ་འདི་ཚོ་གི་མི་སྟོན་པའི་འཁྲུངས་སྐར་བརྩི་གི་ཡོད་པ་ནི་ང་ཚོ་ཡང་ད་སྟོན་པའི་འཁྲུངས་སྐར་འདི་འགོ་བཙུགས་དགོས་ཀྱི་འདུག་རེད་བ། འགོ་བཙུགས་ད་ཅི་ད་ནི་མི་ས་ག་ཟླ་བའི་སྲུང་བརྩི་ད་གནང་དགོས་རེད་དེ། སངས་རྒྱས་བཅོམ་ལྡན་འདས་Happy Birthday་ལབ་མཁན་མི་འདུག་བ། ངོ་མ་བྱས་པ་ཡིན་ན་Happy Birthday་བརྩི་དགོས་ཀྱི་འདུག་བ་ད། མ་རེད་པས། ང་རང་ཚོ་སོ་སོའི་Happy Birthday་གལ་ཆེན་པོ་ཞེ་པོ་བརྩི་གི་ཡོད་རེད་བ། ང་ཚོ་དགོངས་པ་རྫོགས་པའི་དུས་ཤིག་ང་ཚོ་ཤི་བའི་དུས་ཚོད་དེ་སྔོན་ལ་བྱེད་ཀྱི་མི་འདུག Happy Birthday་གསུང་གི་ཡོད་རེད་བ། དེ་ཚོ་Happy Birthday་དེ་ཁོང་འཛམ་བུ་གླིང་ལ་ཕེབས་པ་ལ་བརྟེན་ནས་ང་རང་ཚོ་ད་སེམས་ཅན་ལ་བདེ་སྐྱིད་བསྐྲུན་ཡས་རེད་བ། ག་ཚོད་དུ་ག་ཚོད་སངས་རྒྱས་ཚར་རེད། སངས་རྒྱས་ནས་འཛམ་བུ་གླིང་ལ་སླར་ཡང་ད་སེམས་ཅན་གྱི་དོན་དག་ལ་ག་ཚོད་ཕེབས་ཡོད་རེད། འོ་འདི་ང་རང་ཚོ་བཀའ་དྲིན་རྗེས་སུ་དྲན་ཡས་ལ་ཁྱད་པར་ཏོག་ཙམ་མེད་འགྲོ་དྲན་གྱི་འདུག་རེད། འདི་ང་རང་གི་ད་བསམ་ཚུལ་རེད། ད་ཡང་བསམ་ཚུལ་རེད། འོ་འདི་འདྲ་ཅིག་འདི་འདྲ་ཅིག་དགོངས་པ་བཞེས་གནང་རོགས། དེ་ནས་མཐའ་མ་འདི་ལ་ད་ས་ག་ཟླ་བ། ད་སྟོན་པའི་བཀའ་དྲིན་རྗེས་སུ་དྲན་དགོས་རེད་ཟེར་ནས་ད་ངོ་དེབ་ནང་ལ་དེ་ནས་ཕར་ཤ་མ་ཟ་ཨ། གཅིག་གཅིག་མ་བཤད་ཨ། དེ་ནས་མར་མ་ཟ་ཨ་ཟེར་ནས་མང་པོ་ཞེ་པོ་བཏང་ཡོང་གི་འདུག་བ། ད་རེད་བ། བཏང་མཁན་ཁོ་རང་ག་རེ་བྱེད་ཀྱི་འདུག་ད་ཞིབ་འཇུག་བྱེད་དགོས་ཡ་དེ་འདྲ་ཡག་པོ་ཞེ་དྲག་རེད། མིན་དྲན་སྐུལ་བྱེད་དགོས་རེད་བ། ཡག་པོ་ཞེ་དྲག་རེད། རེད་བ། རྗེས་སུ་ཡི་རང་ཞུ་ཡ་རེད། རེད་བ། ཡིན་ན་ཡང་ད་ང་རང་ཚོ་ནམ་རྒྱུན་ངས་ག་རེ་དྲན་གྱི་འདུག་ཞུ་བ་ཡིན་པ་ཡིན་ན། སྟོན་པའི་གི་ད་མཛད་པ་རྣམ་ཐར་ཞུ་མཁན་དེ་ཉིན་མཚན་དུས་དྲུག་ཏུ་སེམས་ཅན་ཉེ་རིང་མེད་པ་ལ་གནང་བསྡད་ཀྱི་ཡོད་རེད། རེད་བ། ཉི་མ་ལབ་མཁན་དེ་ཨི་གི་ཉི་མའི་འོད་ཟེར་དེ་ཉི་མ་གཅིག་ལས་ཨ་ནི་ཟླ་བ་གཅིག་ལས་ཨ་ནི་དཔེ་ཡལ་འགྲོ་ཡ་རེད་མི་འདུག་བ། ཉི་མའི་འོད་ཟེར་དེ་སྤྲིན་པས་ཀྱིས་མ་བསྒྲིབས་ན་ཉི་མ་རྟག་པར་སླེབས་སླེབས་པ་རེད་འདུག་བ་ད། ང་རང་ཚོར་ཉི་མའི་འོད་ཟེར་དགོས་ཀྱི་འདུག་བ། འཕྲོད་བསྟེན་གྱི་ཐོག་ནས་དགོས་ཀྱི་འདུག་རེད་བ། གང་ཅིའི་ཐོག་ནས་དགོས་ཀྱི་ཡོད་རེད་བ། དེ་ནང་བཞིན་སངས་རྒྱས་ཀྱི་མཛད་པ་སྲུང་བརྩི་བྱེད་ཡས་དང་དེའི་ནང་ནས་གསུང་གི་མཛད་པ། བཀའ་དྲིན་རྗེས་སུ་དྲན་ཡས་དེ་ང་རང་ཚོ་ས་ག་ཟླ་བ་གཅིག་པུ་ལ་དེ་ཤུགས་མ་བརྒྱབ་པ་བྱས་རེད་བ། དུས་དང་རྣམ་པ་ཀུན་ཏུ་རེད་བ། ང་རང་ཚོ་ཆོས་སྒྲུབ་པའི་དེ་ས་ག་ཟླ་བ་གཅིག་པུ་ལ་བྱས་ཨ་ནི་དཔེ་བཞག་ཡ་མ་རེད་བ། དེ་ཡིན་ཙང་ང་རང་ཚོ་རྗེས་དྲན་དྲུག་ཟེར་མཁན་ནི་ཉི་མ་རྟག་པར་བྱེད་དགོས་རེད་གསུངས་རེད། རེད་བ། ག་རེ་ཟ། སངས་རྒྱས་རྗེས་སུ་དྲན་པ། ཆོས་རྗེས་སུ་དྲན་པ། དགེ་འདུན་རྗེས་སུ་དྲན་པ། ཚུལ་ཁྲིམས་རྗེས་སུ་དྲན་པ། ཨ་ནི་ཤེས་རབ་རྗེས་སུ་དྲན་པ། ཨ་ནི་ཕྱིན་དྲུག་རྗེས་སུ་དྲན་པ་གསུངས་ཡོད་རེད། རེད་བ། ད་ལྟ་རྗེས་དྲན་དྲུག་གི་ནང་ནས་རེད་བ། ནམ་རྒྱུན་ང་ཚོ་སྒྲོལ་ཆོག་འདི་འདྲའི་ཚོགས་འདི་འདོན་བསྡད་ཀྱི་ཡོད། བུདྡྷཾ་ཤ་ར་ཎཾ་གཆཱ་མི། སངྒྷཾ་ཤ་ར་ཎཾ་གཆཱ་མི། དྷརྨཾ་ཤ་ར་ཎཾ་གཆཱ་མི། སངྒྷཾ་ཤ་ར་ཎཾ་གཆཱ་མི། འདི་དཀོན་མཆོག་གསུམ་རྗེས་སུ་དྲན་བྱས། དེའི་དོན་དུ་ངས་ག་རེ་ཟ། དངོས་པོ་དངོས་པོ་མ་མཆིས་པའི། བདག་གི་ལོངས་སྤྱོད་ལྷུན་གྲུབ་ཤོག། དངོས་པོ་ཐམས་ཅད་སྦྱིན་པའི་ཕ་རོལ་ཕྱིན་ཚུལ་དང་ཕྱིན་དྲུག་རྗེས་སུ་དྲན། ཨ་ནི་ཁྲིམས་ཀྱི་ཚུལ་ཁྲིམས་སྐྱོན་མེད་ཅིང་། ཚུལ་ཁྲིམས་རྣམ་པར་དག། ཚུལ་ཁྲིམས་རྗེས་སུ་དྲན། ཨ་ནི་ཤེས་རབ་རྗེས་སུ་དྲན་དེ་ཡོད་མ་རེད་དེ། འདི་སྒང་ལ་ངས་ཤེས་རབ་རྗེས་སུ་དྲན་པ་དེ་འདོན་གྱི་ཡོད་རེད་བ། འོ་དེ་ང་ཚོ་རྗེས་དྲན་དྲུག་དེ་ཉི་མ་རྟག་པར་བྱེད་དགོས་ཀྱི་རེད་མ་གཏོགས། རྗེས་དྲན་དྲུག་ཉི་མ་རྟག་པར་བྱེད་ཀྱི་ཡོད་པ་ཡིན་ན། སྟོན་པའི་རྗེས་སུ་དྲན་དེ་ཉི་མ་རྟག་པར་བྱེད་དགོས་རེད་བ། འདི་ནང་ལ་ཚུད་བསྡད་ཡོད་རེད་བ། སྟོན་པའི་རྗེས་སུ་དྲན་ཉི་མ་རྟག་པར་བྱེད་དགོས་ཀྱི་ཡོད་པ་ཡིན་ན། སྟོན་པའི་གསུང་དེ་ཉི་མ་རྟག་པར་ང་ཚོ་སློབ་སྦྱོང་བྱེད་དགོས་ཀྱི་འདུག་བ། ས་ག་ཟླ་བ་གཅིག་པུ་ལ་རེད་མི་འདུག་བ། འོ་དེ་བཞིན་ང་རང་ཚོ་དགོངས་པ་བཞེས་ཀྱི་ཡོད་ས་རེད་བ། ས་ག་ཟླ་བ་རེད། ས་ག་ཟླ་བ་རེད་ལ་དཀོན་མཆོག་གསུམ། ད་ད་ཤ་དེ་ཚོ་གཙང་མ་བཟོ་ཡ། ད་ད་ཁྱོན་ནས་ཟ་ཡ་ཡོད་མ་རེད། ད་དེ་དེ་བྱེད་རེད་བ། ཨ་ནི་ས་ག་ཟླ་བ་ཚར་བ་ད་ཤ་ཉོས་ཤོག། ད་དཀོན་མཆོག་གསུམ་ཟླ་བ་གཅིག་རིང་ལ་ཤ་དེ་ཚོ་ཁྱོན་ནས་ཟ་ཡ་རག་མ་སོང་། དཀོན་མཆོག་གསུམ་ད་ད་ད་བྱེད་ཤོག། ཁ་མེད་སྣ་མེད་ས་ན་དེ་ཡི་རེད། དེ་ནི་འོ་འདི་ང་རང་ཚོ་བསམ་བློ་བཏང་ཡ་མེད་འགྲོ་རེད་བ། ས་ག་དེ་ལ་རྩ་བ་ཉིད་ནས་མ་ཟ། ས་ག་ཟླ་བ་སླེབས་དུས་ཚར་ཚར་བའི་རྗེས་ལ་ད་ཟ་བར་ད་མོག་མོག་སོ་སོ་རྡོག་རྩ་རྒྱབ་ཤོག། དཀོན་མཆོག་གསུམ་ད། ར་ཤ་ཕག་ཤ་གླང་ཤ་ད་ག་རེ་ག་རེ་ཅིག་ཡོད་མེད་ཤ། རྡོ་ཤ་ལ་ཡོད་ཚོ་གོ་ཤ། རྡོ་ཡོད་ཚོ་ཤོ་ཟ་ཤ་བ་ལ་ཡོད་ཚོ་ར་ཆགས་ཏེ་འདི་ཁྱད་མཚར་ཞིག་ མཚམས་མཚམས་ལ་ནི་ང་རང་ཁྱད་མཚར་ཞེ་པོ་དྲན་གྱི་འདུག་རེད་བ། ད་ང་རང་བསམ་ཚུལ་རེད། ད་འདི་ཡང་རྣམ་པ་ཚོ་བྱས་པ་འདི་ངས་འགྲིག་མ་སོང་ཞུ་གི་མེད། ང་རང་འདི་འདྲ་དྲན་གྱི་ཡོད་རེད་བ། རེད་བ། ས་ག་ཟླ་བ་རིང་ག་འདི་མ་ཟ། དེ་ནས་ས་ག་ཟླ་བ་ཚར་བ་ད་ཟ་འོ་རེད་ལབ། ས་ག་ཟླ་བ་ཡི་ཚར་བ་ཡིན་མདོག་མདོག་བྱས་ནས་ཁ་མེད་སྣ་མེད་ཟ་བསྡད་པ་ཡིན་ན་ད། ནི་ང་རང་ཚོ་ཡང་སྡུག་ག་རེད་ཞུ་གི་མེད་རེད་བ། མི་ས་ག་བ་དེ་རེད། ས་ག་ཟླ་བ་རིང་ག་སྤངས་པ་ཙམ་གྱིས་འགྲིག་བསྡད་ཡོད་རེད། ཡག་པོ་ཞེ་དྲག་རེད། དེ་ཡང་འདི་གི་ཚབ་རེད་ཟེར་ཚབ་ཡིན་མདོག་མདོག་བྱས་ནས་མཆོད་པ་ཡིན་པ་ཡིན་ན་ད་ཁྲལ་འདྲ་བོ་ཆགས་འགྲོ་ཆགས་འགྲོ་ཞིག་གི་འདུག་བ། འོ་འདི་བྱས་དགོངས་པ་བཞེས་ཡོད་ས་རེད་དྲན་གྱི་འདུག་རེད་བ། གཅིག་འདི་རེད། ཨ་ནི་ང་རང་ཚོ་ས་ག་ཟླ་བ་ལ་ང་ཚོ་འབུམ་འགྱུར་ཟླ་བ་གསུང་གི་རེད། རེད་བ། འབུམ་འགྱུར་ཟླ་བ། འབུམ་འགྱུར་ཟླ་བ་རེད་ལབ་དུས་ད་དཀོན་མཆོག་ད་མ་གཞི་ད་དཀོན་མཆོག་ཚོ་འབུམ་ཆགས་འགྲོ་གི་རེད་ཟེར་ནས་ཅིག་ལབ་ག་བྱེད། རྒྱུ་མཚན་ག་རེ་ཡོད་ཟེར་ནས། གང་ཞིག་དཀོན་མཆོག་ཚོ་དཔེ་དཔེ་རྩ་ཆེན་པོ་རེད་ལབ། འོ་དེ་སྤུ་གུ་ཏོ་ཏོ་ཡག་པོ་ཁྱོན་ནས་མི་འདུག་ག་མང་ལབ་དུས་ཡ་ཁ་ནས་ལོག་གི་འདུག་ལ་རྒྱུ་མཚན་བཤད་ཡ་མེད་པ་བྱས་ནས་འུ་ཐུག་པ་འདི་འདྲའི་ཡོང་གི་འདུག་བ། དེ་འབུམ་འགྱུར་ཟླ་བ་ག་འདྲས་ཤིག་ཆགས་པ་རེད། ག་རེ་བྱས་ནས་འབུམ་འགྱུར་ཟླ་བ་ཆགས་པ་དེ་མཁྱེན་དགོས་ཀྱི་འདུག་ང་ཚོར་བ། དེ་རྒྱལ་བ་འབུམ་འགྲོ་སྟངས་དེ་ལ། རྩིས་སྟངས་ད་ག་ལ་བསམ་བློ་བཏང་སྟངས་སོགས་འདུག་བ། དཔེར་ན་ང་ཚོ་རྒྱལ་བ་འབུམ་འགྱུར་འགྲོ་སྟངས་དེ། དུས་ཀྱི་ཆ་ནས་རྒྱལ་བ་འབུམ་འགྱུར་འགྲོ་སྟངས་རེད་བ། དུས། ཡུལ་གྱི་ཆ་ནས་རྒྱལ་བ་འབུམ་འགྱུར་འགྲོ་སྟངས། རྟེན་གྱི་ཆ་ནས་རྒྱལ་བ་འབུམ་འགྱུར་འགྲོ་སྟངས། ཞིང་གི་ཆ་ནས་རྒྱལ་བ་འབུམ་འགྱུར་འགྲོ་སྟངས། འོ་དེ་འདྲ་ཞིག་རྩི་ཡས་འདུག་བ། ད་རྩི་ཡས་དུས་ཙམ་ནས་རྩི་གི་འདུག་བ། ད་དེ་ཞིང་གི་ཆ་ནས་རྒྱལ་བ་འབུམ་འགྱུར་འགྲོ་སྟངས་དེ་ད་དངོས་པོའི་གནས་ཚུལ་ལ་མི་ལུང་གིས་ཟིན་པའི་ད་དཔེ་ཆ་མང་པོ་ཡོད་རེད། ཞིང་གི་མཐུ་ལ་བརྟེན་པའི་དགེ་རྩ་ལབ་ཀྱི་རེད་བ། ཞིང་གི་མཐུ་ལ་བརྟེན་པའི་དགེ་རྩ་རེད་བ། དཔེར་ན་ང་རང་ཚོ་སྤྱི་ཡོངས་ཀྱི་མིན། ནང་ལ་ཕྱག་འཚལ་བ་དང་། ནང་ལ་འབུམ་གཅིག་ཕྱག་འབུམ་ཕྱག་ཕུལ་བ་དང་། རྡོ་རྗེ་གདན་ལ་འབུམ་ཕྱག་ཕུལ་བ། ཕྱག་འབུམ་གཅིག་ཕུལ་བ་གཅིག་པ་རེད་དེ། རྡོ་རྗེ་གདན་ལ་མི་མང་ཆེ་བ་རྡོ་རྗེ་གདན་རང་ལ་ཕུལ་དགོས་པའི་རྒྱུ་མཚན་ག་རེ་ཟེར་ན། རྡོ་རྗེ་གདན་དེ་ཞིང་ཁྱད་པར་ཅན། སངས་རྒྱས་བཅོམ་ལྡན་འདས་སངས་རྒྱས་ས་ཀྱི་གནས་ཡིན་ཙང་། འོ་དེའི་ཆ་ནས་ཞིང་གི་མཐུ་ལ་བརྟེན་པའི་དགེ་རྩ་ལབ་མཁན་དེ་ཁོ་དམིགས་བསལ་གྱི་ཡོད་པ་ཡིན་ཙང་ནི་ང་ཚོ་གནས་བཤད་རྡོ་རྗེ་གདན་དེ་རྩ་ཆེན་པོ་བརྩི་ཡ་གཅིག་འདི་རེད་བ་ད། རྒྱུ་མཚན་ག་རེ་ཟེར་ན་སྔས་མ་ད་ལྟ་ག་རེ་གི་ཨ་མ་ལགས་ཀྱི་དྲུང་ཁོ་རང་ད་ལྟ་འདི་ག་རེ་ཟ། འབུ་ཅིག་ནང་ལ་སྐྱེ་བ་ལེན། ཨ་ནི་འབུ་འདི་ད་ལྟ་མཆོད་རྟེན་གྱི་གཡས་གཡོན་འདི་ལ་བཅོམ་ཉ་སྒང་ལ་བསྡད། ཨ་ནི་ཆར་པ་གིས་འཁྱེར། ཨ་ནི་འབུ་བཅོམ་ཉ་སྒང་ལ་འབུ་ཡོད་དེ་རེད་བ། ཨ་ནི་འབུ་འདི་ཆར་པ་ཡིས་བཅོམ་ཉ་འདི་ཆར་པ་ཡིས་འཁྱེར་ཡོང་དེ། ཨ་ནི་འདི་འབུ་འདི་མཉམ་དུ་སྐོར་ར་རྒྱག་གི་རེད་བ། ད་མཆོད་རྟེན་ནང་ལོགས་ལ། ཨ་ནི་ཁོ་རང་སྐྱེ་བ་ཕྱི་མ་མི་ནང་ལ་སྐྱེ་བ་ལེན། ཨ་ནི་འདི་བྱེད་དུས་ཨ་ནི་ཀུན་དགའ་བོ་ལ་ཤཱ་རིའི་བུ་ཡིན་ན་ཀུན་དགའ་བོ་ཡིན་ན་འདི་བྱེད་དུས་ཨ་ནི་ཁོ་རང་རབ་ཏུ་བྱུང་རོགས་བྱེད་ཟེར་ནས་གསུང་གི་འདུག་ག་འདྲས་ཡིན་ན་ཟེར་ན་སངས་རྒྱས་བཅོམ་ལྡན་འདས་འདི་འདྲས་བལྟ་ཡོང་དུས་ཨོ་ཁོ་ལ་འགྲིག་གི་འདུག་ཁོ་རང་ཐར་པ་ཆ་མཐུན་གྱི་དགེ་རྩ་འདུག་ཟེར་ནས། འོ་དེ་འདྲས་ཞིག་ལོ་རྒྱུས་ཡོད་རེད་བ། ད་ཐར་པ་ཆ་མཐུན་གྱི་དགེ་རྩ་ག་རེ་ཟེར་ན་ག་འདྲས་སེ་ཡོད་པ་ཟེར་ན། སྔས་མ་ཁོ་རང་མཆོད་རྟེན་གཅིག་ལ་ཨ་ནི་སྐོར་ར་བརྒྱབ་པའི་ད་ཁོ་རང་སྐོར་ར་བརྒྱབ་པའི་གི་བསམ་བློ་ཡོད་མ་རེད་དེ། ཆུ་གིས་འཁྱེར། ཨ་ནི་ཁོ་རང་བཅོམ་ཉ་སྒང་ལ་ཡོད་པ་བྱས། ཨ་ནི་བཅོམ་ཉ་དེ་ཆུ་གིས་འཁྱེར་ཡོང་དུས་མཆོད་རྟེན་གྱི་སྐོར་ར་ཐེབས་ཡིན་ས་རེད་བ། ཨ་ནི་ཁོ་རང་མཉམ་དུ་སྐོར་ར་མཉམ་དུ་ཐེབས་འགྲོ་གི་རེད་བ། ད་འོ་དེ་ལ་བརྟེན་ནས་མི་ཁོ་རང་ལ་དེ་འདྲའི་སྐོར་ར་རྒྱབ་འདོད་ཡོད་མ་རེད། བསམ་བློ་ཡང་ཡོད་མ་རེད། ཁོ་འབུ་ཅིག་རེད། ཨ་ནི་མི་མཆོད་རྟེན་དེ་རྩ་ཆེན་པོ་ཡིན་ཙང་དེ་ལ་བརྟེན་ནས་ཐར་པ་ཆ་མཐུན་གྱི་དགེ་རྩ་ཅིག་ཐོབ་ཡོད་གསུང་གི་རེད། རེད་བ། འོ་དཔེ་དེ་ནང་བཞིན་རེད། ང་རང་ཚོ་གནས་ཆུང་རྡོ་རྗེ་གདན་སྐོར་ར་རྒྱབ་དགོས་བསམ་བློ་ཡོད་མ་རེད། དཔེ་རྒྱ་གར་དང་ད་ཊུ་རི་སི་ཡུལ་སྐོར་སྤྲོ་འཆམ་པ་ད་བལ་ཡུལ་མཆོད་རྟེན་སྐོར་ར་རྒྱབ་ནས་སྐོར་ར་རྒྱབ་ཡོང་དུས། བསོད་ནམས་ཅིག་བསགས་འགྲིག་གི་འདུག་དེ་ཡིན་ཙང་ཞིང་གི་མཐུ་ལ་བརྟེན་པའི་དགེ་རྩ་ལབ་མཁན་དེ་ཞིང་གི་མཐུ་ལ་བརྟེན་ནས་རྒྱལ་བ་འབུམ་འགྱུར་འགྲོ་སྟངས། ད་ད་ལྟ་འདི་ག་རེ་ཟེར་ན་དུས་ལ་བརྟེན་ནས་རྒྱལ་བ་འབུམ་འགྱུར་འགྲོ་སྟངས། ད་རྒྱལ་བ་འབུམ་ལ་དེ་དཔེ་མ་ཎི་གཅིག་བགྲངས་ན་འབུམ་ཆགས་ཀྱི་དེ་འདྲའི་བསམ་བློ་བཏང་ཡ་ཡོད་མ་རེད། ད་ཨ་ནི་གྲངས་ཀ་གཙོ་བོ་ཆགས་རེད། ཁོ་ཕྱག་གཅིག་བཙལ་དང་ཁྱོད་དཀོན་མཆོག་གསུམ་འབུམ་ཆགས་ར་ནི་ད་རེད། འབུམ་ཕྱག་ཕུལ་ཚར་རེད་ད། ཕྱག་གཅིག་ད་སང་ཉིན་ཕྱག་གཅིག་འཚལ་ན་ད་འབུམ་གཅིག་ཕུལ་ཚར་དེ་ནི་ཨ་རམ་རེད་བ་ད། འོ་འདི་བསམ་བློ་བཏང་ན་ང་ཚོ་འགྲིག་གི་ཡོད་མ་རེད། ཨ་ནི་གྲངས་ཀ་གཙོ་བོ་ཆགས་པ་རེད། འདི་ག་རེ་གསུང་གི་ཡོད་རེད་ཟེར་ན། ས་ག་ཟླ་བའི་རིང་འདི་མི་དུས་ཁྱད་པར་ཅན། སྤྱིར་བཏང་ནི་ཟླ་བ་12ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་སངས་རྒྱས་པ་དེ་ས་ག་ཟླ་བ་རང་ལ་གཟིགས་རེད་བ། དེ་ནས་སྐུ་མྱ་ངན་ལས་འདས་པ་དེ་ས་ག་ཟླ་བ་རང་ལ་གཟིགས། ཨ་ནི་རབ་ཏུ་བྱུང་བ་དེ་ས་ག་ཟླ་བ་རང་ལ་བྱས། སྐུ་བལྟམས་པ་བྱས་ས་ག་ཟླ་བ་ལ་ཡང་བྱས། ཨ་ནི་ཨ་མ་ཁོག་པ་ནང་ལ་ཆགས་པ་དེ་ས་ག་ཟླ་བ་རང་ལ་ག་འདྲས་ཞིག་བལྟམས་པ་རེད་ཟེར་ནས་མི་ཡུལ་དང་དུས་དང་མང་པོ་ ཅིག་ལ་དགོངས་པ་བཞེས་རེད་བ། འོ་དེ་འདྲས་ལ་བརྟེན་ནས་མི་ས་ག་ཟླ་བ་ལ་བསྡམས་གནང་བ་རེད་བ། ད་རང་དབང་ཡོད་པ་ཡིན་ཙང་དེའི་སྐབས་ལ་ང་རང་ཚོ་འདི་ཆོས་དགེ་སྦྱོར་དང་ཐོས་བསམ་སློབ་གཉེར་གཙོ་བོ་གཙོ་བོ་ཐོས་བསམ་སློབ་གཉེར་དེ་རེད། ཐོས་བསམ་སློབ་གཉེར་གནང་པ་ཡིན་པ་ཡིན་ན་ཤེས་རབ་འཕེལ་ཡས། ཨ་ནི་ཅིག་བསམ་བློ་བཏང་ཡོང་དུས་མགྱོགས་པོ་བསམ་བློ་བཏང་ཐུབ་པའི་བག་ཆགས་ཀྱི་དབང་གིས་རེད་བ། འོ་དེ་འདྲའི་ཅིག་གི་དགོངས་པ་བཞེས་དགོས་པ་རེད་བ། ཨ་ནི་མ་ཎི་བགྲངས་པ་ཡིན་ན་མ་ཎི་འབུམ་ཆགས་ཀྱི་ལ་ནི་མ་ཎི་འབུམ་བསགས་མཁན་དེ་ཚོ་ད་ག་རེད། ད་གཅིག་བསགས་བཞག་ན་མ་ཎི་འབུམ་ཆགས་ཚར་བ་ད། འོ་དེ་འདྲའི་ཅིག་ཁོ་དུས་ཀྱི་ཆ་ནས་དགེ་བ་ལྡབ་འགྱུར་ཆགས་ཀྱི་རེད་གསུང་བ་རེད་མ་གཏོགས། གཅིག་བགྲངས་ན་འབུམ་ཆགས་ཀྱི་ཡོད་དེ་འདྲའི་མ་རེད། ལྡབ་འགྱུར་ཆགས་ཀྱི་རེད་གསུང་ཡ་རེད་བ། གཙོ་བོ་གཙོ་བོ་དེ་ལྡབ་འགྱུར་ཆགས་དང་མ་ཆགས་གསུང་ཡ་དེ། གཙོ་བོ་དེ་ཀུན་སློང་ལ་གཙོ་བོ་ཀུན་སློང་གཙོ་བོ་དེ་ཡིན་པ་རེད། རེད་བ། ཀུན་སློང་བཟང་པོ་ཅིག་ཁྱེར་བའི་ཐོག་ནས་ནི་ང་རང་ཚོ་ཅིག་དགེ་བ་ཅིག་བྱས་པ་ཡིན་ན་རེད། ཕྱག་ཅིག་འཚལ་བ་ཡིན་ན་རེད། མ་ཎི་ཅིག་བགྲངས་པ་ཡིན་པ་ཡིན་ན་ལྡབ་འགྱུར་ཁོ་མལ་ཊི་པི་ལའི་གསུང་གི་རེད་བ། མལ་ཊི་པི་ལའི་ཨིན་ཇི་དེ་ཚོ་ཡང་ཁས་ལེན་བྱེད་ཀྱི་འདུག་བ། འདི་ཆགས་ཀྱི་རེད་མ་གཏོགས་འབུམ་ཆགས་ཀྱི་རེད་ལབ་པ་ཡིན་པ་ཡིན་ན། ཨ་ནི་ང་ཚོ་ཡང་རིགས་པ་དང་འགལ་ཏག་ཏག་བསྡད་ཀྱི་མ་རེད། མ་ཎི་གཅིག་བགྲངས་ཨ་ནི་འབུམ་ཆགས་ཀྱི་རེད་ལབ་ན་ངེས་བསྡད་རེད་བ་ད། ཕྱག་ཅིག་འཚལ་འབུམ་གཅིག་ཐུབ་ན་ངེས་བསྡད་རེད་བ་ད། འོ་འདི་ཏག་ཏག་བསྡད་ཀྱི་མ་རེད། དེ་ཡིན་ཙང་དགེ་བ་ལྡབ་འགྱུར་ཆགས་ཀྱི་ཡོད་རེད། དགེ་བ་འཕེལ་དང་འཕེལ་འགྲོ་གི་རེད་ཞུ་ཡ་དེ་རེད་བ། གང་ཡིན་ཟེར་ན་དུས་ཀྱི་ཆ་ནས་ཅིག་དུས་ཁྱད་པར་ཅན་ཆགས་བསྡད་ཡོད་རེད། དེ་ནས་སྒྲུབ་པའི་གི་ཆོས་དེ་ཡང་ཆོས་ཁྱད་པར་ཅན་ཆགས་བསྡད་ཡོད་རེད། ཨ་ནི་བསམ་བློ་དེ་ཁྱད་པར་ཅན། སེམས་ཅན་གཞན་གྱི་དོན་དག་ཡིན་བསམ་པའི་འོ་འདི་གསུམ་འཛོམས་ཀྱི་ཐོག་ནས་དགེ་བ་ལྡབ་འགྱུར་ཆགས་ཡ་རེད་མ་གཏོགས། ཨ་ནི་འབུམ་འགྱུར་འབུམ་འགྱུར་འགྲོ་ཡ་ལབ་ཡ་དེ་ཡང་ཅིག་ཏག་ཏག་ཙམ་མ་བསྡད་མཁན་བཟོ་འདྲ་བོ་དེ་འདྲས་ཅིག་ཆགས་འགྲོ་གི་འདུག་རེད་བ། འདི་ང་རང་ཚོ་ད་ང་རང་གི་བསམ་ཚུལ་ཡིན་རེད་བ། འོ་དེ་འདྲས་ཅིག་དེ་ཡིན་ཙང་གལ་ཆེ་ཤོས་དེ་ང་རང་ཚོ་ས་ག་ཟླ་བའི་རིང་ཙམ་མ་ཡིན་པ་ས་ག་ཟླ་བ་ལ་ད་ཡིན་པ་རེད་བརྗོད་མ་དགོས་པ་བྱས། དུས་དང་རྣམ་པ་ཀུན་ཏུ་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་གསུངས་བཞག་པའི་གི་ད་ཆོས་འཁོར་རིམ་པ་གསུམ་དེའི་ནང་ནས་བདེན་པ་བཞི་གི་རྣམ་གཞག་ནང་དེ་ནས་མར་འཕྲོས་ནས་བསླབ་པ་སློབ་གཉེར་བྱས། སྟོན་པའི་བཀའ་དྲིན་རྗེས་སུ་དྲན། སྒོམ་སྒྲུབ་ཉམས་ལེན་བྱས། བྱམས་སྙིང་རྗེ་ལ་སོགས་པ་སྒོམ་ཡས་རེད་བ། ཨ་ནི་བྱམས་སྙིང་རྗེ་སྒོམ་པ་ཙམ་མ་ཡིན་པ་ཁ་ཡོད་ལག་ཡོད་ཀྱི་ང་རང་ཚོ་བྱེད་ཐུབ་པའི་དེ་སྐྱོ་བོ་ག་བ་འདུག་འདི་ཚོ་ལ་ཏོག་ཙམ་རོགས་པ་བྱེད་ཐུབ་པའི་ཨ་ནི་ཅིག་ག་ལབ་རེད་ད། བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་པ་ཡིན་ཙང་འདི་ཚོ་ལ་བསམ་བློ་ག་རེ་བཏང་དགོས་ཀྱི་འདུག་ཨ་ནི་ད་ནི་མ་སྐྱབས་མགོན་རིན་པོ་ཆེ་གསུང་ཆོས་དེ་ཚོ་ཉན། འདི་ལ་བསམ་བློ་ཞིག་བཏང་ཐུབ་པ་ཡིན་པ་ཡིན་ན། ད་ས་ག་ཟླ་བ་སྤུས་དག་པོ་ཅིག་ཆགས་པ་རེད་ད། མཁྱེན་སོང་ཡ། ནམ་རྒྱུན་ད་ཁྱོན་ནས་མ་བྱེད་ད་ས་ག་ཟླ་བ་ལ་ཨོ་ད་དེ་བྱེད་ཀྱི་ཡོད་མ་རེད་ད་བྱེད་ཀྱི་ཡོད་མ་རེད། ནམ་རྒྱུན་བྱེད་ལབ་མཁན་བཟོ་འདྲ་རོ། འདི་ཡོང་གི་མི་འདུག་ཨ། དུས་དང་རྣམ་པ་ཀུན་ཏུ་ནས་ང་རང་ཚོ་མུ་མཐུད་ནས་གནང་དང་ག་དུས་ཡིན་ན་ས་ག་ཟླ་བ་རེད་ད། བྱས་པ་ཡིན་པ་ཡིན་ན། སྡིག་སྤོང་དགེ་སྒྲུབ་བྱས་པ་ཡིན་ན་ཉི་མ་རྟག་པར་ས་ག་ཟླ་བ་རེད། ས་ག་ཟླ་བ་ལ་བྱེད་དགོས་རེད། གཞན་དག་སྐབས་ལ། ད་ག་མ་ད་བྱས་ཤག་འདི་ག་མ་ལ་ཡ་བཟོ་འདྲ་འདི་འདྲའི་བཟོ་འདྲ་ཆགས་པ་ཡིན་པ་ཡིན་ན། སངས་རྒྱས་བཅོམ་ལྡན་འདས་ཆོས་འདི་ཁྱད་མཚར་བཟོ་འདྲ་ཞིག་ཨ་ནི་ཚེས་བཟང་དུས་བཟང་ལ་བྱས་ནམ་རྒྱུན་བྱེད་མི་དགོས་པ། འོ་འདི་འདྲའི་བཟོ་འདྲ་ཆགས་མི་སྲིད་པ་མ་རེད། མ་འོངས་པ་རེད་བ། འོ་དེ་འདྲའི་ཅིག་དགོངས་པ་བཞེས་གནང་རེད་བ། དེ་རིང་ས་ག་ཟླ་བ་འདི་འོ་དེ་འདྲའི་བཟོ་འདྲ་ཡིན། ཨ་ནི་གལ་ཆེ་ཤོས་དེ་ང་རང་ཚོ་ཐོས་བསམ་སློབ་གཉེར་བྱེད་དེ་རེད། ཐོས་པ་བྱེད་བསམ་པ་བྱེད། ཐོས་ནས་ལམ་སང་གོ་བ་ཡོང་གི་རེད། མ་གོ་བ་ཡོང་གི་རེད། ཡིན་ནའི་དགེ་བའི་བག་ཆགས་དེ་ཞེ་པོ་བཞག་ཡོང་གི་རེད་བ། དགེ་བའི་ས་བོན་ལབ་མཁན་དེ་གལ་ཆེན་པོ་ཞེ་པོ་ཆགས་དེ། ང་ཚོ་མི་དགེ་བའི་ས་བོན་ཤུགས་ཆེན་པོ་ཞེ་པོ་ཡོད་པ་ལ་བརྟེན་ནས་ད་ལྟ་བར་དུ་འཁོར་བ་ལ་སྐྱེས་བསྡད་པ་རེད། ད་འདི་གི་ལོག་ཕྱོགས་འདི་ལ་དགེ་བའི་ས་བོན་གང་ཐུབ་ཅི་ཐུབ་དགེ་བའི་བག་ཆགས་གང་ཐུབ་ཅི་ཐུབ་བཞག་ཐུབ་པ་ཡིན་པ་ཡིན་ན། འཁོར་བ་ལ་སྐྱེ་མ་དགོས་པ། འཁོར་བ་ལས་ཐར་ཡས་རེད་བ། ལས་དང་ཉོན་མོངས་ཀྱི་དབང་གིས་སྐྱེ་མ་དགོས་པ། སྙིང་རྗེ་དང་སྨོན་ལམ་ཡོད་སྐྱེ་བ་ལེན། འོ་དེ་འདྲས་ཅིག་ཡོང་གི་རེད། དེ་ཡིན་ཙང་ཚང་མས་ཀྱིས་ཐོས་བསམ་སློབ་གཉེར་ལ་གང་ཐུབ་ཅི་ཐུབ་བརྩོན་རོགས་གནང་རེད་བ། ཨ་ནི་ཡི་གེ་ཀློག་ཤེས་ན་རེད་མ་ཤེས་ན་རེད། དེང་སང་མའི་ཡུ་ཊུབ་ནང་ལ་སྐྱབས་མགོན་རིན་པོ་ཆེ་གཙོས་པའི་བླ་ཆེན་རྣམ་པ་ཚོ་གསུང་ཆོས་གང་བསྡད་འདུག་བ་འདི་ཚོ་ཡང་སེ་ཡང་སེ་ཉན། རེད་བ། དེ་ནས་མ་རྟགས་དེ་ཚོ་རྒྱབ་ག་བ་ཤེས་ཀྱི་མེད་ན་བགྲོ་གླེང་བྱེད་རེད་བ། འདི་གསུང་གི་འདུག་ག་ནས་བསམ་བློ་ཞིག་བཏང་། སྒོམ་ཅིག་རྒྱབ། ཨ་ཙི་འདི་འདྲས་ཞིག་གསུངས་ཤག་བླ་མ་དེ་ཚོ་ཡིས་འདི་འདྲས་སྐུ་ལས་བསྐྱོན་ཤག་ཟེར་ནས་བསམ་བློ་འདི་གསུང་དགོས་ཡ་དེ་ང་རང་ཚོའི་དོན་དག་རེད་བ་ཟེར་ནས་བསམ་བློ་ཞིག་བཏང་ཐུབ་པ་ཡིན་པ་ཡིན་ན། ད་སྟོན་པའི་བཀའ་དྲིན་རྗེས་སུ་དྲན་པ་འདི་ཆགས་འགྲོ་གི་རེད། རེད་བ། རྒྱལ་བའི་བཀའ་དྲིན་རྗེས་སུ་དྲན་པ་འདི་རེད། རང་ལ་འདི་ཕན་གཞན་ལ་འདི་ཕན། འོ་དེ་འདྲས་ཅིག་རེད། རེད་བ། ཨ་ནི་གཞན་དག་དམིགས་བསལ་གང་ཞུ་ཡ་མི་འདུག་རེད་བ། ས་ག་ཟླ་བའི་ད་དུས་ཆེན་ངོ་སྤྲོད་ཞུ་ནས་འོ་དེ་འདྲས་ཅིག་ཡིན། སང་ཉིན་ནས་ང་རང་ཚོ་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་ད་ཕྱི་ནང་གི་རྟེན་འབྲེལ་གཉིས་ཡོད་པའི་ནང་ནས་ཕྱིའི་རྟེན་འབྲེལ་དེ་ང་རང་ཚོ་ད་ཅིག་བརྟེན་ནས་གྲུབ་པ་རྟོག་པས་བཏགས་ཙམ་རེད་བ། བརྟེན་ནས་འབྱུང་བ་འོ་དེ་འདྲས་ཁ་སང་ཉིན་རོབ་རོབ་རོབ་ཏོག་ཙམ་ཙམ་བགྲོ་གླེང་ཞུ་བ་རེད། ད་སང་ཉིན་ནས་ང་རང་ཚོ་ཉི་མ་དྲུག་བྱུང་ན་ཡང་བདུན་བྱུང་ན་ཡང་ད་རྟེན་འབྲེལ་ཡན་ལག་12་དེ་ནང་གི་རྟེན་འབྲེལ་ང་ཚོ་འཁོར་བ་འཁོར་སྟངས་རེད་བ། ཨ་ནི་ད་ལྟ་སྲིད་པ་འཁོར་ལོ་དེ་སྲིད་པ་འཁོར་ལོ་བཞག་བྱས་ནས་འགྲེལ་བཤད་ཞུ་ན་དྲན་སོང་རེད་བ། ན་མ་ཞུ་ནས་སང་ཉིན་སླེབས་དེ་ལས་དེང་སང་སྲིད་པ་འཁོར་ལོ་ལབ་མཁན་དེ་གནོད་པ་བཀལ་ཡོད་ཟེར་ནས་མི་ མི་གྲོངས་ན་ཡང་མདུན་ལ་འདི་ག་རེ་རེད་ཟེར་གནོད་པ་བཀག་གི་རེད་ལ། དེ་ཁྱད་མཚར་ཞེ་པོ་རེད་ད། ཆང་ས་རྒྱག་དུས་མདུན་ལ་འཁྱེར་བ་ག་རེ་ཟེར་གནོད་པ་བཀག་གི་རེད་ཟེར་ནས། ཨ་ནི་ང་ཚོ་སླ་པོ་ཞེ་པོ་བཟོ་གི་འདུག་བ། སོ་སོ་སོས། གསུང་མཁན་ནི་སངས་རྒྱས་བཅོམ་ལྡན་འདས་རེད། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆང་ས་རྒྱབ་དུས་ཁྱེད་རང་འཁྱེར་ཡ་འདི་གནོད་པ་བཀག་གི་རེད་ཟེར་ནས་གསུངས་ཡོད་མ་རེད་བ། སངས་རྒྱས་བཅོམ་ལྡན་འདས་དགོངས་པ་རྒྱ་ཆེན་པོ་ཞེ་པོ་བཞེས་ནས། ད་ག་ལ་འདི་འདྲའི་བྲིས་ཤོག་ཨ་ཟེར་ནས་མ་ག་རེ་བཀའ་ཕེབས་པ་རེད་བ་ད། ཨོ་འདི་སླ་པོ་ཞེ་པོ་བཟོ་ཡོང་གི་འདུག་བ། མི་གྲོངས་ས་ལ་ཕར་མདུན་ལ་འཁྱེར་ག་རེ་ཟེར་ན་གནོད་པ་བཀག་ཡ་རེད་ཟེར་ནས། མགོ་འདི་འདྲ་ལ་བཏགས་བཞག་གནོད་པ་བཀག་ཡ་རེད་ཟེར་ནས་ད། ནང་གི་གནོད་པ་བཀག་ཐུབ་ཀྱི་མ་རེད། ཕྱིའི་གནོད་པ་བཀག་ནས་གང་བྱེད་ག། ནང་གི་གནོད་པ་ཉོན་མོངས་དུག་གསུམ་འདི་བཀག་དགོས་རེད་བ། གནོད་པ་སྐྱེལ་མཁན་དེ་གཙོ་བོ་དེ་ཉོན་མོངས་དུག་གསུམ་རེད་བ། སྙིང་རྗེ་ཕྱི་ཡི་གནོད་པ་དེ་ཚོ་མིན། ཅིག་སེམས་འདུལ་མ་ཐུབ་པ་བྱས། ཨ་ནི་སོ་སོ་ལ་འདོད་པའི་དོན་དེ་མ་འགྲུབ་པའི་དབང་གིས་ད་ཅིག་སྤྲད་རོགས་བྱེད་ལབ་ན་རེད། འདི་འདྲས་ཅིག་གིས་འདི་བྱེད་དགོས་རེད་མ་གཏོགས་ང་ཚོ་ནང་གི་གཙོ་བོ་དེ་ནང་གི་གནོད་པ་དེ་བཀག་དགོས་རེད་བ། དེ་ཡིན་ཙང་སྲིད་པ་འཁོར་ལོ་རྟེན་འབྲེལ་ཡན་ལག་སྲིད་པ་འཁོར་ལོ་ནང་ལ་ཅིག་འདི་མང་པོ་ཅིག་བྲིས་ཡོད་པས། དེ་གཙོ་བོ་གཙོ་བོ་ནང་གི་རྟེན་འབྲེལ། ནང་གི་རྟེན་འབྲེལ་ནང་ནས་འཁོར་བ་འཁོར་སྟངས། ཨ་ནི་འཁོར་བ་འཁོར་བཅུག་མཁན་གཙོ་བོ་གཏེར་དཔོན་སུ་རེད་འདུག་འདི་ངོ་སྤྲོད་བྱེད་དགོས་རེད། དེ་ཡང་དེ་ལས་འཁོར་བ་ལས་ཐར་པའི་གི་ལམ་ཁ་ཅིག་སྟོན་གནང་བ་རེད་མ་གཏོགས་གནོད་པ་བཀག་ཡ་དང་དེ་ནས་ག་ལ་མི་གྲོངས་ས་དེ་འདྲ་ལ་དེ་མདུན་ལ་མི་དེ་ཚོ་མ་ཡོང་ཡ་དང་དེ་འདྲ་ཅིག་མ་རེད་ད། འོ་འདི་ང་རང་ཚོ་ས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 ླ་པོ་བཟོ་ཡོང་གི་འདུག་བ། འོ་དེ་རེད། སང་ཉིན་ནས་ང་རང་ཚོ་རྟེན་འབྲེལ་ཡན་ལག་12་དེ་ད་ལྟ་སྲིད་པ་འཁོར་ལོ་ཡི་དཔེ་རིས་དང་འབྲེལ་བའི་ཐོག་ནས་འོ་དེ་འདྲའི་ཅིག་ང་རང་ཚོ་བགྲོ་གླེང་ཞིག་ཞུ་གི་ཡིན། ཨ་ནི་ངས་ད་ལྟ་འདི་པེ་ཇི་ནང་ལོགས་ལ་ཁ་སང་ངས་ཨབ་ལོཌ་ཅིག་བྱས་ཡོད། ད་ལྟ་རྟེན་འབྲེལ་ཡན་ལག་12་བྲིས་བཞག་ཡོད་དང་། ཨ་ནི་རྟེན་འབྲེལ་གྱི་མདོ་གི་ཚིག་ཁ་ཤས་ཤིག་བྲིས་བཞག་ཡོད། འདི་ནང་ལ་རེད་བ། ཚིག་རང་ད་བྲིས་མེད། དེ་ནི་ཕར་དོན་དག་རྡོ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 ག་བྲིས་བཞག་ཡོད། འདི་རྣམ་པ་ཚོ་ཚུར་ཨབ་ལོཌ་གནང་། ཨ་ནི་ད་ལྟ་སྲིད་པ་འཁོར་ལོ་འདི་དེ་ནང་ལ་ཡང་ཨབ་ལོཌ་བྱས་ཡོད། ཡིན་ན་ཡང་ད་ངའི་པེ་ཇི་འདི་ནང་ལ་གཅིག་བཞག་བཞག་སྲིད་པ་འཁོར་ལོ་གསལ་པོ་ཅིག་འདུག་རེད་བ། གཙང་མ་ཅིག་འདུག་འོ་འདི་རྣམ་པ་ཚོ་དེ་རིང་ལ་གྲ་སྒྲིག་གནང་རོགས་གནང་། ཨ་ནི་ང་ཚོ་སང་ཉིན་སྲིད་པ་འཁོར་ལོ་ལྟ་གི་ལྟ་གི་བྱས། ཨ་ནི་རྟེན་འབྲེལ་ཡན་ལག་12་འདི་ག་བ་ག་བ་འཁེལ་གྱི་འདུག་འོ་འདི་འདྲས་བྱས་ནས་བགྲོ་གླེང་ཞུ་ཡ་ཡིན་ད། འོ་དེ་འདྲས་ཅིག་དགོངས་པ་བཞེས་རོགས་གནང་། ཨ་ནི་ད་ས་ག་ཟླ་བ་འདི་ལ་དམིགས་བསལ་དྲི་བ་དྲིས་ལན་མང་པོ་བྱས་རེད་བ། དྲི་བ་དྲིས་ལན་ད་དྲི་བ་མང་པོ་ཞེ་པོ་ཡོད་རེད། ད་སྲིད་པ་འོ་ཡི་གནོད་པ་བཀག་ཡིན་ན་མེད་ན་ཧ་གོ་མ་སོང་། ཨ་ནི་སྲིད་པ་འཁོར་ལོ་དང་སྲིད་པ་ཧོ། འོ་རེད། སྲིད་པ་ཧོ་འདི་གནོད་པ་བཀག་གི་རེད་ཟེར། ད་འདྲ་འདྲ་བོ་ཞིག་འོ་དེ་རེད་པ། གང་ཞིག་ག་རེ་ནི་ཡིན་ནི་ཀུན་སྤྱོད་ཧ་མ་གོ་རེད་བ། སྲིད་པ་ཧོ་འདི་འདྲས་བྱས་ནས་གནོད་པ་བཀག་གི་འདུག་ཀུན་སྤྱོད་སོང་། རེད་བ། རྗེས་མ་ག་རེ་བྱས་ནས་སློབ་དཔོན་རིན་པོ་ཆེ་མི་གསང་སྔགས་ཀྱི་ཐོག་ལ་མི་དཔེ་ཞེ་པོ་གྲུབ་ཐོབ་ཆེན་པོ་རེད་བ། རྗེས་མ་ག་བ་འགྲོ་ནས་གནོད་པ་ག་ཟེར་དེ་སློབ་དཔོན་རིན་པོ་ཆེ་སྐུ་པར་ཁྱེར་ནས་འགྲོ་ཡ་ཉེན་ཁ་ཡོད་རེད། དེ་ཁྱད་མཚར་ཆགས་ཀྱི་རེད། དེ་གཟབ་གཟབ་མ་བྱས་ན་རེད་བ། གནོད་པ་གི་བཀག་དང་མ་བཀག་ལབ་མཁན་དེ་ང་རང་ཚོ་འདི་ཚོ་ལ་བྱམས་སྙིང་རྗེ་སྒོམ་གསུང་གི་འདུག་སྐུ་མདུན་གྱིས། སྐུ་མདུན་གྱིས་ད་དེང་སང་ད་འདས་པའི་ལོ་ཁ་ཤས་ནས་ཅིག་བགེགས་གཏོར་ལབ་མཁན་དེ་བཏང་གི་མེད་རེད་བ། གནོད་པ་དེ་ཅིག་བར་ཆད་བྱེད་མཁན་ཡོད་མ་རེད། ད་དེ་ཚོ་བཟོས་བཞག་པ་རེད་ཅེས་གསུང་གི་འདུག་བ། རྗེས་མ་སློབ་དཔོན་རིན་པོ་ཆེ་གནོད་པ་བཀག་གི་རེད་ཟེར་ན། མི་ནད་པ་དེ་ཚོ་ཟེར་ན་སྨན་བླ་གི་སྐུ་དེ་འདྲ་འཁྱེར་ནས་འགྲོ་ཡ་ཟེར། འོ་དེ་འདྲ་ཆགས་སྲིད་པ་རེད་ད། འོ་གཟབ་གཟབ་བྱེད་དགོས་རེད་རེད་བ། མགོ་ལ་དེ་འདྲ་སྲིད་པ་འོ་སྦྱར་ནས་གནོད་པ་བཀག་གི་རེད་ལབ་ཡ་དང་། གཅིག་གི་སྲིད་པ་འཁོར་ལོ་འཁྱེར་ནས་གཅིག་གཅིག་གནོད་པ་བཀག་གི་རེད་ད། ད་འདི་ཚོ་ང་རང་འདི་ཚོ་ལ་ཞེ་དྲག་ཞེ་དྲག་འདི་བསམ་བློ་འཁོར་གི་མི་འདུག་རེད་བ། གཅིག་བྱས་ན་ནི་ང་རང་སྡུག་དྲགས་ཡིན་གྱི་རེད་བ། ར་དྲན་རྒྱུ་འབོད་དྲགས་རེད་བ། འདི་ཁྱད་མཚར་ཅིག་ཅིག་སེམས་ནང་ལ་འདི་འཁོར་གི་འཁོར་ར་མི་འདུག་བ། དེ་ཁྱད་མཚར་ག་རེ་དྲན་གྱི་ཡོད་ན་དྲན་གྱི་འདུག་རེད་བ། དེ་ང་རང་ད་མ་ཤེས་པ་རེད་བ། མི་ཕ་རོལ་པོ་ཡིས་མི་བསམ་པ་རྣམ་དག་ནས་བྱེད་པ་ཡིན་ན་ཕན་གྱི་ཡོད་ཀྱི་རེད་བ། ཡིན་ན་སྲིད་པ་འཁོར་ལོ་ངོ་མ་འདི་སངས་རྒྱས་བཅོམ་ལྡན་འདས་གསུངས་པ་དེ་འདིའི་དོན་དག་ལ་གསུངས་ཡོད་མ་རེད། ད་དོན་དག་རྡོག་རྡོག་ཞུས་པ་ཡིན་པ་ཡིན་ན་འོ་དེ་འདྲ་ཅིག་ཡིན། ལགས་སོ། ཐུགས་རྗེ་གནང་། ད་ག་རེད། ད་ག་ཡིན་ད། ད་ང་རང་ཚོ་ག་རེ་རྒྱལ་བའི་ཞབས་བརྟན་འདོན་ཡོད་ན་མེད་ན། འོ་རྒྱལ་བའི་ཞབས་བརྟན་ཞིག་འདོན། ཨ་ནི་ང་རང་ཚོ་དེ་རིང་དགོང་དག་མི་དགོས་པ་བྱས། ཨ་ནི་འདི་ཞིག་ཞུ་ན་དྲན་སོང་། ད་དེ་རིང་གནམ་གང་བྱས། སང་ཉིན་ནས་ས་ག་ཟླ་བ་འགོ་བཙུགས་ཀྱི་ཡོད་པ་ཡིན་ཙང་ཚང་མས་ཨ་ནི་དམར་ཟས་སྤོང་ཡ་དང་དཀར་ཟས་འདོན། ཨ་ནི་ནང་མི་ནང་ལོགས་ལ་དངོས་གནས་ཐུགས་མཐུན་ཁྲིམས་གཙང་ཁ་ལོ་བར་ད་འཆམ་པོ་བྱས་ནས་བཞུགས་གནང་། ཨ་ནི་ས་ག་ཟླ་བ་ལ་རྩེད་རྒྱབ་བསྡད་ཡོད་མེད་དེ་རྒྱག་རེས་རྒྱབ་བསྡད་ཚོ་ཕན་ཐོགས་གང་ཡང་ཡོད་མ་རེད། ཨ་ནི་ང་རང་ཚོ་དེ་བགྲོ་གླེང་ར་བྱས་ཡང་དེ་ཕ་རྩེད་རྒྱབ་བསྡད་པ་ཡིན་ན་བཟོད་བསྲན་གནང་རེད་བ། བཟའ་ཚང་ནང་ལོགས་ལ་མཚམས་ཁ་ཤས་ཡང་མི་ཁྱོ་ག་རླུང་ཚ་པོ་ཡོང་གི་རེད། ཁ་ཤས་སྐྱེ་དམན་རླུང་ཚ་པོ་ཡོང་གི་རེད། ཨ་ནི་བུད་མེད་ཀྱི་རིགས་ཡིན་སེམས་པ་ཆུང་ཆུང་ཡིན་ཙང་སེམས་ནང་ཆོས་ཆོས་ཡོད་རེད་རེད་བ། བྱ་བ་ཡང་མང་བ་རེད། དོན་ཡང་མང་བ་རེད་རེད་བ། སྙིང་རྗེ་རེད་བ། འོ་འདི་ཚོ་ལ་ང་རང་ཚོ་སྐྱེས་པ་ཕ་དེ་ཚོ་གིས་ཏོག་ཙམ་བསམ་ཤེས་བྱས་ནས་རེད་བ། ལམ་སང་ལམ་སང་ཅིག་སྦྲུལ་ནང་བཞིན་ཕར་མཆོང་མ་འགྲོ་བ་བྱས། འོ་འདི་ཡིན་གཅིག་མིན་གཅིག་དགོངས་པ་བཞེས་ན་ཚང་མས་ཀྱིས་ང་རང་ཚོ་ཆོས་ལ་བགྲོ་གླེང་བྱེད་པའི་དགོས་དོན་དེ་ད་ ད་དེ་ཁ་ཐུག་ཁ་ཐུག་ལག་ལེན་བསྟར་ཡའི་དོན་དག་རེད་བ། དེ་ཡིན་ཙང་ས་ག་ཟླ་བ་ནས་འགོ་བཙུགས་ནས་རེད་བ། ཚང་མས་ཞི་ཞིང་དུལ་བ། ད་ང་རང་ཚོ་དེ་ཐད་གཏོང་ལ་ཕེབས་མཁན་ཆོས་གྲོགས་50 60་ག་ཚོད་ཡོད་པ་ཡིན་ན། གཅིག་གཅིག་ངོ་ཤེས་ན་མ་ཤེས་ན། ཨོ་ད་སྐྱེ་བ་སྔ་མ་ལས་དང་སྨོན་ལམ་གྱི་ཐུག་བྱ་རྒྱུ་ཆོས་གྲོགས་ཅིག་ཡིན་བསམ་པའི་ག་བ་ཐུག་པ་ཡིན་ན། ང་ཚོ་འདི་འདྲ་འདི་འདྲ་ཡིན་པ། འདི་འདྲ་འདི་འདྲ་ཡིན་པ་ཟེར་ནས་རེད་བ། རེད་བ། འོ་དེ་འདྲས་ཀྱི་ཐོག་ནས་ཨ་ནི་ང་རང་ཚོ་ཆོས་གྲོགས་ག་ཚོད་མང་ང་ཡོད་ན། དགེ་བའི་གྲོགས་པོ་དེ་ག་ཚོད་མང་ང་ཡོད་ན་ཡག་གི་རེད་བ། ད་མ་རེད། སྡིག་པའི་གྲོགས་པོ་དེ་ག་ཚོད་ཉུང་ན་ཡག་གི་རེད་བ། འོ་འདི་ཚང་མས་ཀྱི་ཅིག་སོ་སོ་ཡི་ངོ་ཤེས་ཡོད་ན་རེད། མེད་ཤེས་ན་ཐུག་པ་ཡིན་ན། འོ་ང་ཚོ་འདི་འདྲ་འདི་འདྲ་ཡིན་པ། འདི་འདྲ་འོ་འདི་འདྲ་གཅིག་གཅིག་ངོ་ཤེས། གཅིག་གཅིག་ངོ་ཤེས། མི་ག་ཚོད་མང་ངོ་ཤེས་མེད་ན་སེམས་པ་ནང་ལ་སྐྱིད་པ་ཡོད་རེད་བ། འོ་འདི་ཚང་མས་ཀྱི་གལ་ཆེ་ཤོས་རླུང་ཉུང་ཉུང་གནང་རེད་བ། ཨ་ནི་ནམ་རྒྱུན་སོ་སོ་གི་སྐྱོན་ག་རེ་ཡོད་མེད་སོ་སོ་གི་ཧ་གོ་བ་བྱེད། འདི་ཚོ་ལ་གང་ཐུབ་ཅི་ཐུབ་ཉུང་ཉུང་བཏང་། འཕྲལ་སེལ་འཕྲལ་སེལ་གྱི་གྱོང་འདི་ལ་བརྩིས་ནས་ང་རང་ཚོ་རྟ་མཆོང་ཙམ་ལ་ཧ་ཆུ་ཁར་ཚ། རྟ་མཆོང་ཙམ་ལ་ཧ་ཆུ་མ་ཧ་སྐྱེ་བ་ལོག་ཟེར་བ་འདི་མ་གནང་དགོས་པ་བྱེད། ཚང་མས་འདི་དགོངས་པ་བཞེས་གནང་རེད་བ། ད་དེ་རིང་ནས་བཟུང་སྟེ་ང་རང་ཚང་མས་རེད་བ། རླུང་ཚ་པོ་ཡོད་པ་ཡིན་ན་རླུང་ཏོག་ཙམ་ཉུང་རུ་བཏང་། ད་འདི་ངས་ལ་ནི་རླུང་ད་ཉུང་ཉུང་བཏང་ཚར་རེད་རེད་བ། ཨ་ནི་མི་དགེ་བ་བཅུ་གང་ཐུབ་ཅི་ཐུབ་ལ་བཀག་སྡོམ་བྱས་ཏེ། དགེ་བ་བཅུ་ལ་གང་ཐུབ་ཅི་ཐུབ། ཨ་ནི་ཏོག་ཙམ་ཙམ་སྒོམ་སྐྱོན་གནང་རེད་བ། རྟེན་འབྲེལ་ཏོག་ཙམ་བསམ་བློ་བཏང་། ཨ་ནི་བྱམས་པ་ཏོག་ཙམ་ཏོག་ཙམ་ཙམ་སྒོམ་གནང་། སྙིང་རྗེ་ཏོག་ཙམ་ཙམ་སྒོམ་གནང་རེད་བ། དུས་ཚོད་འདི་ལ་ཏིག་ཏིག་ཏིག་དུས་ཚོད་བཏོན་ནས་རེད་བ། རེད་བ། ཨ་ནི་ཡང་ལྷོད་ལྷོད་བཞུགས། གསོལ་ཇ་ཏོག་ཙམ་མཆོད། བཟའ་ཚང་ཚོ་དང་ཧ་ཕྲུ་གུ་མཉམ་དུ་ཧ་འུ་བྱེད། ཕ་མ་ཡོད་པ་ཡིན་ན་ཕ་མ་མཉམ་དུ་ཧ་འུ་བྱེད། རྩོད་རྒྱབ་མ་བསྡད་པ་བྱེད། རྩོད་རྒྱབ་གཅིག་ཕར་ཕྱོགས་དེ་བྱེད། གཅིག་ཚུར་ཕྱོགས་དེ་བསྡད། ཨ་ནི་གྲོད་ཁོག་ལྟོགས་ཡོང་དུས་གཅིག་གཅིག་གིས་ལྟ་ཕར་ལྟ་བྱེད། ཚུར་ཁོ་གིས་བཟོ་གི་མེད་འགྲོ། ཁོ་གིས་བཟོ་གི་མེད་འགྲོ། འདི་འདྲས་མིན་པ་བྱེད། ཚང་མས་ཧ་རུ་བ་རུ་བྱས་ནས་རེད་བ། འདི་བྱས་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་ཐུགས་ཀྱི་དགོངས་གཞི་ད་ག་རེད། ཐུགས་མཐུན་ཁྲིམས་གཙང་ལབ་ཡ་འདི་རེད་བ། ང་རང་ཚོ་གི་ཚང་མ་མཐུན་པོ་ཅིག་བྱུང་པ་ཡིན་པ་ཡིན་ན་ལས་ཀ་ག་རེ་ཡིན་ནའི་ང་རང་ཚོ་དོན་དག་འགྲུབ་ཐུབ་ཀྱི་རེད། རེད་བ། ཨ་ནི་ས་ག་ཟླ་བ་རེད་ལ་ཕར་ཁ་བཏང་ཚུར་ཁ་བཏང་། ཡར་ཝི་ཅེཊ་ལ་གཅིག་བཟོས། མར་ཝི་ཅེཊ་ལ་གཅིག་བཟོས། ངོ་དེབ་ནང་ལ་འཛིང་སྟེ་ད་ག་རེ་ཕན་སོང་། ཁ་ནང་ནས་ཕན་ཕན་ཐོགས་མི་འདུག་རེད་བ། ད་མི་ཆ་ཚང་ལ་ཞུ་གི་མེད་རེད་བ། ཞུ་ནི་མེད། བྱེད་མདོག་བྱེད་མདོག་ཡོད་མ་རེད་བ། བྱེད་མདོག་ལབ་གི་འདུག་རེད་བ། བྱེད་མདོག་ཁྱེད་བྱེད་མདོག་ག་རེ་ཡོད་ཟེར་ན་སང་ཉིན་ནས་ངས་པར་དེ་བྲིས་བཞག་ཨེ་འདྲས་བྱས་ནས་མཛུ་གུ་ལྔ་དེ་ང་ཡོད་ས་ལ་སྐྱེས་བཞག་ཡིན། ག་རེ་ཟེར་ན་སོ་སོ་འདོད་པ་རེད་བ། ད་ང་རང་ཚོ་དེ་ཆོས་གྲོགས་རྣམ་པ་ཚོ་གཅིག་ཕན་ཐོགས་རེ་ཡོད་པ་ཡིན་ན། ད་ངོ་དེབ་ནང་ལ་འཛིང་བསྡད་དང་དེ་ཚོ་ནང་ལ་བྱེད་མདོག་ཁོ་རང་མ་བྱེད། ཡག་ཁོ་རང་མ་བྱེད། སོ་སོ་ཡི་མི་ཡིན་པ་ཡིན་ན་སུ་ཡིན་ན་ཡིན་ན་དེ་ཚོ་ཡག་མ་བྱེད། མཐོང་པ་ཡིན་ན་ཡང་ཤེར་དེ་འདྲ་གང་བཏང་མ་རེད། རེད་བ། ཕན་ཐོགས་ག་གེ་ཡོད་མ་རེད། ཨ་ནི་རང་ཕྱོགས་ལ་སྡང་། ཨ་ནི་ག་རེ་ཟེར། རང་ཕྱོགས་ལ་ཆ། ཨ་ནི་གཞན་ཕྱོགས་ལ་སྡང་ཡོང་དེ་ནི་ཕན་ཐོགས་ག་གེ་མི་འདུག་བ། རེད་བ། བྲིས་མཁན་གྱིས་བྲིས་བཅུག་སུ་ལ་བྲིས་པ་ཡིན་པ་ཡིན་ན། སོ་སོའི་སྤུན་ཀྱག་ལ་བྲིས་པ་ཡིན་ན་ཁོ་རང་འདི་བྱེད་བཅུག་རེད་བ། ཨ་ནི་མི་ཡག་པོ་རེད་ལབ་ན་ཡག་པོ་རེད་རེད་བ། འོ་འདི་ཚོ་དོན་མེད་ཀྱི་ས་ག་ཟླ་བ་རེད་ལ་ཨ་ནི་འཛིང་བསྡད་རེད། ངོ་དེབ་ནང་ལ་འཛིང་། ཨ་ནི་ཝི་ཅེཊ་ནང་ལ་འཛིང་། ག་རེ་ཕན་སོང་། ད་སྐད་ཕན་ཡ་མ་རེད་ད། སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་དྲན་སྲུང་བརྩི་བྱེད་ས་རེད། དུག་དྲན་སྲུང་བརྩི་བྱེད་ས་རེད་བ། སེམས་ནང་ལ་དུག་སྐྱེ་མཁན་རེད་བ་ད། འོ་དེ་ཡིན་ཙང་ཚང་མས་ཀྱི་ཝི་ཅེཊ་ལབ་མཁན་དེ། འདི་ལ་ད་མི་བེད་སྤྱོད་མ་བཏང་ཟེར་ན་ཞུ་ཤེས་ཀྱི་མ་རེད་ངས་རེད་བ། མི་སོ་སོའི་འདོད་པ་རེད། ཝི་ཅེཊ་ནང་ལ་ཆོས་ཡོད་ལ་མེད་ལ་མང་པོ་ཁོ་གཅིག་བཤད་བཞག་གཉིས་བཤད་བཞག་ཟེར་ནས་འདི་ཕར་ཡར་ཡར་བཀྲམ་མར་མར་བཀྲམ་གནང་གི་ཡོད་མ་རེད། ད་མ་གནང་ར་མི་གནང་མཁན་དེ་ཚོ་བྱེད་མཁན་ཡོད་མ་རེད་རེད་བ། ག་རེ་ཟ། སེམས་ཅན་མོས་པ་སྣ་ཚོགས་པ་ཐམས་ཅད་མགུ་བར་ནུས་པ་འདི་སྐྱིད་ཤོས་འདི་ཡག་ཤོས་འདི་རེད་ཤག་རེད་བ། འོ་དེ་ཡིན་ཙང་། འོ་འདི་དགོངས་པ་བཞེས་ན་རེད་བ། ངོ་དེབ་ནང་ལ་ག་རེ་བྱས་པ་ཡིན་ན་མཐོང་ན་ཡང་ད་ཕར་གཡུག་ཤག་ཨ་ཁ་ཟེར་ནས་བསམ་བློ་ཞིག་བཏང་། ཨ་ནི་ཕར་དང་ཨོ་ཡེ་ཁྱེད་ངོ་དེབ་ནང་ལ་གཅིག་མཐོང་སོང་། ག་རེ་མཐོང་སོང་། དེ་བྲིས་ཐོག་དཀོན་མཆོག་གསུམ་པ་ས་ཤག་ཟེར་ནས་འདི་ག་རེ་རེད། མི་གཅིག་གིས་བྲིས་རེད། མི་ཁོ་རང་ངོ་དེབ་ཁོ་རང་འདོད་པ་རེད་བ། མི་ག་རེ་བྲིས་ནས་རེད་བ། ཁོ་རང་སྐེ་ལ་བྲིས་བྲིས་འདི་འདྲ་བྱས་ནས་པར་བཞག་ནས་ཁོ་རང་འདོད་པ་རེད་བ། ད་མི་བྱེད་མཁན་སྐད་ཡོད་མ་རེད་ང་རང་ཚོ་རེད་བ། ང་རང་ཚོ་ཡོང་ངོས་ནས་མེད། ཅིག་སོ་སོའི་གི་མ་འགྲིག་རང་འཁོར་སྡོམ་པ་རང་སྲུང་ཟེར་ནས་ཞུ་གནང་ར་འདི་ཡག་གི་རེད། ངོ་དེབ་ཝི་ཅེཊ་ནང་ལ་ཆོས་ཡོད་ལ་མེད་ལ་གསུང་མི་དགོས་པ་བྱས། འདི་ཚབ་དེ་ལ་མི་ཅིག་བླ་མའི་གསུང་ཆོས་ར་ཉན། ཨ་ནི་ཏོག་ཐང་ཆད་དུ་ན་གཞས་ར་ཉན་བསྡད་རེད་བ། བསམ་བློ་ཞིག་བཏང་། ཨ་ནི་ལྷོད་ལྷོད་བྱས་ནས་ལག་པ་ཁམ་པ་བརྐྱངས་ཨ་རམ་ཅན་འདི་སྐྱིད་པོ་རེད་བ། ད་བསམ་བློ་ཞིག་བཏང་ག་རེ་དྲན་གྱི་འདུག་རེད་བ། མོ་གོ་ཡ་ཝི་ཅེཊ་ནང་ལ་ཆོས་ཡོད་ལ་མེད་ལ་ཐང་ཆད་རོ་སྐར་མ་རེ་ལ་པུ་ཏུ་པུ་ཏུ་ལུ་པུ་ཏུ་ལུ་བྱེད་དགོས་འདུག་རེད་བ། འོ་འདི་ཆོ་མི་འདུག་ངོ་དེབ་ནང་ལ་ཆོས་ཡོད་ལ་མེད་ལ་འདི་འདྲ་ལན་རྒྱག་མི་དགོས་པ་བྱས། འོ་འདི་གནང་རོགས་གནང་། འོ་འདི་ང་རང་གི་འབོད་སྐུལ་ཡིན་རེད་བ། འོ་ངས་འབོད་སྐུལ་རེད་ཟེར་གནང་དགོས་ཡ་ཡོད་མ་རེད་བ། ད་ང་རང་གི་ད་བསམ་པ་རྣམ་དག་ནས་ཞུ་བའི་ཁུལ་ཡིན་རེད་བ། འོ་དེ་འདྲ་ཅིག་ཡིན། ཐུགས་རྗེ་ཆེ། ཨ་ནི་དེ་རིང་དགོང་དག་མི་དགོས་པ་བྱས་ལྷོད་ལྷོད་བྱས་ནས་ད་ངལ་གསོ་རྒྱག་ཡ་ཅིག་ང་ཚོ་ཚང་མ་ད་རྣམ་པ་ཚོ་ད་གནང་ད་ཡོད་མ་རེད། ཨ་ནི་སང་ཉིན་ང་ཚོ་རྟེན་འབྲེལ་ཡན་ལག་12་རེད་བ། ཆུ་ཚོད་ 9་དང་ཕྱེད་ཀ་ཏག་ཏག་འགོ་བཙུགས་ཡ་ཡིན། འོ་དེ་འདྲས་ཞིག་དགོངས་པ་བཞེས་རོགས་གནང་། ཨ་ནི་ད་ལྟ་ངས་གཅིག་རྟེན་འབྲེལ་ཡན་ལག་12་བྲིས་བཞག་རྒྱུ་ཡོད། ཤོག་གུ་གཅིག་དང་། རྟེན་འབྲེལ་ཡན་ལག་སྲིད་པ་འཁོར་ལོ་འདི་ངས་གཉིས་བཏང་བཞག་ཡོད། གཅིག་ཁ་སང་གི་ཡང་འདི་བྱས། གཅིག་ཁ་སང་འདི་བྱས། འདི་གཉིས་ཀ་ཚུར་ཨབ་ལོཌ་གནང་། ཚུར་སྐུ་པར་པར་བཞག་ས་ནང་ལ་བཞག་བཞག་པ་ཡིན་ན་སང་ཉིན་ང་ཚོ་འགྲེལ་བཤད་རྒྱབ་དུས་སྟབས་བདེ་པོ་ཡོང་། ཡང་འདི་འགྲེལ་བཤད་རྒྱབ་དུས་ང་ལ་མི་འདུག་ང་ལ་མི་འདུག་ལབ་ནས་ནི་དེ་མཐོང་བསྡད་ཀྱི་འདུག་ཨ་ནི་སེམས་པ་སྐྱིད་པོ་ཁྱོན་ནས་མི་འདུག་ད་ག་རེ་བྱེད་དགོས་རེད་བསམ་བསམ་སླེབས་ཡོང་། འོ་དེ་འདྲས་ཡིན། ལགས་སོ། ཐུགས་རྗེ་ཆེ། རབ་འབྱམས་རྒྱལ་བའི་གསང་གསུམ་མ་ལུས་པ། གང་འདུལ་ཅིར་ཡང་འཆར་བའི་སྒྱུ་འཕྲུལ་གར། སྲིད་ཞིའི་དགེ་ལེགས་ཀུན། མངོན་གྱུར་དྲིན་ཅན་བླ་མའི་ཚོགས་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཆོས་དབྱིངས་ཀུན་གསལ་རྒྱུན་ལ་མཉམ་སྦྱོར་བའི། དྲི་བྲལ་བདེ་ཆེན་ཡེ་ཤེས་སྒྱུ་མའི། གྲངས་མེད་རྟེན་དང་བརྟེན་པའི་དཀྱིལ་འཁོར་དུ། ཤར་བའི་ཡི་དམ་ལྷ་ཚོགས་ཐམས་ཅད། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། སྤངས་རྟོགས་ཡོན་ཏན་ལྷུན་རྫོགས་ཕྲིན་ལས་ཀྱི། སྣང་བ་འགྲོ་ཁམས་རྒྱ་མཚོར་མཐར་ཕྱིན་པའི། ཕན་མཛད་སྟོབས་བཅུ་མངའ་བ་ལྷ་ཡི། རང་བྱུང་དུས་གསུམ་རྒྱལ་བ་ཐམས་ཅད་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། འཇིག་རྟེན་གསུམ་ལས་གང་གིས་མྱུར་བགྲོད་ཅིང་། མཆོད་དོ་ཞུ་བ་རྣམས་ཀྱང་ནོར་བུའི་དོན། ཟག་མེད་མི་སྐྱེ་ཀུན་བཟང་རྒྱལ། དུས་གསུམ་དམ་པའི་ཆོས་ཀྱི་ཚོགས་རྣམས་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། སྲིད་པའི་འཁྲུལ་འཁོར་འཇོམས་ལ་བྱེད་པ་པོའི། བདུད་འདུལ་མངོན་སུམ་མཇལ་བའི་ཡེ་ཤེས་ཅན། རྣམ་ཐར་རྡོ་རྗེའི་གྲོང་ལས་མི་འཆར། རིགས་གྲོལ་འཕགས་པའི་དགེ་འདུན་ཐམས་ཅད་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། མཁའ་སྤྱོད་ཞིང་དང་གནས་ཡུལ་དུར་ཁྲོད་དུ། བདེ་སྟོང་མཉམ་ཉིད་རོལ་པའི་རྩེད་འཇོ་ཡིས། གནས་མཆོག་ལམ་བཟང་སྒྲུབ་ལ་སྒྲུབ་མཛད། གནས་གསུམ་དཔའ་བོ་མཁའ་འགྲོའི་ཚོགས་རྣམས་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། རྡོ་རྗེ་འཆང་གི་བཀའ་དང་ཆོས་འབྲེལ་འདི། མི་འབྲལ་རེ་བའི་དོན་དུ་གཉེར་བ། བསྟན་དང་བསྟན་འཛིན་སྐྱེ་བོའི་གདུལ་བྱ་ཅན། ཡེ་ཤེས་སྤྱན་ལྡན་བསྟན་སྲུང་རྒྱ་མཚོ་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། དེ་ལྟར་བསླུ་མེད་སྐྱབས་ཀྱི་མཆོག་རྣམས་ལ། ཤུགས་དྲག་སྙིང་ནས་གུས་པས་གསོལ་འདེབས། མི་བཟད་སྙིགས་མའི་ཟུག་རྔུས་རབ་མནར་བའི། བདག་སོགས་ཀུན་འབྱུང་འགྲོ་བའི་མགོན་གཅིག་པུ། ངག་དབང་བློ་བཟང་བསྟན་འཛིན་རྒྱ་མཚོའི་ཞབས། གསུམ་གསུམ་མི་ཤིགས་མི་འགྱུར་ནོར། གཞོམ་གཞིག་ཡོངས་བྲལ་རྡོ་རྗེ་སྙིང་པོའི་སྒྲས། བསྐལ་པ་རྒྱ་མཚོར་གཡོ་མེད་རྟག་བརྟན་ཤོག། རབ་འབྱམས་རྒྱལ་བ་ཀུན་གྱི་མཛད་པའི་སྐུར། སྙིང་སྟོབས་དྲག་པོས་བསླུ་མེད་ལ། ཕྲིན་ལས་མགོན་པོའི་ནོར་བུ་སྙིང་པོ་ཆེ། བཞེད་པ་ཇི་བཞིན་ལྷུན་གྱིས་འགྲུབ་གྱུར་ཅིག། དེ་དུས་རྫོགས་ལྡན་སྐལ་བཟང་རྣམས་ཀྱི་སྐུ། ལུས་ཅན་ཉེར་འཚོའི་དཔྱིད་དུ་དར། ཐུབ་བསྟན་ཕྱོགས་དུས་ཀུན་ཏུ་རབ་དར་བའི། རྒྱལ་མཚན་སྲིད་ཞིའི་རྩེ་མོར་རྒྱས་གྱུར་ཅིག། ཕྱག་ན་པདྨོ་བྱིན་རླབས་བདུད་རྩིའི་རྒྱུན། བདག་སོགས་སྙིང་གི་སྲོག་ཤིང་ཟླ་མེད་ཅིང་། བཀའ་བཞིན་སྒྲུབ་པའི་མཆོད་པས་རབ་མཉེས་ནས། ཀུན་བཟང་སྤྱོད་པའི་རྒྱ་མཚོ་ལྟར་བཞིན། རྨད་བྱུང་སྲིད་ཞིའི་རྒྱལ་བའི་བྱིན་རླབས་དང་། རྟེན་འབྲེལ་བསླུ་བ་མེད་པའི་བདེན་པ་དང་། བདག་གི་ལྷག་བསམ་དག་པའི་མཐུ་སྟོབས་ཀྱིས། སྨོན་པའི་དུས་ཀུན་བདེ་དག་མྱུར་འགྲུབ་ཤོག། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་དུ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། ཕན་བདེའི་འབྱུང་གནས་བསྟན་པ་དར་ཞིང་རྒྱས། བསྟན་འཛིན་སྐྱེས་བུ་ཐམས་ཅད་སྐུ་ངལ། ལུས་ཅན་ཀུན་ལ་བདེ་སྐྱིད་འབྱུང་བའི་གནས། སངས་རྒྱས་བསྟན་པ་རྟག་ཏུ་རྒྱས་གྱུར་ཅིག། འོ་ལགས་སོ། ཨ་ནི་དེ་རིང་དགོང་དག་མེད་པ་ཡིན་ཙང་རྣམ་པ་ཚོ་བྱུང་ན། ད་ཁ་ཐུག་ལབ་བཞག་པ་རེད་བ། ག་རང་རྣམ་པ་ཚོ་ད་མི་གཞུང་གིས་1200་200་གནང་ཡོད་རེད་བ། ད་དེ་ནས་ཏོག་ཙམ་མི་ཤིང་ཏོག་དང་མེ་ཏོག་དང་ཨ་ནི་འོ་དེ་འདྲའི་ཅིག་གཟིགས་ཐུབ་པ་ཡིན་ན་སང་ཉིན་མཆོད་པ་ཕུལ་ཡས་རེད་བ། ཨ་ནི་མི་ཨ་རི་གཞུང་ལ་ཡང་ཕན་གྱི་རེད། ཕན་དང་ཕན་མིན། འགྲོ་སོང་བཏང་མཁན་ཁོ་ཚོ་ཡོད་བཏང་རེད་བ། ད་མི་ང་རང་ཚོའི་ངོས་ནས་སོ་སོ་གཅིག་པུ་ཟ་མ་བྱས་པ་བྱས་དཀོན་མཆོག་ལ་མཆོད་པ་ཅིག་ཕུལ་ཐུབ་པ་ཡིན་ན་རང་གཞན་གཉིས་ཀ་དགེ་བ་བསགས་ཀྱི་རེད་བ། མེ་ཏོག་ཕུལ་ཡས་དང་ཨ་ནི་དེ་ནས་ཕར་ད་ཤིང་ཏོག་དེ་ཚོ་ཕུལ་ཡས། མཆོད་མེ་དེ་ཚོ་ཕུལ་ཐུབ་པ་ཡིན་པ་ཡིན་ན་ཁ་ཡོད་ལག་ཡོད་ཕན་ཐོགས་རེད་བ། ད་ཨ་ནི་གལ་ཆེ་ཤོས་ང་ཚོ་མཆོད་པ་གང་མང་མང་ཕུལ་རོགས་གནང་རོགས། རང་ལ་ཕན་གཞན་ལ་ཕན། སྙིང་རྗེ་ད། འདི་དངུལ་འདི་ད། ལས་སླ་པོ་མ་རེད་བ། ད་སྐད་ཆ་དྲང་པོ་ཞུས་པ་ཡིན་པ་ཡིན་ན་རེད་བ། ཅིག་མི་མང་པོ་ཡོང་གི་ཡོད་རེད། མི་མང་པོ་ཡི་དཀའ་ལས་རྒྱག་གི་ཁྲལ་རྒྱག་རྒྱུ་ཡོང་གི་ཡོད་རེད། འདི་མི་ཨ་རི་གཞུང་གི་མི་མང་གི་བདེ་སྡུག་ལ་བལྟས་ནས་འོ་དེ་འདྲས་ཞིག་གནང་ཡོད་རེད། ང་རང་ཚོའི་ངོས་ནས་ཡིན་པ་ཡིན་ན་ཨའོ་ད་དེ་ངས་གཅིག་པུ་གིས་འདི་བྱས་པ་ཡིན་ན་འགྲིག་གི་མ་རེད་བསམ་ནས་རེད་བ། ཚེ་འདི་ལ་ད་འགྲིག་བསྡད་ཡོད་རེད་ཡང་། ད་སྐྱེ་བ་ཕྱི་མ་ག་འདྲས་ར་ཡིན་རེད་བ། དེ་ཡིན་ཙང་ང་རང་ཚོ་ཅིག་བེད་སྤྱོད་ཡག་ས་ཅིག་ལ་བཏང་ཐུབ་པ་ཡིན་པ་ཡིན་ན། རེད་བ། ཡག་པོ་ཡོང་གི་རེད་བ། མེ་ཏོག་ཅིག་ཕུལ་བ་ཡིན་པ་ཡིན་ན་དཀོན་མཆོག་ལ་ཕུལ་ཡ་རེད་བ། རེད་བ། བསོད་ནམས་སོ་སོ་ལ་བསགས། ཁོ་རང་ཚོའི་འགྲོ་སོང་བཏང་མཁན་དེ་ཚོ་ལ་མི་བསགས། མ་རེད་པས། ཤིང་ཏོག་ཅིག་ཡར་ཕུལ་བ་ཡིན་པ་ཡིན་ན་ཡང་སངས་རྒྱས་བཅོམ་ལྡན་འདས་ནི་ཡར་རྐུ་མ་བརྒྱབ་ནས་ཟ་གི་མ་རེད། རེད་བ། ཡར་མཆོད་པ་ཕུལ་བསམ་པ་རྣམ་དག་ནི་དགོངས་དག་མར་ཞུ། བྱིན་རླབས་འདི་རེད་བ་ད། མ་རེད་པས། འོ་དེ་འདྲས་ཅིག་འོ་དེ་འདྲས་ཅིག་གནང་ཐུབ་ན་ཟེར་ནས་ད་ག་ཚོད་འབུལ་གི་ཡིན། རེད་བ། རྣམ་པ་ཚོ་གནང་ཡ་ད་གནང་གི་རེད་བ། ང་ཚོ་ཅིག་མེ་ཏོག་དང་ཤིང་ཏོག་གང་ཡག་ཡག་རེད་བ། འོ་དེ་འདྲས་བྱས་ནས་བིས་ཀུཊ་དེ་འདྲས་ཅིག་ཉོས་ནས་ཕུལ་ཐུབ་པ་ཡིན་པ་ཡིན་ན། ཡང་ཆོས་གསུངས་པ་ལ་ཡར་ཞུ། ཡང་ཆོས་བྱ་བ་ཡིན་ན་མིན། འོ་དེ་འདྲས་ཞིག་དགོངས་པ་བཞེས་གནང་རེད་བ། འོ་ཐུགས་རྗེ་ཆེ། ཨ་ནི་སང་ཉིན་ཞོགས་པ་ཆུ་ཚོད་9་དང་ཕྱེད་ཀ་ལ་མཇལ་ཡོང་། དེ་རིང་དགོང་དག་ཡོད་མ་རེད་ད། དེ་རིང་དགོང་དག་རྣམ་པ་ཚོ་ད་མཆོད་པ་ཕུལ་ཡོད་ཀྱི་འདི་ནས་ཕར་ཚུར་ཅིག་མོ་ཊ་ཡོད་མཁན་ཡོད་པ་ཡིན་ན་མཆོད་པ་ཕུལ་ཡོད་ཏོག་ཙམ་ཙམ་གཟིགས་ཐུབ་ན་ཡག་པོ་ཡོད་རེད། རེད་བ། གཟབ་གཟབ་གནང་ཡ། འོ་ད་དགེ་བཤེས་བཀྲ་ཤིས་ཀྱིས་རྒྱུགས་ལབ་སོང་ད་དཔེ་བསགས་སོང་། ང་ལ་ཡར་ལ་ཁྲིད་ཡོད་མ་རེད་ད། ཨ་ཡ།